རང་ཚོ་གི་མཐོ་སློབ་ཡིན་པ་ཡིན་ན་མཐོ་སློབ་ད་ལྟ་སེ་མི་སི་ཊར་བྷི་རེག་ཆགས་བསྡད་ཡོད་རེད། དེ་གི་བར་གསེང་ཆགས་བསྡད་ཡོད་རེད། དེ་གི་ད་ཚུར་འཛོམས་ཡས་ཀྱི་ཉིན་མོ་ནང་ནས་དང་པོ་འདྲ་བོ་ཆགས་བསྡད་ཡོད། ད་ནི་ཨ་ནི་ད་ལྟ་ང་ཚོ་གི་སྡེ་ཚན་འགན་འཛིན་རྣམས་ད་རེས་འཛོམས་ཀྱི་ཡོད་རེད། ད་འདི་འདྲས་ཀྱི་ཨ་ནི་དུས་ཚོད་དེ་ལ་དགེ་བཤེས་ལགས་དེ་ང་ཚོའི་མཉམ་དུ་དེ་ཕེབས་ཐུབ་པ་དང་འདི་འདྲས་ཀྱི་ཅིག་མཛད་སྒོ་ཞིག་དེ་བྱུང་ཐུབ་པ་ཨ་ནི་ང་ཚོ་གང་ཟག་ལ་དེ་ཨ་ནི་ནང་ཆོས་ཀྱི་ཨ་ནི་ངོ་སྤྲོད་ཅིག་བྱས་ནང་བཞིན་གྱི་དགེ་བཤེས་ལགས་ཀྱི་བླང་དོར་གྱི་བསླབ་བྱ་ཅིག་ང་ཚོ་དེ་གོ་སྐབས་ཅིག་བྱུང་སོང་། ཨ་ནི་འདི་ད་ལྟ་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་རེད། ཨ་ནི་ཆོས་རིག་ལས་ཁུངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་རིང་འདི་ང་ཚོ་དེ་མཉམ་དུ་འཛོམས་ཡས་དེ་ད་ལྟ་ང་ཚོ་ཉེ་འཁོར་ལ་ཡོད་པའི་ཨ་ནི་སྨན་རྩིས་ཁང་མཐོ་སློབ་ནས་ཨ་ནི་ང་ཚོ་དགེ་རྒན་རྒན་ལགས་དང་དགེ་ལས་མང་པོ་ཞིག་དེ་ཕེབས་ཡོད་རེད། དེ་ནང་བཞིན་སློབ་ཕྲུག་ཆ་ཚང་ཕེབས་ཡོད་རེད། ཆ་ཚང་ལ་ཨ་ནི་ད་རིང་ཞོགས་ཀའི་འཚམས་འདྲི་ཞུ་གི་ཡིན། ངས་འདི་ནས་ཞལ་བཞེས་མོ་བ་བྱས་འཚམས་འདྲི་བྱས། ཨ་ནི་ད་ལྟ་གཙོ་བོ་དེ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་རྒྱུན་ཡིན་དུས་ཆོས་རིག་ལས་ཁུངས་ཨ་ནི་ནོར་བུ་ལགས་ལ་བསྟན་འཛིན་ནོར་བུ་ལགས་དེ་ཕེབས་ཡོད་རེད། ཁོ་རང་ལ་མཛད་སྒོ་འགོ་བཙུགས་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཧ་ལོ། སྟོང་གསུམ་འཇིག་རྟེན་ཀུན་གྱི་མགོན་གཅིག་པོ། སྲིད་ཞིའི་འགྲོ་བའི་ཀུན་གྱི་མིག་གཅིག་པོ། མཐའ་ཡས་གདུལ་བྱ་ཀུན་གྱི་སྐྱབས་གཅིག་པོ། མཚུངས་མེད་ཤཱཀྱའི་དགེ་སློང་ཁྱེད་ལ་འདུད། ཞེས་མི་མགོར་རྣམ་པར་རོལ་བ་འཛམ་གླིང་ཞི་བདེའི་ལྷ་བྱ་དཀར་པོ། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ཐོག་མར་དེ་ལ་ཡང་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ལགས་དང་། ཨ་ནི་སྦེང་ལོར་འགྲོ་ཕན་སྨན་རྩིས་ཁང་གི་ཨ་ནི་སློབ་སྤྱི་མཆོག་བཅས་གཙོ་བོ་དབུས་པའི་ཨ་ནི་ལས་ཀྱི་སྣེ་མོ་བ་ཚང་མ་དང་། ཨ་ནི་དེ་གའི་སློབ་གཉེར་བ་ཚང་མ་ལ་ལན་ངས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ཨ་ནི་ཚང་མ་ལ་བཅོས་མིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་ལས་གཞི་གི་ད་འདུག་བྱས་ནས་ཨ་ནི་ངོ་སྤྲོད་འདྲ་བོ་ཅིག་དང་ཨ་ནི་བྱུང་རིམ་འདྲ་བོ་ཅིག་མར་འདུག་བྱས་ནས་མདོར་ཙམ་ཅིག་ཞུ་ཡ་ཡིན། ད་ང་རང་ཚོ་ཅིག་གི་བོད་མི་རིགས་ཟེར་ཡ་དེ་ཨ་ནི་ཅིག་འཛམ་བུ་གླིང་ནང་ཡ་འདུག་བྱས་ནས་ཨ་ནི་ད་དུས་རབས་21ནང་ལ་ཡ་འདུག་བྱས་ནས་སྒོ་རྒྱག་རྒྱག་བྱས་ནས་འགྲོ་ཐུབ་ཡ་དེ་ཅིག་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཨ་ནི་བཀའ་དྲིན་བརྟེན་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་ལ་ཡ་ཅིག་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཅིག་རིག་གཞུང་ཅིག་དང་། ད་ག་ནང་བཞིན་གྱི་དཔལ་ནཱ་ལེནྡྲ་ལ་ཨ་ནི་ཆོས་བརྒྱུད་དྲི་མ་མེད་པ་དེ་ང་རང་ཚོའི་ཨ་ནི་མེས་དབོན་ཆོས་རྒྱལ་བཀའ་དྲིན་ཅན་ཚོ་དང་། ད་ག་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་ཆེན་ཚོ་གི་བཀའ་དྲིན་ལ་བརྟེན་ནས་རེད་ལ། ད་དེའི་ནང་ལ་ཅིག་ང་ཚོ་ནང་པའི་བསྟན་པ་རིན་པོ་ཆེ་དེའི་ནང་ནས་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ལ་ཅིག་ང་ཚོ་ཨ་ནི་འཛམ་བུ་གླིང་འདི་ནང་ལ་མཁས་པ་མང་པོ་ཅིག་གིས་ད་འདུག་བྱས་ནས་སློབ་སྦྱོང་བྱས་བྱས་ཨ་ནི་ངེས་པ་རྙེད་ས་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཆོས་ཟེར་ཡ་ཅིག་ད་ལྟ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ལ་ཡ་ཨ་ནི་འདུག་བྱས་ནས་རྨོངས་དད་བྱས་པ་ཙམ་མིན་པ་དེའི་གོ་དོན་རྟོགས་པའི་ཐོག་ནས་འདུག་བྱས་ནས་ཉམས་ལེན་བྱེད་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ལ། ད་གཙོ་བོ་ཨ་ནི་ང་རང་ཚོ་ད་ལྟ་རྒྱལ་བ་དོན་གྱི་བདག་པོ་ཡིན་པའི་ནས་ལས་ང་རང་ཚོ་ཅིག་ག་དུས་ཡིན་ནའི་ལ་ཅིག་བཀའ་སློབ་ལམ་སྟོན་ཅིག་ནང་ལ་ཡ་ལ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཚན་རིག་འཕྲུལ་ཆས་ཡར་རྒྱས་འགྲོ་ལུགས་དང་། དེའི་དབང་གིས་ཅིག་སྤྱི་ཚོགས་འཁྲུག་ཆ་དོད་པོ་ཆགས་ཡ་བྱས། ང་རང་ཚོའི་སེམས་ཀྱི་ཞི་བདེ་ལ་ཡ་འདུག་བྱས་ནས་དཀའ་ངལ་འཕྲད་དེ་ཡ། སེམས་ཀྱི་ཞི་བདེ་ལ་དཀའ་ངལ་བརྟེན་བྱས་ད་ང་རང་ཚོ་བཟའ་མི་བུ་ཕྲུག་དང་ཁྱིམ་ཚང་ཡ་མ་འཁྲུག་བསྡད་འགྲོ། དེ་འདྲ་ལ་བརྟེན་བྱས་ཅིག་སོ་སོའི་བུ་ཚོ་དོག་པོ་ཆགས་ཡ་དང་དེ་འདྲའི་གི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་གི་ཅིག་ཡ་སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་ཡ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ལས་ཨ་ནི་ཅིག་ལྷག་པ་ཅིག་མེད་པ་དེ་ཨ་ནི་ང་ཚོ་ཚང་མས་ཤེས་གསལ་རེད་ལ། ཨ་ནི་ལས་གཞི་འདི་འདྲ་བོ་ཅིག་ཡིན་པའི་དཔེར་ན་ང་རང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་དགེ་མཚན་ཆེན་པོ་ཅིག་དང་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡ་ཅིག་དམིགས་བྱས་ཕྱི་ལོ་2008ཟླ་བ་7 པའི་ཚེས་23ཉིན་མོ་དེ་ལ་ཡ་ཆོས་རིག་འགན་འཛིན་ལྷན་ཚོགས་སྐབས་73པའི་ཐོག་ལ་ཡ་ཐོག་མ་ནང་ཆོས་ངོ་སྤྲོད་བྱས་བྱས་ཨ་ནི་འདུག་བྱས་ནས་ལས་འཆར་ཅིག་མར་གཏན་འབེབས་གནང་བ་རེད། ད་ཕྱིས་སུ་དེ་ནས་མར་2008ནས་མར་བྱས་ནས་ཨ་ནི་རྒྱ་བལ་འབྲུག་གསུམ་ན་ཡོད་པའི་ཨ་ནི་ས་གནས་འགོ་འཛིན་ཁག་ད་39ཙམ་ཅིག་ཡོད་རེད། འོ་འདི་ཚོའི་གི་བརྒྱུད་ནས་ཨ་ནི་མར་ས་གནས་སོ་སོའི་གི་མི་མང་དང་གཞོན་སྐྱེས་ཚོ་ལ་ཡ་འདུག་བྱས་ནས་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་ཨ་ནི་ལོ་རྟག་པར་རེ་ཞིག་ད་འདུག་བྱས་ནས་སྤེལ་དང་སྤེལ་མུས་རེད་ཟེར་བྱས་ནས་ཞུ་ཡ་ཡིན། ད་འདུག་བྱས་ནས་ད་ལས་གཞི་འདི་གི་ལས་རིམ་དང་བྱུང་རིམ་བསྒྲིགས་པ་བྱས་ཨ་ནི་དེ་ནས་དགེ་བཤེས་ལྷག་རྡོར་ལགས་ཀྱིས་ཨ་ནི་འདུག་བྱས་ངོ་སྤྲོད་མདོར་ཙམ་ཅིག་ཞུ་ཡ་ཡིན། སྤྱིར་བཏང་ད་དགེ་བཤེས་ལྷག་རྡོར་ལགས་ཟེར་དུས་ཙམ་པ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ ནི་ད་བོད་པ་ཙམ་མ་རེད། རྒྱལ་སྤྱིའི་ཐོག་ལ་སྙན་གྲགས་ཅན་ཅིག་དང་ཨ་ནི་མཁས་པ་ང་ཡིན་ཟེར་མཁན་མང་པོ་ཅིག་གིས་ཨ་ནི་མིག་དཔེ་བྱེད་ས་ཅིག་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཅིག་ཆགས་ཡོད་དུས་ཙམ་པ་ལ་ཨ་ནི་ངོ་སྤྲོད་བྱེད་དགོས་ཡ་རེད་ཅིག་བསམ་བསམ་ར་ཅིག་མི་འདུག་སྟེ། དེ་ཡིན་ནའི་ངས་དེ་རིང་འདུག་བྱས་ནས་མདོར་ཙམ་ཅིག་ཞུ་ཡ་ཡིན། དགེ་བཤེས་ལྷག་རྡོར་ལགས་འདྲ་བོ་ཕྱིན་པ་ཡིན་ན་བོད་མངའ་རིས་ཁུལ་ད་ལྟ་གཡག་ར་ཟེར་ཡ་དེ་ལ་ཨ་ནི་སྐུ་འཁྲུངས་བྱས་ཕྱི་ལོ་1962་ལོ་ལ་ཡ་ཚུར་བོད་ནས་ཚུར་རྒྱ་གར་ལ་ཕེབས། དེའི་རྗེས་ལ་ཡ་1972་ནས་76་བར་ལ་ཧི་མ་ཅལ་མངའ་སྡེ་ནང་ཡོད་པའི་ཌལ་ཧོ་སི་གཏན་སློབ་ལ་ཡ་འདུག་བྱས་ནས་སློབ་གཉེར་གནང་འདུག 1989་ལོ་ལ་ཡ་རིགས་ལམ་སློབ་གཉེར་ཁང་ད་ང་རང་ཚོ་ཡོངས་གྲགས་སུ་འདུག་བྱས་ནས་མཚན་ཉིད་གྲྭ་ཚང་མཚན་ཉིད་གྲྭ་ཚང་བྱས་ནས་ཞུས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་འདུག་བྱས་ནས་ནང་པའི་ལྟ་གྲུབ་ཐོག་ལ་ཡ་དབུ་མ་རབ་འབྱམས་པ་ད་ལྟ་Buddhist Philosophy ཐོག་ལ་ཡ་ཨ་ནི་སློབ་གཉེར་མཐར་ཕྱིན་པ་གནང་། དེའི་རྗེས་ལ་ལོ་ད་ག་རང་ལ་ཡ་ཨ་ནི་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་M.Phil་འདུག་བྱས་ནས་ཐོན་གནང་འདུག 1986་ནས་89་བར་ལ་ཡ་ལྡི་ལི་བོད་ཁང་དུ་ཨ་ནི་བསྒྱུར་དང་ཉམས་ཞིབ་དང་Translation and Research གི་ཐོག་ལ་ཡ་ཨ་ནི་མཛད་འགན་བཞེས་གནང་འདུག 1989་ནས་2005་བར་ད་ལོ་16་ལྷག་གི་རིང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་བསྒྱུར་བྱས། ཨ་ནི་དང་རྒྱལ་བ་རིན་པོ་ཆེ་གསུང་བསྒྱུར་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དང་ཕྱག་དཔེ་མང་པོ་ཅིག་དབྱིན་བོད་གཉིས་ལ་ཡ་ཚུར་བསྒྱུར་བཞག 1995་ལོ་ལ་ཡ་ཨ་ནི་འདུག་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་ད་ལྟ་འབྲས་སྤུངས་བློ་གསལ་གླིང་ནས་ཨ་ནི་འདུག་བྱས་ནས་དགེ་བཤེས་ཐོན་གནང་འདུག་དེ་ནས་2005་ནས་ད་བར་ལ་ཡ་ལོ་ད་19་འདྲ་བོ་ཆགས་ཀྱི་འདུག 19་ལྷག་ཙམ་ཅིག་ཆགས་ཀྱི་འདུག་དེའི་རིང་ལ་ཡ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་ངེས་སྟོན་པ་གནང་དང་གནང་མུས་རེད་ཤག་ད་ག་ནང་བཞིན་སྒྲིག་འཛུགས་མང་པོ་ཅིག་གི་འགན་འཛིན་དང་ཨ་ནི་ཚོགས་མི་གནང་མྱོང་ཡོད་པ་དང་ད་གནང་བཞིན་པ་མང་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་ཚོགས་གཙོ་གནང་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཨ་ནི་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་རེད། ཨ་ནི་འགྲོ་ཕན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་སྔོན་མ་གནང་མྱོང་རེད་ཤག་ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཤེས་ཡོན་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ལ་ད་ལྟ་བཞུགས་བསྡད་ཤག་ད་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་གཏན་འབེབས་ཚོགས་ཆུང་གི་ཨ་ནི་ཡང་ཚོགས་གཙོ་ཡང་སྔོན་མ་གནང་འདུག་འདུག་བྱས་ནས་ད་དགེ་བཤེས་ལགས་ཀྱི་ངོ་སྤྲོད་མདོར་ཙམ་ད་ག་རང་དུ་མཇུག་བསྒྲིལ་བ་ཡིན། ཐུགས་རྗེ་ཆེ། དེ་རིང་གི་བརྗོད་གཞི་ཐོག་ལ་ཡ་ཨ་ནི་དགེ་བཤེས་ལགས་ལ་འདུག་བྱས་ནས་ཨ་ནི་གསུང་བཤད་གནང་རོགས་བྱེད་ཞུ། Thank you, thank you, ག་རེ། ལགས་སོ། ད་ཐོག་མ་དེ་ཨ་ནི་སླར་ཡང་དེ་རིང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་བཅར་ཡས་གོ་སྐབས་དང་། ཨ་ནི་སློབ་གཉེར་ཁང་འདི་གི་ད་སློབ་སྤྱི་དང་རེ་ཇི་སི་ཊར། ད་ནང་བཞིན་གྱི་ལས་བྱེད་དང་ད་སློབ་ཕྲུག་གང་ལ་གང་འཚམ་ཅིག་བྱས། འགྲོ་ཕན་སྨན་རྩིས་ཁང་གི་སྣེ་མོ་ལས་འཛིན་པ་དང་། ཨ་ནི་སློབ་ཕྲུག་གང་ལ་གང་འཚམ་ཅིག་བྱས། རྣམ་པ་ཚོ་ཚང་མ་མཇལ་ཡས་ཀྱི་གོ་སྐབས་བྱུང་བ། སྐད་དེ་གོ་འདུག་ཨ། ཏག་ཏག་དགའ་བོ་ཞེ་དྲག་བྱུང་། ད་དགའ་བོ་བྱུང་ཟེར་དེ་ད་ག་ས་ཅིག་གི་ད་ཆག་ཆག་འདྲ་བོ་ཅིག་མིན་པ་བྱས་བྱས་སེམས་གཏིང་ནས་དགའ་བོ་བྱུང་ཟེར་དེ་ཡིན། དེ་ག་རེ་ཟེར་ན། ཤེས་ཡོན་སློབ་གཉེར་ཁང་གི་ལྟེ་གནས་འདི་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ཤེས་ཡོན་སྦྱང་ས་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། གཏམ་དཔེ་གཅིག་གི་ནང་ལོགས་ལ་ཡང་། ཁྱེད་རང་ལོ་གཅིག་གི་དགོས་པ་སྒྲུབ་ཡས་ཡིན་ན་འབྲས་བཏབ། ལོ་གཅིག་ནང་སྐྱེ་ཡོང་གི་རེད་ནི་འབྲས་ཟ་ཡས་ཡོད་རེད། རེད་བ། ལོ་10་གི་ཁྱེད་རང་དོན་དག་ཅིག་སྒྲུབ་ཡས་ཡིན་ན་ཤིང་སྡོང་བཏབ། ཤ་ཁ་ལ་ཤིང་སྡོང་བཏབ་ཀྱི་འདུག་བ་མང་པོ། ད་ལོ་100་གི་དོན་དག་སྒྲུབ་ཡས་ཡིན་ན། ཨ་ནི་ཤེས་ཡོན་སྦྱངས་འདུག་ལབ་ཀྱི་ཡོད། དེ་ཞེ་པོ་ཅིག་གལ་ཆེན་པོ། གཉིས་ནས་ད་ལྟ་ཤེས་ཡོན་ཟེར་དེ་ཨེ་ཇུ་ཀེ་ཤན་ཤེས་ཡོན་ཟེར་དེ་མི་ལ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ཁྱི་དང་བ་ཕྱུགས་དང་བྱ་བྱིའུ་དེ་ཚོ་ལ་ཤེས་ཡོན་སྤྲད་ཟེར་དེ་ཕྲ་ལ་ཕྲན་བུ་གི་ལུས་སྦྱོང་འདྲ་བོ་དེ་འདྲ་སྤྲད་ཡོད་རེད་མ་གཏོགས་ཞེ་པོ་ཞེ་པོ་ཤེས་ཡོན་སྤྲད་ཡས་ཀྱི་སྐད་ཆ་གང་ཡང་མི་འདུག་བ། བྱས་ཙང་མི་ཟེར་མཁན་དེ་ལ་ཤེས་ཡོན་སྤྲད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། མི་ཟེར་མཁན་དེ་ལ་ཚན་རིག་གི་ཐོག་ནས་བཤད་ན། ཀླད་པ་ཁྱད་དུ་འཕགས་པ་ཅིག་བྱེད། ནང་ཆོས་ནང་ནས་ཐོག་ཏུ་བཤད་ན། བསམ་བློ་བཏང་ཡས་ཀྱི་ནུས་པ་ཁྱད་དུ་འཕགས་པ་ཅིག་བྱེད། དེ་ཡོད་དུས་དེ་ལ་ཤེས་ཡོན་ཡག་པོ་ཅིག་སྤྲད་ནས་དེ་འདྲས་ཀྱི་ནུས་པ་དེ་ཁ་ཕྱོགས་ཡག་པོ་ཅིག་ལ་བསྒྱུར་མ་ཐུབ་ན། ཕན་ཡོང་གནོད་ཡོང་ཧ་གོ་ཡས་མེད་མཁན་ཅིག་ཆགས་བསྡད་ཡོད་རེད། དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད། ནམ་རྒྱུན་ངས་གཏམ་བཤད་ནང་ལ་ག་རེ་བཤད་དགོས་རེད་ཟེར་ན། མིའི་གི་བསམ་བློའི་ནུས་པ་ཟེར་ན་རེད། ཀླད་པའི་ནུས་པ་ཟེར་ན་འདི་རྡུལ་ཕྲན་མཚོན་ཆ་རྡུལ་ཕྲན་འདྲ་པོ་ཅིག་སྐབས་དེ་རུ་Nuclear Energy ཟེར་གི་འདུག་བ། རྡུལ་ཕྲན་གྱི་ནུས་པ་བཟོ་འདྲ་པོ་ཅིག་རེད། རྡུལ་ཕྲན་གྱི་ནུས་པ་འདི་ཁོ་རང་ཡག་ག་དང་སྡུག་ག་ལབ་ཡས་གང་ཡང་ཡོད་མ་རེད། ནུས་པ་རང་རེད། ད་ག་ནང་བཞིན་མིའི་གི་ཨ་ནི་རང་བཞིན་གྱི་ད་ཀླད་པ་དང་སེམས་ཀྱི་ནུས་པ་འདི་ནུས་པ་རང་རེད། ཡག་ག་སྡུག་ག་ཞེ་དྲག་ལབ་ཡས་ཡོད་མ་རེད། ད་ཡག་ག་དང་སྡུག་ག་ཟེར་ཡས་འདི་ནུས་པ་འདི་ག་པར་བེད་སྤྱོད་བཏང་གི་རེད་བ། དཔེར་ན་རྡུལ་ཕྲན་གྱི་ནུས་པ་ཆ་བཞག་པ་ཡིན་ན་སྡུག་ག་ལ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་བཟོས་ནས། ད་ད་ལྟ་ང་ཚོ་དུས་ཚོད་ད་ག་རང་ནང་ལོགས་ལ་ཡང་ར་ཤི་ཡ་གི་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་6000ལྷག་ཙམ་ཡོད་རེད། ཨ་མི་རི་ཀ་ལ་5000ལྷག་ཙམ་ཡོད་རེད། ད་འདི་རྡུལ་ཕྲན་མཚོན་ཆ་འདི་ཚོ་དང་པོ་བཟོ་ཡས་འགོ་བཙུགས་ཡོང་དུས་ཡང་ད་སྐད་ཆ་མང་པོ་ཡོད་རེད་བ། ཡོད་དུས་ཨ་ནི་ཨ་མི་རི་ཀ་དང་ལུང་པ་ཁ་ཤས་ཀྱིས་མ་གཏོགས་གཞན་དག་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་ཟེར་དེ་འདྲའི་ཁྱད་མཚར་པོ་དེ་འདྲ་ཡོད་རེད། སྒྲིག་གཞི། སོ་སོས་ཉར་གཞན་དག་བཟོ་ཆོག་མེད་ཟེར་ད་འགྲོ་སྟངས་ཅིག་ཡོད་ཀྱི་རེད་བ་ཁོ་རང་ཚོ། འདུག་ཟེར་ནས་དེ་དུས་ཨ་ནི་རྒྱ་གར་གྱིས་འདི་བཟོ་བཅུག་རོགས་ཟེར་དུས་རྩ་ནས་བཟོ་མ་བཅུག་བྱས་ཨ་ནི་རྒྱ་གར་མཐའ་མ་ཅིག་འུ་ཐུག་བྱས་ཁོ་རང་ཚོས་དེ་འདྲ་བཟོས་ཤག་རེད། ཡ་མེད་བཙལ་བྱས། བཟོས་དུས་རྒྱ་གར་གྱིས་དེ་མིང་ག་རེ་བཏགས་ཟེར་ན་བུདྡྷ་བོམ་ཟེར་བཏགས་རེད། བུདྡྷ་བོམ་ཟེར་ག་རེ་བྱས་ནས་བཏགས་ཟེར་ན་ང་ཚོས་དེ་བས་མི་བསད་ཁྲག་སྦྱོར་བྱས་ན་དེ་འདྲ་བྱེད་དུ་མེད། རེད་བ། དེ་མིན་ཞི་བདེ་དང་རང་དབང་སྲུང་སྐྱོབ་དེ་འདྲའི་ཆེད་དུ་བེད་སྤྱོད་བཏང་ཡིན་ཟེར་སྒྲུང་སྙིང་རྗེ་པོ་དེ་འདྲ་ཡོད་རེད། ད་ཡིན་ན་དེང་སང་དུས་ཚོད་འདི་ལ་ད་མི་བསད་ཡ་རང་རེད་མ་གཏོགས་ཀྱི། ད་གཅིག་གཅིག་ལ་ག་རེ་ཟེར་དགོས་རེད་ད། ཕར་ཕྱོགས་ཀྱི་གནོད་པ་སྐྱེལ་ཏེ་འགོག་སྲུང་བྱེད་ཐུབ་ཡས། ཨིན་ཇི་ནང་ལ་ཡིན་ན་deterrence ཟེར་ད་དེ་འདྲའི་འདྲ་བོ་ཡོང་ཐུབ་ཀྱི་རེད་མ་གཏོགས་ཀྱི། དེ་བྱེད་དུས་ད་གཟིགས་དང་། ར་ཤི་ཡ་ལ་6000། ཨ་མི་རི་ཀ་ལ་5000། དེ་ནས་300། 400། 500། ད་དེ་ནས་མར་བྱས་ན་ཉི་ཧོང་བཟོ་འདྲ་བོ་ཡིན་ན། ཧི་རོ་ཤི་མ་དང་ན་ག་ས་ཀི་ལ་རྡུལ་ཕྲན་མཚོན་ཆ་གཡུགས་ནས་རྩ་མེད་འཁོར་བཏང་ནས་ལུང་པ། ང་ཕ་གིར་སླེབས་མྱོང་རེད། དེ་འདྲའི་དུས་སྐབས་ལ་hydrogen bomb གི་འདི་གཡུག་ཡོང་དུས་སྐབས་ལ་འདི་གི་འདི་ཚ་རླབས་ཅིག་ཡོད་རེད་བ་རླུང་། དེ་གི་སློབ་གྲྭ་འགྲོ་དེ་ངའི་སྤུ་གུ་དེ་གས་ད་ག་རང་ཞུ་ཕྱིན་འདུག་བ། ཞུ་ཕྱིན་འདུག་བ། ལྕགས་ཀྱི་སྡོང་པོ་འདི་ག་སེ་འདི་ག་སེ་དཔེ་དེ་ཁབ་ནང་བཞིན་ཞུ་ཕྱིན་འདུག་བ། དཔེ་དེ་དངངས་སྐྲག་བྱས་རེད། ད་ལྟ་འགྲེམས་སྟོན་ཁང་ནང་བསྟན་ཡོད་རེད་ཚང་མ། ད་དེ་འདྲ་དེའི་སྐབས་ཀྱི་hydrogen bomb དེ་དང་ད་ལྟ་nuclear bomb གཅིག་བསྡུར་བ་ཡིན་ན་ད་ལྟ་གི་nuclear bomb གཅིག་དེ་ཐེངས་མ་བདུན་ཤུགས་ཆེ་ཡོད་རེད་ཟེར་བ་རེད། ད་མི་གི་སྨྱོན་པ་ལ་ཚད་འཁོར་ཡོད་མ་རེད་ད། ད་དེ་ག་པར་གཡུག་ཡིན། སུས་བསད་ཡིན། མི་དཔེ་འབུམ་མང་པོ། ཐེངས་མ་བདུན་བསད་ཐུབ་ཀྱི་ཡོད་རེད། ཐེངས་མ་བདུན་བསད་དགོས་རེད་པས། གཅིག་བསད་ན་འགྲིག་རེད་བ། སྨྱོ་ལ་ཚད་ཟེར་ཡོད་མ་རེད་ད། ད་སྐྱབས་མགོན་རིན་པོ་ཆེ་གི་ཚད་མེད་ཡོན་ཏན་མ་ནང་ལ་ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཅེས་ཟེར་ཏེ་དངོས་གནས་དྲང་གནས་རེད་ད། དེ་ངས་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ན། ཤེས་ཡོན་དེ་དགོས་ཀྱི་ཡོད་རེད་དེ་ཤེས་ཡོན་དེ་བཟང་ཕྱོགས་གཅིག་ལ་ཁྲིད་མ་ཐུབ་ན་དེ་འདྲ་ཆགས་ཀྱི་ཡོད་རེད་ད། བཙན་དབང་རིང་ལུགས་ཀྱི་དཔོན་པོ་མང་པོ་ད་ག་རང་བྱས་ནས་འགྲོ་བསྡད་ཡོད་རེད། ཁོ་རང་ཚོ་ཁ་ཤས་ཀྱིས་སྐྱིད་པོ་བཏང་བྱས་ནས་མི་མང་ལ་ཐུབ་ཚོད་བཏང་བྱས་བསྡད་ཡོད་རེད། རྒྱལ་ཁབ་གཞན་དག་ལ་རྫིག་རྫིག་བཏང་བྱས་བསྡད་ཡོད་རེད། རེད་བ། ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་སོ་སོ་ལུང་པ་དེ་འཕྲོག་ནས་ཐོབ་ཐང་མེད་བཞིན་དུ་འཕྲོག་ནས་སྡུག་པོ་བཏང་ནས་བསྡད་ཡོད་རེད་ད་ལྟ། འོ་དེ་འདྲ་ཡིན་དུས་དེ་འདྲའི་དུས་སྐབས་དེ་ལ་ད། སྤྱིར་བཏང་ནས་ཤེས་ཡོན་གལ་ཆེན་པོ་སྐད་ཆ་བཤད་པ་རེད། ལྷག་པར་དུ་ང་ཚོ་བོད་པ་ཚོས་ཀྱི་ཤེས་ཡོན་ལ་དོ་སྣང་བྱས་ནས་འདི་ནུས་པ་ཡོད་བསྡད་མཁན་ཅིག་དང་། འཇོན་ཐང་ཡོད་བསྡད་མཁན་ཅིག་དང་དཔལ་འབྱོར་ཡིན་ན་མཁོ་སྒྲུབ་བྱེད་ཐུབ་མཁན་དེ་འདྲ་ཅིག་གི་ཁ་ཕྱོགས་ལ་བསྒྱུར་ཡས་འདི། ཛ་དྲག་རེད་ཟེར་ན་འགྲིག་གི་རེད། ཛ་དྲག་རེད་ཟེར། ང་ཚོ་བོད་པ་ལ་ཡིན་ན་ཛ་དྲག་རེད་ཟེར་སྐད་ཆ་དེ་ལབ་དགོས་ཀྱི་ཡོད་རེད། ལྷོད་ལྷོད་བྱས་ནས་སྦྱང་ཡས་ཅིག་མ་རེད། ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་འདི་ནང་ནས་ད་ངའི་གཏམ་བཤད་ནང་ལ་མང་པོ་བཤད་མྱོང་། རྗེ་བཙུན་མི་ལ་རས་པ་དང་ཁོང་གི་ཨ་མ་བཅས་ནི་སྐུ་མཆེད་བུ་མོ་གཅིག་ཡོད་རེད། མཛེས་སེ་ཟེར་མཁན་ཅིག་མཛེས་སེ་རེད། པི་ཏ་ལྕམ། པི་ཏ་མགོན་སྐྱིད། ཨོ་རེད། དེ་ངའི་ནོར། པི་ཏ་མགོན་སྐྱིད་ཡིན་པ་ཡོད། དེ་བྱས་ནས་ད་ཁོང་ཚོ་ག་རེ་ཟེར་རེད། མ་སྨད་གསུམ་འདྲ་བོ་ཅིག་ཡོད་རེད། འདི་ལ་ཨ་ཁུ་ཨ་ནེ་གིས་སྡུག་པོ་བཏང་། ཨ་ནི་ཨ་མ་འདི་སྤྱིར་བཏང་གྱོང་པོ་ཡོད་ས་རེད། ཨ་ནི་ཨ་མ་འདི་འུ་ཐུག་བྱས་ནས་ཨ་ནི་རྗེ་བཙུན་མི་ལ་ད་ཁྱེད་རང་མཐུ་སྦྱང་ག་རྒྱུགས། མཐུ་སྦྱངས་ནས་ཚུར་ཡོང་ནས་མཐུ་རྟགས་ཐོན་པ་ཅིག་བྱས་ནས་ཨ་ཁུ་ཨ་ནེ་དང་ཁོང་ཚོ་ཚང་མ་རྩ་མེད་བཟོ་དགོས་ཡོད། འདི་མ་བྱུང་ན་ཨ་མ་ལྕིབས་ནས་ཤི་བསྡད་དགོས་ཟེར་འདུག་བ། བོད་པའི་གི་ལྕིབས་ཟེར་ན་suicide ཟེར་བ་རེད། རང་ཤི་བརྒྱབ་ནས་ཤི་བསྡད་མཁན་ཁྱེད་རང་། ལབ་ནས་ཨ་ནི་ཨ་མ་དེ་ཕར་སྐྱེས་ཕར་ཟེར་ཨ་ནི་ལག་པ་འཆང་མིག་ཆུ་བཏང་། ད་ཁྱེད་རང་ད་ལྟ་ངས་ལབ་ཡོད་ད། སྤུ་གུ་གཞན་དག་ཁྱེད་རང་མཉམ་དུ་མཐུ་སྦྱང་ག་འགྲོ་མཁན་འདུག་བ། དེ་ཚོ་མཐུ་བྱུང་ན་ཡག་པོ་རེད། མ་བྱུང་ན་གལ་ཡོད་མ་རེད། ནང་མི་ཡག་པོ་རེད། ཁོང་ཚོ་དཔལ་འབྱོར་ཡག་པོ་ཡོད་རེད། དཀའ་ངལ་དམིགས་བསལ་ཡོད་མ་རེད། ད་ང་རང་ཚོ་གི་ད་ངའི་མ་སྨད་ཚོ་གི་ད་གནས་སྟངས་འདི་ལ་ཅིག་ལྟ་ད་ཟེར་ནས་མིག་ཆུ་བཏང་ནས་ལག་པ་འཆང་བྱས་མིག་ཆུ་བཏང་ནས་འདུག་ཟེར་ལབ་ཡས་སྐད་ཆ་ཅིག་ཡོད་རེད། འདི་ངས་ཡང་སེ་ལབ་ཀྱི་ཡོད། དེ་ལྟར་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མགོ་རྒྱུ་ས་གཅིག་དང་བསྡད་ས་གཅིག་དང་ཟ་ཡས་འཐུང་ཡས་བཅུག་སྟེ་དེ་འདྲའི་གཅིག་ལ་མགོ་འཐོམས་ནས་རང་དབང་ལུང་པར་ཡོད་མཁན་གྱི་མི་བསྡད་སྟངས་ནང་བཞིན་ཅིག་བསྡད་ན་ད་རྩ་བ་ཉིད་ནས་འགྲིག་ཡས་མེད་བསྡད་མཁན་ཅིག་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གཞོན་གཞོན་ནས་ བྱས་ནས་རྒྱལ་སྲས་ཆོས་སྲིད་བྱས་ནས་ད་ལྟ་བར་དུ་ད་ང་ཚོ་མི་རེ་ཅིག་ཞེ་ས་མ་ཞུ་བ་ཡིན་ན་དཀའ་ལས་ད་ཡོད་ཚད་བརྒྱབ་རེད། ད་དགུང་ལོ་88ཕེབས་ཚར་རེད། ད་ལྟ་ཡང་ཨུ་ཚུགས་བརྒྱབ་བྱས་ནས་མཇལ་ཁ་བཏང་ཡས་དང་ད་ཅིག་གསུང་ཆོས་གནང་ཡས་དང་ཚང་མ་ད་ལྟ་ལྷོ་ཕྱོགས་ལ་མགྱོགས་པོ་ཕེབས་ངེས་རེད། སི་ཀིམ་དེ་བ་ལ་ཕེབས་ངེས་རེད། ས་ཆ་མང་པོ་ཅིག་ལ་སྐུ་ལས་སྐྱོན་བསྡད་ཀྱི་འདུག་བ། དེ་བསྟན་པ་སྤྱི་དང་འགྲོ་བ་སྤྱི་དང་ལྷག་པར་དུ་ང་ཚོ་བོད་མི་ཚོའི་གི་བདེ་ཐབས་ལ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་ཁོང་གིས་ག་རེ་བྱས་ནས་དཀའ་ལས་བརྒྱབ་པ་རེད། ལོ་དེ་ག་ཚོད་དཀའ་ལས་བརྒྱབ་ཚར་རེད། དྲང་པོ་བཤད་ན། དེ་དུས་ཚོད་ང་ཚོ་ཏོག་ཙམ་བསམ་བློ་བཏང་ནས་ཁྱེད་རང་ཚོ་བྱེད་ཀྱི་མི་འདུག་དེ་ཟེར་གྱི་མེད་དེ། ལོ་གཞོན་པ་ཚོ་ཡང་དེ་སྣང་བ་ཡེངས་ནས་དེ་འདྲའི་འཐུས་ཤོར་འགྲོ་ཡའི་ཉེན་ཁ་ཡོད་དུས། སྐུལ་མ་བཏང་ཡ་ཆེད་དུ་ངས་འདི་ལབ་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་དཀའ་ལས་བརྒྱབ་དགོས་ཡོད་དང་གཉན་འཕྲང་གི་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ང་ཚོ་རང་དབང་ལུང་པ་ཡོད་དེ་ངས་ཡིན་ན་སློབ་སྦྱོང་སྦྱངས་ན་ཡག་པོ་རེད། མ་སྦྱངས་ན་ཡག་པོ་རེད། ཅིག་ཞེ་དྲག་ཞེ་དྲག་གནད་འགག་ཡོད་མ་རེད། ཨ་ནི་སྦྱངས་ནས་ཅིག་ག་རེ་ཟེར་དགོས་རེད། ཁྱད་དུ་འཕགས་པ་ཅིག་བྱུང་ན་ཡག་པོ་རེད། མ་བྱུང་ན་ཞེ་དྲག་གལ་ཡོད་མ་རེད། སྦྱངས་ནས་ཁྱད་དུ་འཕགས་པ་ཅིག་བྱུང་ན་ངོ་སོ་ཞེ་དྲག་ཡོད་མ་རེད། ད་ལྟའི་གཉན་འཕྲང་གི་སྐབས་དེ་ལ་ཁྱེད་རང་ཚོ་གི་སློབ་སྦྱོང་སྦྱངས་བྱས་ནས་ཁྱེད་རང་ཚོ་གི་ད་བོད་པའི་སྤུ་གུ་འདི་དངོས་གནས་རང་མཁས་པ་ཞེ་པོ་ཅིག་རེད་ད། སློབ་ཚན་ག་རེ་ཡིན་ན་འདི་སྒང་ལ་མཁས་པ་ཞེ་པོ་ཅིག་རེད་ད། ཡག་པོ་ཞེ་པོ་ཅིག་རེད་ད་ཟེར་དུས་དེ་འདྲའི་ཐོན་ཐུབ་པ་བྱུང་ན་ངོ་སོ་ཆེན་པོ་ཞེ་པོ་རེད། དཀའ་ངལ་ཡོད་བསྡད་པའི་སྐབས་ལ་བྱས་རྗེས་བཞག་ཐུབ་ན། ད་ཕོ་ཁྱོ་ག་ཟེར་འདི་ལ་ཟེར་དགོས་རེད་བ། ཞེ་པོ་གལ་ཆེན་པོ་རེད། དེ་འདྲ་འདི་དེ་ངས་ཁྱེད་རང་ཚོ་དྲན་གསོ་བྱེད་དུས་ལབ་དགོས་ཡོད་དེ། ལྷག་པར་དུ་ང་ཚོ་མཐོ་རིམ་སློབ་གཉེར་འདི་ཆ་བཞག་པ་ཡིན་ན་ད་ཕལ་ཆེར་ལོ་བཅུ་གྲངས་ཅིག་རེད་པས། དེ་འདྲ་ཅིག་མ་གཏོགས་ཕྱིན་ཡོད་མ་རེད་དེ། ད་འབྲེལ་ཡོད་ཚང་མས་ཀྱི་དཀའ་ལས་བརྒྱབ་ནས་ད་ལྟེ་གནས་ཁང་ཡག་པོ་ཞེ་པོ་ཅིག་ཕྱི་གི་མཐུན་རྐྱེན་གང་ལ་གང་འཚམ་བསྐྲུན་ས་རེད། དེ་སྒང་ལ་ད་PhD་བྱས་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་བ། དེ་བྱེད་དུས་དེ་གོ་སྐབས་ལེན་ནས་བྱེད་དགོས་རེད་མ་གཏོགས་ཀྱི། ང་ཚོ་བོད་པ་ཟེར་མཁན་འདི་ཡང་བསམ་བློ་གཅིག་བཏང་ཡོང་དུས། ད་ང་ཚོ་དཀའ་ལས་བརྒྱབ་ན་ཞེ་དྲག་ཞེ་དྲག་ག་རེ་ཡོང་ཡ་རེད། མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། རྒྱ་མི་ནི་མི་འབོར་དེ་འདྲའི་སྟོབས་ཆེན་པོ་རེད། རེད་བ། དཔལ་འབྱོར་ནི་དེ་འདྲའི་ཤུགས་ཆེན་པོ་རེད། བསམ་བློ་གཅིག་འཁོར་གི་རེད། ཡིན་ན་འདི་བསམ་བློ་འདི་ནོར་རེད། ང་ཚོ་བོད་པའི་གི་གཏམ་དཔེ་དཀྱུས་མ་ནང་ལོགས་ལ་ཡང་མི་མང་ན་རོ་མང་། མི་ཉུང་ན་རོ་ཉུང་ཟེར་ཡོད་རེད། སྡུག་ས་ནས་བཤད་ན་ཁོ་ཚོ་མི་མང་ན་དཀའ་ངལ་མང་ང་ཡོད་རེད། ཉེན་ཁ་ཚ་ཡོད་རེད། ང་ཚོ་མི་ཉུང་ཉུང་ཡིན་ན་ཡང་གལ་ཡོད་མ་རེད། དོགས་འདྲི་པོ་བྱས་ན། དཔེར་ན་ད་ལྟ་ང་ཚོ་ཡག་ས་ནས་བསམ་བློ་བཏང་ན་བོད་པ་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། དེ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་ཡག་པོ་བྱས། ང་ཚོ་ཆོས་དང་རིག་གཞུང་ཡག་པོ་ཡོད་པ་ཡིན་ཙང་ཕྱི་ལོགས་མི་མང་པོ་ཞེ་པོ་ཅིག་འཛམ་བུ་གླིང་གི་མི་མང་པོ་ཞེ་པོ་ཅིག་དགའ་པོ་བྱས་ནས་གྲོགས་པོ་སྒྲིག་བྱས་ནས་རྒྱབ་སྐྱོར་བྱས་ནས་རོགས་པ་བྱས་ནས་ད་ལྟ་ང་ཚོ་འདི་པར་སྦྱར་ཤེས་འདུག་བ། གཅིག་གིས་རོགས་པ་བྱས་ནས་གཉིས་ཀྱིས་རོགས་པ་བྱས་རེད། རོགས་པ་བྱས་ཏེ་ག་རེ་བྱས་ནས་བྱེད་དགོས་རེད། ཉམ་ཐག་རེད་བསམ་ནས་འདི་ཙམ་མ་རེད་ད། རིག་གཞུང་ཡག་པོ་ཡོད་མཁན་མི་རིགས་ཡག་པོ་ཅིག་རེད་ཤག་རོགས་པ་བྱེད་དགོས་འདུག་ཟེར་མཁན་མང་པོ་བྱས་ནས་རོགས་པ་རག་བསྡད་ཀྱི་ཡོད་རེད་བ། དེ་འདྲས་ང་ཚོ་ལ་རོགས་པ་ཡོད་རེད། འོ་དེ་འདྲས་ཡིན་དུས་ཅིག་དུས་ཚོད་ང་ཚོས་བསམ་བློ་བཏང་བྱས་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་བསམ། དེ་ནས་བོད་ནང་ལ་ཕར་ཅིག་ཡང་ཁ་ཕྱོགས་ནས་བསམ་བློ་ཅིག་བཏང་དང་། སྙིང་རྗེ། བོད་པའི་སློབ་ཕྲུག་སྤུ་གུ་མང་པོ་ཞེ་པོ་ཅིག་སློབ་སྦྱོང་སྦྱང་འདོད་ཡོད་ནས་ཨ་ནི་སྦྱང་ས་མ་རག་བྱས་ནས་ངོ་རྒོལ་བྱས་པ་ག་ཚོད་ག་ཚོད་ཡོད། ང་ཚོ་མིག་ལམ་ལ་ཤར་དགོས་ཡ་ཅིག་རེད། ད་ལྟའི་དུས་ཚོད་ཡིན་ན་ད་ཁོ་ཚོ་གི་boarding school་ཟེར་ཅིག་བཟོས་བྱས་ནས་ཕ་མ་ནས་ཁ་ཕར་སྤྲད་ནས་སྤུ་གུ་ཆུང་ཆུང་ཚང་མ་ད་དཔེ་དེ་འབུམ་མང་པོ་རེད། ད་ཁ་ཕྲལ་ནས་དེའི་ནང་ལ་དཔེ་དེ་སྟབས་བདེ་ཡག་ན་ཡག་ས་འདྲ་བོ་ཅིག་ལ་བདུན་ཕྲག་གཅིག་ནང་ལ་ག་རེ་བོད་ཡིག་སློབ་ཚན་ཐེངས་གཅིག་རང་ཅིག་མེད་མི་འདུག་ཟེར་མེད་པ་ཅིག་ལབ་ཀྱི་ཡོད་ས་རེད། དེ་མ་གཏོགས་རྒྱ་སྐད་རྐྱང་རྐྱང་ཅིག་ལབ་ནས། ཉེ་ཆར་རང་འདི་ནས་སྐྱབས་བཅོལ་ནས་ཕར་འགྲོ་མཁན་གཅིག་གི་གནས་ཚུལ་མདང་དགོང་རང་ངས་ཀློག་ཡིན་ཏེ། ཕར་ཕྱིན་ནས་ཨ་ནི་མོ་རང་གི་ཚ་བོ་ཚ་མོ་ད་སྤུ་གུ་ཆུང་ཆུང་འདི་སློབ་གྲྭ་བཏང་ཤོག་ཅེས་དེ་འདྲ་ཡོད་ས་རེད། ད་མང་ཆེ་རྒྱ་སྐད་མ་གཏོགས་ཤེས་ཀྱི་མི་འདུག་ཟེར། དེ་འདྲས་ཀྱི་སྲིད་ཇུས་སྡུག་པོ་ཞིག་ད་དེ་དཔེ་དེ་ཁང་པ་བཤིག་དེ་གཙུག་ལག་ཁང་གཏོར་བ་ལས་སྡུག་པ་རེད། ད་མི་རིགས་ཁོ་རང་རྩ་མེད་བཟོ་ཡས་ཀྱི། ཆོས་དང་རིག་གཞུང་ཚང་མ་རྒྱ་ནག་ཅན་དུ་བསྒྱུར་བ་Sinicization་ཟེར་བྱས་ནས་ཆེད་དུ་གཉེར་ནས་ད་མི་རྒྱུ་ཚང་མ་བེད་སྤྱོད་བཏང་བྱས་ནས་བཟོ་བསྡད་ཡོད་རེད། འདུག་བསད་ནས་འགྲོ་བསྡད་ཡོད་རེད། རྩ་མེད་བཟོ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པ་ཡོད་མཁན་ལ་ཡང་དཀའ་ལས་ཏོག་ཙམ་མ་བརྒྱབ་མ་བྱས་ན་ཞེ་པོ་ཅིག་གི་ཕངས་པོ་དང་སེམས་སྐྱོ་བོ་དང་ངོ་ཚ་བོ་ཆགས་དགོས་ཡ་ཅིག་དངོས་གནས་ཆགས་ས་རེད་ད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཡག་ཐག་ཆོད་འགྲོ་བསྡད་རེད། ད་ཡག་ཐོག་ཡག་བརྩེགས་བྱས་ནས་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན་ཤེས་ཡོན་སློབ་སྦྱོང་དེ་ཡག་པོ་ཅིག་སྦྱངས། དེའི་ཐོག་ལ་གལ་ཆེ་ཤོས་དེ་འཆམ་མཐུན་ཅིག་བྱས་ནས། ད་ལྟ་ང་ཚོ་གྲོས་ཚོགས་ལ་བལྟས་དང་དེ་འདྲས་རེད། སུས་ནོར་རེད་སུས་ཡག་རེད་འདི་ང་ཤེས་ཀྱི་མེད། ངའི་འགན་མ་རེད་དེ། ཡིན་ན་ང་ཚོ་ད་ཅིག་འགྲིག་གི་མི་འདུག་བ་གང་ལྟར། དེ་ཉུང་ཉུང་ཅིག་ལ་མ་གཏོགས་མེད་པ་དེ་ཡང་འཆམ་མཐུན་མ་བྱས་ན་ག་འདྲས་སེ་སླེབས་སོང་ད། སོ་སོའི་ལུང་པ་ཡིན་ན་གལ་ཡོད་མ་རེད། ཏོག་ཙམ་རྒྱག་རེས་བརྒྱབ་ན་སོ་སོ་ཕ་སུ་གང་གིས་ཕུད་ཡོང་གི་མ་རེད། ད་ང་རང་ཚོ་འདི་འཆམ་མཐུན་མ་བྱས་འདྲ་མི་འདྲ་བྱས་ད་སྐྱབས་མགོན་རིན་པོ་ཆེ་ཡང་ཕྱག་ལས་གནང་མ་ཐུབ་ཅིག་ཆགས། ང་ཚོས་དེ་ར་གི་རུ་གི་བྱས་ད་མཐོང་ཆུང་བཏང་ཡོང་གི་རེད། སུ་ཡིན་ན་རྒྱལ་ཁབ་སུ་ཡིན་ན། ག་རེ་བྱས་ནས་རོགས་པ་བྱེད་དགོས་རེད་ཟེར་གི་རེད། ཁོ་རང་ཚོ་འཛིང་བཅུག་ཤོག་ལབ་གི་རེད། ཨ་ནི་ག་རེ་བྱས་ཡིན་ད། ག་རེ་ཐོབ་གི་རེད། ང་ཚོ་ཐོབ་ཡིན། དེ་དུས་ཚོད་རིགས་དེ་ང་ཚོ་ལོ་གཞོན་པ་ཚོ་གི་ཡིན་ན་ཚང་མས་གི་ང་ཚོ་དཔེ་འདི་བོད་པ་གཅིག་གྱུར་ཡིན་པའི་བསམ་བློ་དེ་གལ་ཆེ་ཤོས་བརྩིས་ནས་རྒྱ་མི་གི་ཚུར་ཕུད་ཡོང་དུས་ཡང་ཆོལ་ཁ་དང་ཆོས་ལུགས་སྐད་ཆ་མེད་པ་བྱས་ན་ཚང་མ་ཕུད་ཡོད་རེད་མ་གཏོགས་གི་ཆོལ་ཁ་འདི་ཉར་གི་ཡིན་འདི་ཕུད་གི་ཡིན་ཟེར་ལབ་མི་འདུག་བ། རྒྱ་མི་གིས་མ་ལབ་འཇོག་དེ་ང་ཚོ་སྐད་ཆ་བཤད་ཀྱི་བསྡད་ན་ཚང་མ་དེ་འདྲས་མ་རེད། དཔེ་ཡག་པོ་ཡོད་རེད་མང་ཆེ། ད་རེ་ཟུང་རེ་ཟུང་རྒྱུ་དང་རྐྱེན་ག་རེ་ཡིན་ན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་ངས་མ་བཤད་ན་འགྲིག་གི་མི་འདུག་དེ། ངས་མིང་བཙུགས་ནས་འདི་རེད་འདི་རེད་ཟེར་ངས་ལབ་ཀྱི་མེད། ད་ང་ཚོ་སུས་ནོར་གྱི་ཡོད་ན་འདི་འདྲས་ནོར་གྱི་འདུག་ག་ད་ནོར་སྲིད་ཀྱི་རེད་བ། མི་སུ་དང་སུ་ཡིན་ན་ང་ཚོ་སངས་རྒྱས་མ་རེད། ནོར་སྲིད་ཀྱི་རེད། ཡིན་ན་ནོར་བ་ནོར་བ་ཧ་གོ་ནས་འདུག་བྱས་ན་དཔེ་གལ་ཆེན་པོ་མཐོང་གི་འདུག་དེ་མིན་ན་འཆམ་མཐུན་ཟེར་གྱི་འདི་མེད་ན་ཡོང་ངེས་ཁོ་རང་ཡོད་མ་རེད། སློབ་སྦྱོང་ཡོང་ངེས་ཡོད་མ་རེད། བདེ་སྐྱིད་ཡོང་ངེས་ཡོད་མ་རེད། འགྲིག་གི་ཁོ་རང་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་ངས་ཡང་སྔོན་འགྲོ་ཟེར་རྒྱུ་དེ་ཅིག་ཞུ་སྙིང་འདོད། དེ་ནས་ད་ལྟ་ང་ཚོ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་ཅིག་ད་ནང་ཆོས་ངོ་སྤྲོད་དེ་བྱེད་དགོས་ཟེར་ཡོད་མ་རེད། འདི་བ་ཆོས་ཀྱི་དང་ཚོ་མང་ཐག་ཆོད་ཡོད་རེད། རྟག་པར་ཞིག་གསུང་བསྡད་ཀྱི་ཡོད་རེད། དེ་ལྷག་ང་བཤད་མཁན་ཡོད་མ་རེད་དེ། ངས་ག་རེ་བཤད་སྙིང་འདོད་ཟེར་ན། བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་ཆོས་དང་རིག་གཞུང་དེ་ཉར་དགོས་འདུག་ཟེར་ཅིག་ད་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་ཀྱི་ཆོས་དང་རིག་གཞུང་ཉར་དགོས་འདུག་ཟེར་ལབ་ཡོང་དུས། ད་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ག་རེ་རེད་ཟེར་དུས། སྐད་ཆ་དེ་ཅིག་ཤེས་དགོས་རེད་བ། ཐུན་མོང་མ་ཡིན་པའི་ངོ་བོ་དེ་ག་རེ་རེད་ཟེར་དུས། ད་ང་ཚོ་དཔེ་ཆ་ནང་ལ་ཡིན་ན། ག་རེ་ཟེར། གང་ཕྱིར་དངོས་ཀུན་རང་བཞིན་གྱིས། ད་རྒན་ལགས་ཚོ་དེ་ཤུགས་འདུག་བ། ཏག་ཏག་ལབ་ཡས་ཡོད་རེད་ད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་ཡོད་རེད། རྒྱུ་མཚན་ག་རེ་བྱས་ཤེས་དགོས་ཟེར་ན། གང་ཕྱིར་དངོས་ཀུན། དངོས་པོ་གང་དང་གང་ཡིན་ན། གང་ཕྱིར་དངོས་ཀུན་རང་བཞིན་གྱིས་ཟེར་བ། རང་བཞིན་གྱིས་སོ་སོ་སོ་ཐུན་མོང་མ་ཡིན་པ་རང་རང་ངོ་བོ་ལ་གནས་ཀྱི་ཡོད་རེད། སོ་སོ་ཐུན་མོང་མ་ཡིན་པ་རེ་རེ་རེ་ཡོད་རེད་ཟེར་བ་རེད། སོ་སོ་ཐུན་མོང་མ་ཡིན་པའི་ངོ་བོ་དེ་ག་རེ་རེད་ཟེར་ན། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་དུས། རང་དང་རིགས་མཐུན་པའི་དངོས་པོ་དང་རིགས་མི་མཐུན་པའི་དངོས་པོ་གཞན། དེ་འདྲས་ཀྱི་མ་ཡིན་པའི་ལྡོག་པ་ཚུར་ལོག་བསྡད་པའི་ལོག་པ། དེ་འདྲས་རེ་རེ་ཡོད་རེད་ཟེར། ད་མི་གཅིག་གི་སྟེང་ལ་ལོག་པ་ག་ཚད་ཡོད་རེད་ཟེར་ན། ཤེས་བྱ་ག་ཚད་ཡོད་པ་དེ་ག་ནང་བཞིན་གྱི་དེ་མ་ཡིན་པའི་ལོག་པ་དེ་ཁྱེད་རང་ལ་ཡོད་རེད། དེ་གནས་ལུགས་འདི་ཏོག་ཙམ་ཤེས་ངས་གལ་ཆེན་པོ་མཐོང་སོང་། ད་ག་རེ་རེད་ཟེར་ན། ད་ང་ཚོ་ངོ་བོ་གཅིག་ཆུང་ཆུང་ཅིག་ཆ་བཞག་པ་ན། ང་ཚོ་ངོ་བོ་འདི་ང་རྒྱ་ཅོག་རེད་པས་ཟེར་ན། ང་རྒྱ་ཅོག་མ་རེད་བ། རྒྱ་ཅོག་མིན་པའི་གི་རྒྱ་ཅོག་མ་ཡིན་པའི་གི་ངོ་བོ་ཅིག་ང་ལ་ཡོད་རེད། དེ་ཤེས་ན་གནད་འགག་ག་རེ་ཡོད་རེད་ཟེར་ན། རྒྱ་ཅོག་ནང་བཞིན་བསྡད་བསྡད་མ་རེད་ཟེར་གོ་རེད། དེ་འདྲའི་གོ་བ་ལེན་ཡས་འདུག་བ། ཁོ་རྒྱ་ཅོག་ཡིན་ན་ཁོ་ད་དེ་བཞག་ནས་ད་ག་རང་རེད་མ་གཏོགས་བྱེད་ཡས་གང་མི་འདུག་བ། ང་ཚོ་རྒྱ་ཅོག་མ་རེད། མི་ཡིན་ཙང་འགུལ་སྐྱོད་ཅིག་བརྒྱབ་ནས་ལས་ཀ་ཅིག་བྱས་ནས་སློབ་སྦྱོང་ཅིག་སྦྱངས་ནས་བྱེད་དགོས་རེད་ཟེར་གོ་རེད། དཔེར་ན་མར་ཊིན་ལུ་ཐར་ཀིང་ཟེར་མཁན་སྐད་གྲགས་ཆེན་པོ་ཁོང་གིས་ག་རེ་གསུངས་ཤག་ཟེར་ན། དཀའ་ལས་བརྒྱབ་ནས་ཤེས་ཡོན་བརྩོན་ནས་ལས་ཀ་བྱེད་དགོས་རེད་ཟེར། ཁོས་ག་རེ་ལབ་རེད་ཟེར་ན། If you can run, if you can run, run. ཁྱེད་རང་རྒྱུག་ཐུབ་འདུག་ན་རྒྱུགས་ཟེར། If you can't run, walk. རྒྱུག་ཐུབ་མི་འདུག་ན་གོམ་པ་རྒྱབ། If you can't walk, crawl. གོམ་པ་རྒྱབ་ཐུབ་མི་འདུག་ན་ནུས། If you can't crawl, make a move. ཁྱེད་རང་ནུས་ཐུབ་ཀྱི་མི་འདུག་ན་ཡང་ནུས་ཐུབ་ཀྱི་མི་འདུག་ཟེར་བསྡད་མ་བསྡད་ཅིག་ཨ་ལོག་འདྲ་ཅིག་རྒྱབ། འབད་བརྩོན་འདྲ་ཅིག་བྱས་ཟེར། བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཅིག་རེད། གསར་བརྗེ་བྱེད་མཁན། ཁོང་གི་ཁོང་བསད་ས་དང་འཁྲུངས་ས་དེ་བ་ལ་ང་འགྲོ་མྱོང་། ཨ་མི་རི་ཀ་ལ་འགྲོ་མྱོང་། ཨ་ནི་ངས་ཁོ་ལོ་ཆུང་ཆུང་སྒང་ལ་ཁོ་མེ་མདའ་བརྒྱབ་ནས་བསད་རེད། ད་མི་རིགས་ནག་པོ་དོན་དག་ལ་ལས་ཀ་ཞེ་པོ་ཅིག་བྱས་རེད། ཁོ་འདི་གཅིག་ཀློག་འདི་དངོས་གནས་བྱང་ཆུབ་སེམས་དཔའ་ཡིན་ས་རེད་བསམ་པ་དེ་འདྲ་ཡོད་རེད། བྱས་ཙང་འདི་འདྲས་གསུངས་འདུག་བ། བྱེད་དུས་ང་ཚོ་ཁོ་རྒྱ་ཅོག་མིན་པའི་ངོ་བོ་དེ་ཧ་གོ་ན། ད་དེ་དག་དེ་ལ་སོགས་པ་ང་ཚོ་བ་ཕྱུགས་འདྲ་པོ་མ་རེད། བ་ཕྱུགས་དེ་མི་ཁ་ཁ་ཡིན་དུས་ཁ་ཁ་ཡིན་སྟངས་ག་རེ་རེད། བསམ་བློ་བཏང་ཡོང་དུས། ད་ཁ་ལག་ཟ་ཤེས་དེ་བ་ཕྱུགས་ཀྱིས་ཟ་གི་རེད་བ། ཕོ་མོ་ཕན་ཚུན་འདུ་འཕྲོད་བྱས་དེ་བ་ཕྱུགས་ཀྱིས་བྱེད་ཀྱི་རེད་བ། སྤུ་གུ་བཟོ་ཡས་རེད་དེ་ཚོ་བ་ཕྱུགས་ཀྱིས་བྱེད་ཀྱི་འདུག་སེམས་ཅན་གཞན་དག་གིས་བྱེད་ཀྱི་འདུག་དེ་ཙམ་གྱིས་མི་ཁྱད་པར་འགྲོ་གི་འདུག་ཡ་མི་འདུག་བ། མི་ལ་དམིགས་བསལ་ད་གིན་ངས་ལབ་པ་ནང་བཞིན་མགོ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། མགོ་ཆེན་པོ་དེའི་ནང་ལ་ཀླད་པ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། ཨ་ནི་སེམས་ཅན་ཚང་མ་ནང་ནས་ལྟོས་ས་ལྟོས་ཆོག་གི་ལུས་ལ་དཔག་པའི་མགོ་ཆེ་ཤོས་དེ་མི་ལ་ཡོད་ས་རེད་ཕལ་ཆེར། ད་གཟུགས་པོ་ཆེན་པོ་ཡོད་དེ་ངས་གླང་ཆེན་བཟོ་རེད་བ། དེ་ལ་དཔག་པའི་གཟུགས་པོ་ལ་དཔག་པའི་ཀླད་པ་དེ་ཆེ་ཡ་དེ་འདྲ་དེ་ཡོད་ཀྱི་རེད་བ། ཡིན་ན་སོ་སོ་གཟུགས་པོ་ལ་དཔག་པའི་ཀླད་པ་ཆེན་པོ་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད། དེ་ཀླད་པ་ཆེན་པོ་འཁྱེར་བསྡད་དེ་བེད་སྤྱོད་བཏང་ཡའི་དོན་དག་རེད་བ། སྒོ་ཆེན་ཀླད་པའི་རྒྱ་མཚོ། ཅིག་ལབ་ཡས་བྱོས་བ་ནམ་རྒྱུན། འོ་དེ། ཤི་ན་དམྱལ་བའི་གཏིང་དུ་ག་རེ་ཡིན་ན་ཅིག་ཅིག་ཟེར། བྱས་ཙང་འདི་བེད་སྤྱོད། འཛམ་བུ་གླིང་ནང་ཚན་རིག་པ་སྐད་གྲགས་ཆེན་པོ་ཨའིན་སི་ཊན་ཟེར་མཁན་འདི་ཡི་གེ་ཁོ་དཔེ་ཞེ་པོ་མཁས་པ་རེད་བ་ཁོ། ཁོ་རང་གིས་ངའི་ཀླད་པ་འདི་བརྒྱ་ཆ་4-5་ཅིག་མ་གཏོགས་བེད་སྤྱོད་བཏང་ཐུབ་མ་སོང་། བརྒྱ་ཆ་10-11་ངས་བེད་སྤྱོད་བཏང་ཐུབ་ན་ངས་རྫུ་འཕྲུལ་ད་དཔེ་དེ་བསམ་གྱིས་མི་ཁྱབ་པའི་རྫུ་འཕྲུལ་བསྟན་ཐུབ་ས་རེད་ཟེར་འདུག་བ། སྐད་ཆ་ཚིག་ཉུང་ཉུང་ཅིག་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་མི་གི་ཀླད་པ་ཟེར་མཁན་འདི་བེད་སྤྱོད་བཏང་ན་ད་དེང་སང་དཔེར་ན་འཕྲུལ་ཆས་ཀྱིས་བཟོས་བཞག་རྒྱུ་དེ་ཚོ་བལྟས་ད་ད། ང་ཚོས་མ་ཤེས་མཁན་ཅིག་ཡིན་ན་ད་རྫུ་འཕྲུལ་རང་རེད་བ། རེད་བ། ནང་ཆོས་ནང་ལ་ཡོད་རེད། ལས་ཀྱི་ནུས་པ་བསམ་མི་ཁྱབ། རེད་བ། ཨ་ནི་ཏིང་ངེ་འཛིན་གྱི་ནུས་པ་བསམ་མི་ཁྱབ། སྔགས་ཀྱི་ནུས་པ་བསམ་མི་ཁྱབ་ཟེར་ནས་མང་པོ་ཅིག་བཤད་ཡོད་རེད། བྱས་ཙང་རྫས་ཀྱི་ནུས་པ་བསམ་མི་ཁྱབ་ཟེར་ཡོད་རེད། དེ་ཚོ་ཐུབ་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་སྔོན་མ་གསུངས་ཚར་རེད། བྱེད་དུས་ད་དེ་འདྲས་ཀྱི་ནུས་པ་ཡོད་དེ་དེ་ང་ཚོས་བེད་སྤྱོད་བཏང་ན། ཨ་ནི་རྫུ་འཕྲུལ་ནང་གི་རྫུ་འཕྲུལ་ཡག་ཤོས། མི་མང་པོ་ཞེ་པོ་ཅིག་ལ་བདེ་སྐྱིད་ཡོང་བསྡད་མཁན། རང་ལ་བདེ་སྐྱིད་ཡོང་བསྡད་མཁན། དེ་འདྲས་ཀྱི་རྫུ་འཕྲུལ་བསྟན་ཡོད་རེད། དེ་ལས་རྫུ་འཕྲུལ་ལྷག་ཡོད་མ་རེད། ད་དངོས་གནས་བྱས་ན། དེ་འདྲས་བསྟན་ཐུབ་ཡས་ནུས་པ་ཅིག་ཡོད་རེད་དེ། ནུས་པ་དེ་ཡང་མིན་ན་བེད་སྤྱོད་རྩ་བ་ཉིད་ནས་མ་བཏང་། ཡང་མིན་ན་བེད་སྤྱོད་བཏང་བ་ཡིན་ན་ཡང་བེད་སྤྱོད་ལོག་པ་ལ་བཏང་ནས། བེད་སྤྱོད་ལོག་པ་ག་འདྲས་འགྲོ་དགོས་རེད་ཟེར་ན། ད་བེད་སྤྱོད་ལོག་པ་འགྲོ་ཡས་དེ། ཨ་ནི་ནམ་རྒྱུན་ང་ཚོ་ནང་ཆོས་ནང་ལ་ཡིན་ན་མ་རིག་པ་ཟེར་ལབ་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་ཤེས་ཡོན་སྤྱི་བཏང་ཁོ་རང་ནས་ཤེས་ཡོན་སྤྲོད་པའི་དམིགས་ཡུལ་དེ་ག་རེ་ཟེར་ན། ཤེས་ཡོན་སྤྲོད་ཡས་ཀྱི་དམིགས་ཡུལ་དེ་ཤེས་ཡོན་ཟེར་དུས་གཅིག་དངོས་པོའི་གནས་ཚུལ་ག་རེ་ཡིན་ན་ཡང་དངོས་པོའི་གནས་ལུགས་གང་དང་གང་ཡིན་ན་དེར་དོ་སྣང་བྱས་ནས་དེ་གི་གནས་ལུགས་ཤེས་པ་གཅིག་དང་། གཉིས་པ་དེ་དངོས་པོའི་གནས་ལུགས་དེ་ལ་འཇུག་མཁན་གྱི་བསམ་བློ་དེ་གི་ལྟ་སྟངས་འགྱུར་བ་བཏང་ཡས་གཅིག་དང་། བསམ་བློ་བཏང་སྟངས་དེ་གོང་ནས་གོང་འཕེལ་བཏང་ཡས། ད་དེ་འདྲ་གཅིག་ལ་ཤེས་ཡོན་ཟེར་གྱི་འདུག་བ། དེ་འདྲ་གཅིག་ཤེས་ཡོན་དེ་འདྲ་གཅིག་ལ་ཟེར་གྱི་འདུག་བ། ཤེས་ཡོན་དེ་ལ་དེ་འདྲས་ཀྱི་ཤེས་ཡོན་དེ་ལ་བརྟེན་ནས་ཨ་ནི་རིག་གཞུང་ཟེར་ཡས་འདྲ་བོ་དང་། ཨ་ནི་ཤེས་རིག་ཟེར་མཁན་འདྲ་བོ་དང་། ཤེས་རིག་ཟེར་དུས་སི་ཝི་ལའི་ཟེ་ཤན་ཟེར་ཡས་འདྲ་བོ་དང་། ཨ་ནི་རིག་གཞུང་ཟེར་དུས་ཀལ་ཅར་ཟེར་ཡས་འདྲ་བོ་དང་། དེ་ནས་མར་བྱས་ན་ཊེ་ཌི་ཤན་ང་ཚོ་སྲོལ་རྒྱུན་ཟེར་ཡས་འདྲ་བོ་དང་། མང་པོ་ཞིག་ད་ཡིན་ཡོང་འདུག་བྱེད་དུས་ད། བྱས་ཙང་དེ་འདྲས་ཀྱི་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་འདྲས་ཅིག་ཡོད་དུས། ད་ད་ལྟ་རྒྱ་ཕྱོགས་མ་ཡིན་པ་དང་བ་ཕྱུགས་མ་ཡིན་པ་དང་དེ་ཚོ་ང་ཚོས་ད་ཤེས་པ་ཡིན་ན་གནད་འགག་ཏོག་ཙམ་བ། དེ་ལས་གལ་ཆེ་བ་དེ་སྐབས་སུ་བབ་པ་ང་ཚོ་ཤེས་དགོས་དེ་ག་རེ་ཟེར་ན། རྒྱ་མི་མ་ཡིན་པ། བོད་པའི་ངོ་བོ་དེ་ག་འདྲས་ཅིག་ཟེར་ན་རྒྱ་མི་མ་རེད་ང་ཚོ། ད་རྒྱ་མི་མིན་པ་ཟེར་དུས། རྒྱ་མི་ཁོ་རང་ཚོ་གིས་ང་ཚོ་བོད་པ་ཚང་མ་རྒྱ་མི་ཡིན་ལབ་ཀྱི་ཡོད་རེད་བ། ཁ་ནས་རྒྱ་མི་ཡིན་ལབ་ཀྱི་ལབ་ཀྱི་ཨ་ནི། Tibet is part of China, Tibet is part of China. འདི་ཁོ་ཚོ་ཞལ་འདོན་རེད། མ་ཎི་ཚབ་འདི་ཚོ་སྐྱོར་བསྡད་ཀྱི་ཡོད་རེད་རྟག་པར། བོད་རྒྱ་ནག་ཆ་ཤས་རེད། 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 འདི་སྐྱོར་བསྡད་ག་རེ་ཟེར་ན་སྐྱག་ལུང་ཡོད་པའི་རྟགས་རེད། མིན་པ་ཅིག་ལ་རེད་ལབ་དགོས་དུས་དེ་ནས་འདི་ཡང་སེ་སྐྱོར་ན་མ་གཏོགས་ཡོང་གི་མ་རེད་བ། འདི་སྐྱག་ལུང་ཡོད་པའི་རྟགས་རེད། རེད་བ། ཨེ་ནི། ཁ་ནས་འདི་ལབ་ཀྱི་ལབ་ཀྱི་ལ་བོད་པ་ཚོ་ལ་ཁོ་ཚོ་གི་བྱེད་སྟངས་དེ་ག་འདྲ་ཞིག་འདུག་མཐོང་ཆུང་ཁྱད་གསོད། བླ་མ་སྐྱེས་བུ་དམ་པ་བྱས་ན་ལྐོག་གསོད་བཏང་ཡས་ད་ང་ཚོ་གྲངས་ཀ་རྒྱབ་ཡས་ཡོད་བ། དགོན་པ་འདི་ཚོ་གཏོར་བཤིག་བཏང་ཡས། གཞན་དག་ཕར་བཞག་ནས་གཞས་པ་གཞས་མ་སྐད་གྲགས་ཆེ་ཡ་ཅིག་ཡོང་ན་ཡང་། ཨ་ནི་མཐོང་ཡས་མེད་པ་བཟོ་ཡས་དང་། དེ་འདྲ་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། འདུག་སེ་རེད། དེ་འདྲ་ཡིན་དུས། ད་ང་ཚོ་རྒྱ་མི་མིན་པ་དེ་གསལ་བོ་ཅིག་ཧ་གོ་རེད། བོད་པའི་ངོ་བོ་ག་རེ་ཟེར་ན་བོད་པ་ཡིན་ཟེར་དུས། བོད་ཟེར་མཁན་དེ་ལ་ཁོ་རང་ས་ཆ་ཅིག་ཡོད་རེད། ས་ཆ་དེ་འདྲ་ཅིག་ཚད་ཅིག་ནང་ལ་ཡོད་བསྡད་མཁན། རིག་གཞུང་དང་གོམས་གཤིས་སྐད་ཡིག་ཟུར་དུ་ཡོད་བསྡད་མཁན། དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ད་སྐད་ཡིག་ལ་ཆ་བཞག་པ་ཡིན་ན། རྒྱ་མི་སྐད་ཡིག་དམིགས་བསལ་གྱིས་སྦྱངས་ཡོད་ན་མ་གཏོགས་ང་ཚོ་སུས་གང་གི་བོད་པ་མང་ཆེ་གིས་རྒྱ་མི་སྐད་ཡིག་ཤེས་ཀྱི་ཁོ་རང་མེད་པ། ཡི་གེ་ལ་ཆ་བཞག་ན་རི་མོ་རེད་ཁོ་ཚོ་ཡིན། མི་ལ་རི་མོ་ཅིག་བྲིས་དགོས་རེད། ཁྱི་ལ་རི་མོ་ཅིག་བྲིས་དགོས་རེད། རི་མོ་གྲངས་ལས་འདས་པ་ཅིག་བྲིས་དུས་དགོས་རེད། ང་ཚོ་དེ་འདྲས་མ་རེད། ཡར་རྒྱས་ཆེན་པོ་རེད། རེད་བ། ཀ་མད་30་ནང་ལོགས་ལ་དེང་སང་ཡར་རྒྱས་ཕྱིན་ཆོག་ལུང་པ་ཚང་མ་ནང་ལ་གྲངས་ཀ་ཏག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 ་འདུག་བ། འོ་དེ་འདྲས་མ་རེད། ཁ་ཁ་རེད། ང་ཚོ་འཁྲིས་ལ་བཞག་ན་ངས་ཀློག་ག་རེ་ཐུབ་ཀྱི་མ། རྒྱ་ཡིག་ཚིག་གཅིག་ཀློག་ཤེས་མེད། རེད། ཁ་ཁ་རེད་རྦད་དེ། སྐད་ཡིག་ཁ་ཁ་རེད། ཨེ་ནི། ཁ་ལག་ཁ་ཁ་རེད། ཁོ་ཚོ་མང་ཆེ་འབྲས་རྐྱང་རྐྱང་ཞོགས་ཀས་ནས་བྱས་ནས་འབྲས་ཟ་བསྡད་དགོས་མཁན། དེའི་བར་དུ་ལ་ནི་འབུ་དང་དེ་འདྲའི་རིགས་འདྲ་མི་འདྲ་མང་པོ་ཟ་བསྡད་དགོས་མཁན། རེད་བ། ཨེ་ནི་བྱམས་སྙིང་རྗེ་ཟེར་མཁན་དེ་ཁོ་ཡོད་ག་ར་ཡོད་མ་རེད། ཁྲོམ་ལ་མ་ཕྱིན་ད་སྦྲུལ་དེ་ཚོ་ཚང་མ་མགོ་སྒང་ལ་གཟེར་ཁ་བརྒྱབ་ནས་སྐད་བཤད་ཡོད་རེད་བཙུགས་མཁན། ད་ངས་མི་རིགས་མཐོང་ཆུང་སྐད་ཆ་མ་རེད་ད། དངོས་གནས་ཚོད་རེད་དེ། གོམས་གཤིས་རེད་སོ་སོ། སྤྱིར་བཏང་རྒྱ་མི་སྡུག་པོ་རེད་ཟེར་ང་ལབ་ཡས་ཐོབ་ཐང་ཡོད་མ་རེད། ཐུབ་ཚོད་བཏང་མཁན་དེ་ལ་ངས་སྡུག་པོ་རེད་ལབ་གི་རེད་མ་གཏོགས་རྒྱ་མི་སྤྱི་ཡོངས་ངས་སྡུག་པོ་རེད་ཟེར་ང་ལབ་ན་འགྲིག་གི་མ་རེད་བ། ཡག་པོ་དེ་འདྲས་ཡོད་རེད། ཡིན་ན་ད་གོམས་གཤིས་ཀྱི་ཁྱད་པར་དེ་དེ་འདྲས་རེད། ཨེ་ནི་ཆོས་ལ་ཆ་བཞག་པ་ཡིན་ན་ཡང་། ད་ནང་ཆོས་སྦྱང་མཁན་མང་པོ་ཅིག་ཡོད་རེད་དེ། ཁོ་རང་ཚོ་ཆོས་ལུགས་གཙོ་བོ་དེ་ཨེ་ནི་ཀོན་ཧྥུ་ཤི་ཡན་ཟེར་དང་དེ་ཚོ་རེད་བ། ལའོ་ཙི་ཟེར་མཁན་དང་དེ་ཚོ་རེད་མ་གཏོགས་ཀྱི་ནང་ཆོས་མ་རེད། དེ་དཔེ་དེ་ཁོ་རང་ཁ་ཁ་རེད། ད་ཧམ་པ་རང་བརྒྱབ་ནས་ཡོང་རེད་མ་གཏོགས་ཀྱི་རེད་བ། དེ་ཅི་ང་ཚོ་ཤེས་པ་བྱེད་དགོས་རེད། རང་རང་ངོ་བོ་ལ་གནས་དགོས་རེད། འོ་དེ་བྱས་ནས་ད་དེ་ཧ་གོ་བའི་རྗེས་ལ། ད་ཁོ་དེ་ཐ་དད་ཡིན། རིག་གཞུང་དེ་འདྲ་ཡོད་ཟེར་ལབ། ད་དེ་གཅིག་རེད་བ། དེ་ད་དངོས་གནས་རེད་བ། ཡིན་ན་དེ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། ཁྱོད་རང་རིག་གཞུང་ཁོ་ཚོ་འདྲ་མ་ཡིན་པའི་རིག་གཞུང་བྱས་ན་ཁྱོད་རིག་གཞུང་དེ་ལ་ཁྱད་ཆོས་ཕུན་སུམ་ཚོགས་པ་ག་རེ་ཡོད་ཟེར་ལབ་སོང་ན། ད་ཁྱད་ཆོས་ཕུན་སུམ་ཚོགས་པ་དེ་བཤད་ཡོང་དུས་ཨ་ནི་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་ཚོའི་ཐོག་ནས་མར་བཤད་ཡོང་གི་ཡིན་ན། ད་ཁོ་འགྲེལ་བཤད་ཁོ་རང་རྒྱབ་ཡོང་དུས་ནས། རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ་ཟེར་འདུག་རིག་པའི་གནས་ལྔ་དེ་ཚོ་སྦྱངས་ནས་གཞན་དག་ཆ་ངེས་ཆུང་ངུ་དེ་ཕར་བཞག་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་ཟེར། དེ་འདྲའི་རིག་གནས་ཡག་པོ་ཅིག་ཡོད་རེད། ཨེ་ནི་དེའི་རྗེས་དེ་ལ་དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་དུས། དེ་བས་གཞན་དག་ཚར་གཅོད་ཟེར་དུས་གཞན་དག་གཏོར་བཤིག་དང་སྦོམ་ཞུས་སྐད་ཆ་འདི་བཤད་དགོས་མ་རེད། ག་རེ་བཤད་དགོས་རེད་ཟེར་ན། མི་ཁ་ཤས་ཀྱིས་སྙིང་རྗེ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་རྒྱུ་སྒང་ལ་རྒྱུག་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་ལོག་རྟོག་དེ་ཚོ་ཚར་གཅོད་ཡས་ཆེད་དུ། ཕན་སེམས་རང་གི་ཐོག་ནས་ལོག་རྟོག་ཚར་གཅོད་ཡས་ཆེད་དུ། དེ་ག་ནང་བཞིན་ཁ་ཤས་ཀྱིས་ལག་ཤེས་མེད་པ་བྱས་རེད་བ། དེ་ཚོ་ཡིན་ན་ལག་ཤེས་དེ་ཚོ་བསླབས་ནས་རྗེས་སུ་བཟུང་ཡས། ཕན་ཐོགས་བྱས། དེ་འདྲ་རྐྱང་རྐྱང་གི་ཀུན་སློང་དེ་འདྲ་ཡིན། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཚང་མ་མི་ལ་ཕན་ཐོགས། དཔེར་ན་སྙན་ངག་བཟོ་འདྲ་བྱས་ན། སྙན་ངག་ཨ་ནི་ཁྱོད་རང་དུང་ཟླ་བ་འདྲ་བོ་འདུག་ཟེར་ཏེ་སྙན་ངག་དེ་བྲིས་དུས་དེ་འདྲས་བྲིས་དགོས་རེད་དེ། དེ་སྙན་ངག་གཙོ་བོ་མ་རེད། སྙན་ངག་ཟེར་དུས་ཚིག་ཁོ་རང་ལ་འདུག་ཨ། སྙན་ངག་ཟེར་དུས་དང་པོ་ཁོ་རང་མི་ལ་སྐད་ཆ་བཤད་དུས་ངག་སྙན་པོ་ལབ་ཡས། སྐད་ཆ་འཇམ་པོ་བཤད། གཙོ་བོ་དེ་ཚོའི་སྒང་ནས་ཡོང་གི་ཡོད་རེད། རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་དཔེ་དེ་དངོས་གནས་དྲང་གནས་ཧང་སང་ཡས། ད་ངས་དེ་ག་ཟེར་ཅིག་ཁྱེད་རང་ཚོས་ང་ལ་ཡག་ག་ཤེས་ཀྱི་རེད། མང་པོ་ཞིག་འདུག་ངས་དེ་ག་ཟེར་ད་དེ་རིང་ང་བཤད་རེས་ཡིན་ཙང་བཤད་ཀྱི་ཡོད་རེད་མ་གཏོགས་ཁྱེད་ཚོས་ཤེས་ཀྱི་མི་འདུག་ཟེར་གྱི་མེད་དེ། ཡིན་ན་ངས་དེ་གལ་ཆེ་ཡ་ཅིག་ངས་ང་རང་ཉམས་མྱོང་རང་གི་ཐོག་ནས་ག་རེ་བཤད་ཡ་ཡོད་ཟེར་ན། བོད་པའི་རིག་གཞུང་དང་ལྷག་པར་དུ་ཆོས་དེ་ཚོ་ང་ཚོ་འགྲེལ་བཤད་ཡག་པོ་ཅིག་བརྒྱབ་ཐུབ་ན། ངས་དེང་སང་ད་ལྟའི་འབོར་ཤོས་བཤད་ནས་བཤད་དགོས་རེད་ད། ཚན་རིག་གི་ཚན་རིག་མ་དགོས། ཚན་རིག་པ་བ་སླེབས་ན་སྐྲག་དགོས་ཡ་མེད་ཟེར་བ། དངོས་གནས་ངས་དེ་ཁོང་ཚོ་ལ་མཐོང་ཆུང་མེད་ད། ད་ང་ཐུག་ས་རེད་མང་པོ། སྐྱབས་མགོན་རིན་པོ་ཆེ་གི་འདི་ག་རེ་ཟེར་དགོས་རེད། གསུང་ཆོས་ལོ་16་བྱས་ནས་ས་ཆ་འདྲ་མི་འདྲ་ཕྱིན་དུས་ངས་ཏོག་ཙམ་མཐོང་རེད། ང་རང་དེ་སློབ་སྦྱོང་ཡོད་མཁན་ཅིག་མ་རེད་དེ། མཐོང་རེད་ད། མཐོང་ནས་འདི་འདྲ་རེད་འདུག་ག་བསམ་ཡས་ཅིག་མཐོང་རེད། རེད་བ། དེ་འདྲ་གི་ཉམས་མྱོང་མང་པོ་ཡོད་རེད། ད་དུས་ཕྱིས་སུ་ང་རང་རང་ལ་ཡང་དེ་ནས་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཡོང་བསྡད་དུས་ང་ག་གེ་མ་ཤེས་མཁན་ཅིག་ཡིན་ན་ཡང་ཁོ་ཚོ་རྩ་ལ་ཞུམ་དགོས་གཅིག་ཀྱང་བྱུང་མ་སོང་ད་བར་དུ། ལྷག་པར་དུ་ད་ལྟ་ངས་དཔེ་མཚོན་གཅིག་ཞུ་དགོས། ལོ་གཅིག་ང་ཚོ་ངའི་ངོ་ཤེས་པ་བོད་པའི་ཨ་ཅག་ཅིག་དེ་སྔོན་མ་སྤྱི་འཐུས་གནང་རེད། དེ་ཕྱི་རྒྱལ་བསྡད་ཀྱི་ཡོད་རེད། ཕྱི་རྒྱལ་བསྡད་ནས་ཨ་ནི་ང་ལ་ཁ་པར་བྱས་ནས་དགེ་བཤེས་ལགས་ངའི་ངོ་ཤེས་པ་ཚགས་པར་དགོས་མཁན་གཉིས་འདུག་སུ་བཏང་ཡོང་གི། དགེ་བཤེས་ལགས་སྐུ་མཁྱེན་དུས་ཚོད་ཅིག་སྤྲད་ཟེར་གྱི་འདུག་འགྲིག་གི་རེད་ཟེར་ལབ་ཡིན། ཨ་ནི་ཨ་ཅག་ལོ་གཞོན་གཞོན་གཉིས་སླེབས་སོང་། ཨ་ནི་བཅར་འདྲི་བྱས་སོང་། ཨིན་ཊར་བིའུ་བྱས་སོང་། བཅར་འདྲི་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཉིས་དེ་པར་ཆས་དང་འདུ་ཚོགས་ཡར་འདུ་ཚོགས་རྒྱབ་པའི་སྐབས་ལ་ཁོ་རང་གཉིས་ཁོ་རང་གཉིས་སྐད་ཆ་བཤད་སོང་། ཡག་ག་ལ་བསམ་བློ་དེ་འདྲ་ག་འདྲ་འཁོར་གི་ཡོད་ན་ཟེར་གྱི་འདུག་དཀོན་མཆོག་གསུམ། དེ་ང་ཡར་དྲངས་ནས་ངས་བཤད་དེ་མ་རེད་ད། ངས་བཤད་དེ་སངས་རྒྱས་ཀྱིས་གསུངས་བཞག་ཆོག་རྒྱལ་བ་རིན་པོ་ཆེས་གསུངས་བཞག་ཆོག་འདི་ངས་ད་ནེ་ཙོ་འདྲ་བོ་སྐྱོར་བསྡད་ཀྱི་ཡོད་རེད་བ། ད་ད་དུང་ཉམས་མྱོང་དེ་ལས་ཉམས་ལེན་ཡག་པོ་ཡོད་ན་དེ་ལས་ཀུན་ཏུ་བྱེད་ཀྱི་རེད་བ། ད་ང་ཚོ་ཉམས་ལེན་མེད་མཁན་ཅིག་བཤད་བསྡད་ཀྱི་ཡོད་རེད། ཧང་སང་གི་འདུག་ཁོ་ཚོ། དེ་ཚོ་ང་ཚོ་བསམ་བློ་ཅིག་བཏང་ན་ད། དངོས་གནས་དྲང་གནས་བོད་པའི་རིག་གཞུང་དེ་ང་ནི་ཁོ་སྤོབས་པ་ཞེ་པོ་ཅིག་ཡོད་ད། ད་ནི་ང་ཚོ་བོད་པ་སྤྱི་བཏང་ང་ཚོ་བོད་པའི་གོམས་གཤིས་ཁོ་རང་བལྟས་ད། ང་ཚོ་སོ་སོ་སོ་གི་དོ་སྣང་མ་བྱས་ནས་ཤེས་ཀྱི་ཡོད་མ་རེད་མ་གཏོགས་ཀྱི་སོ་སོ་ཡག་པོ་བལྟས་ན་ཁ་ནས་མ་མཐའ་ལ་སྙིང་རྗེ་ཟེར་གྱི་འདུག་ག་ང་ཚོ་ཁ་ལ། དོན་དག་མེད་པར་མི་ལ་ཐུབ་ཚོད་ཆེ་ཚོད་བཏང་བསྡད་དེ་མང་ཆེ་ལ་མེད་བ། རྩ་ཆེན་པོ་ཞེ་པོ་རེད་ད། དེ་ཁྱེད་རང་ཚོ་ལ་ཡོད་རེད་དེ། འོ་དེ་སོ་སོ་བས་དེ་རང་སེམས་ག་རེ་ཟེར་དགོས་རེད་དེ། དགེ་འདུན་ཆོས་འཕེལ་གྱི་གསུང་ཅིག་ཡོད་བ། ག་རེ་ཟེར། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་ཤར་བའི་འཁྲུལ་སྣང་རན་པ་འདི། ག་རེ་ཟེར། འདི་མ་རེད། རང་སེམས་སྨྱོན་པས་རང་ངོ་མ་ཟིན་པར། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་ཤར་བའི་འཁྲུལ་སྣང་རན་པ་འདི། གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན་ཟེར་ཚོགས་གཏམ་འདྲ་བོ་ཅིག་བཏང་ཡོད་རེད། ག་རེ་ཟེར་ན། རང་སེམས་སྨྱོན་པས་རང་ངོ་མ་ཤེས་པ། ད་གིན་ངས་རང་ངོ་ཤེས་དགོས་ཟེར་ཞིག་རེད་བ། དེ་བྱེད་དུས་ཁྱོད་རང་ཁྱོད་རང་ངོ་ཤེས་དགོས་ཀྱི་ཡོད་ན། ད་གིན་ངས་བཤད་འགྲེལ་བཤད་འདི་གཅིག་རེད་དེ། དེ་ལས་གཏིང་ཟབ་ཟེར་བཤད་ན་ཁྱོད་རང་གི་རང་ངོ་ཤེས་དགོས་རེད་ཟེར་བ། རང་ངོ་། སོ་སོ་ངོ་། སོ་སོ་སུ་ཡིན། Who are you ཟེར་ཨིན་ཇི་སྐད་མ་སོང་། རང་སེམས་སྨྱོན་པས་དེ་མ་ཤེས་པ་བྱེད། སོ་སོ་སུ་ཡིན་པའི་ངོ་མ་ཤེས་པ་བྱེད། ད་དེ་མིན་པའི་གི་ཆོས་འདི་རེད། སྲིད་འདི་རེད། ཚན་རིག་འདི་རེད་ཟེར་དུས། ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། གནམ་དང་ས་ནང་བཞིན་གྱི་ད་བྱ་གི་ལུང་པ་གང་སྦྱང་ཡས་ཡོད་རེད་པ་ད། དེ་འདྲས་ཅིག་སྦྱང་། ཨ་ནི་སོ་སོ་ལ་ཚུར་རྒྱུད་ལ་མ་སྦྱར་བྱས་རང་ངོ་མ་ཤེས་བྱས། ཨ་ནི་ཆོས་སྲིད་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་རྟག་ཏུ་ཤར་བའི་འཁྲུལ་སྣང་རེད། དུས་རྟག་ཏུ་དེ་འདྲས་ཅིག་ལ་ད་ང་ཚོ་དེ་སྐད་ཆ་དེ་ལབ་ན་ཏོག་ཙམ་ཡང་ཡག་པོ་མེད་མཁན་འདྲ་ཆགས་འགྲོ་ཅིག་འདུག་དེ་འདྲ་མི་འདྲ་མང་པོ་ཅིག་སྦྱངས་ནས་དེ་འདྲས་ཅིག་གི་འཁྲུལ་སྣང་རན་པ་ཅིག་སྒང་ལ་བསྡད་བསྡད་ཀྱི་འདུག་ཨ་ཟེར། རྟག་ཏུ་ཤར་བའི་འཁྲུལ་སྣང་རན་པ་འདིར་གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན། དེ་འདྲས་ཅིག་ལ་སྐྱབས་སུ་བཅོལ་ནས་ཁྱོད་རང་བསྡད་བསྡད་ཀྱི་འདུག་ཁྱོད་མི་བློ་ཁོག་ཆེན་པོ་རེད་ཟེར་ལབ་འདུག་བ། སར་ཀ་སི་ཊིག་འདྲ་བོ་རེད་དེ། ད་ངས་འདི་ག་རེ་བྱས་ནས་ལབ་སྙིང་བྲོད་སོང་ཟེར་ན། ད་ལྟ་ང་ཚོའི་བོད་པའི་ངོ་བོ་འཛིན་སྐྱོང་བྱེད་ཡས་དང་འདི་ཚོ་མང་པོ་ཅིག་བཤད་དགོས་དུས་ད་འཛིན་སྐྱོང་བྱེད་དགོས་རེད། ད་ལྟ་དགེ་འདུན་ཆོས་འཕེལ་གསུང་འདི་རེད། དེ་མེད་པ་ད་ང་ཚོ་ག་རེ་ཡིན་ན་འཛིན་སྐྱོང་བྱེད་དགོས་རེད་དེ། དེ་བྱེད་ས་དེ་ཁོར་ཡུག་དེ་ག་རེ་རེད། ཀོན་ཊེགསི་དེ་ག་རེ་རེད། ཁོར་ཡུག་དེ་ག་རེ་རེད། ཁོར་ཡུག་དེ་ད་ལྟའི་ཁོར་ཡུག་དེ་རེད། དེང་རབས་ཅན་གྱི་ཁོར་ཡུག་དེ་རེད། ད་ལྟ་འཛམ་བུ་གླིང་དཔེ་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་མཁན་དེ་ཁོར་ཡུག་དེ་རེད། དེའི་ནང་ལ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། བྱེད་དགོས་ཀྱི་རེད་པས་ཟེར་སྐད་ཆ་འདི་སླེབས་ཀྱི་ཡོད་རེད། ད་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། བྱེད་དགོས་ཀྱི་རེད་པས་ཟེར་སྐད་ཆ་དེ་སླེབས་ཡོང་དུས། ཨ་ལས་སྔོན་ལ་དེ་ལབ་པ་ལ་ཤེས་ཡོན་ཁོ་རང་ད་ལྟ་ང་ཚོས་ཤེས་ཡོན་སྤྲད་བསྡད་ཡ་ཞིག་འདུག་བ། དེ་འགྲིག་བསྡད་ཡོད་རེད་པས། ཧ་ཅང་གི་འགྱུར་བ་ཆེན་པོ་འགྲོ་བསྡད་མཁན་འཛམ་བུ་གླིང་འདིའི་ནང་ལ་བསྟུན་འགྱུར་བྱེད་ཐུབ་ཀྱི་རེད་པས། ཨིན་ཇི་སྐད་ཡིན་ན་ཨེ་ཌེབ་ཊེ་ཤན་བྱེད་ཐུབ་ཀྱི་རེད། བསྟུན་འགྱུར་བྱེད་ཐུབ་ཀྱི་རེད་པས། སྐད་ཆ་དེ་ཚོ་ཚང་མ་སླེབས་ཀྱི་ཡོད། དེ་ག་ནང་བཞིན་ཁྱོད་རང་གི་ཤེས་ཡོན་ཅིག་སྦྱངས་བསྡད་ཡས་དེ་སུའི་ཆེད་དུ་ཡིན། ཁྱོད་རང་གི་ཆེད་དུ་ཡིན། རྒྱལ་ཁབ་ཀྱི་ཆེད་དུ་ཡིན། བསམ་བློ་མང་པོ་ཞེ་པོ་བཏང་ཡོད་རེད་ད་འདི་ལ། དེ་འདྲས་ཀྱི་ང་ཚོ་དམིགས་ཡུལ་རོབ་ཙམ་ཅིག་མ་ཤེས་ན། ཨ་ནི་ཨིན་ཇི་སྐད་པ་སོང་ན་you are just drifting། འདི་འདུག་བྱས་ན་ཁྱོད་མི་ཚང་མ་འགྲོ་སར་འདུག་ལག་པས་འཁྱེར་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཀྱི་ཁྱེད་རང་ཤེས་ཡོན་འདི་གི་ཕན་ཡས་ཞེ་དྲག་ཁག་པོ་རེད། དེ་ལྟར་དུས་ཚོད་སྒང་ལ་ང་ཚོ་སྒང་བསྡད་མཁན་ཡིན་ན་རེད། འོག་སོ་སོ་བྱེད་མཁན་ཡིན་ན་དཔེ། དེ་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། བོད་པ་ཚོ་སྐྱབས་བཅོལ་དུ་སླེབས་ནས་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་སློབ་གྲྭ་མང་པོ་ཞེ་པོ་ཅིག་བཙུགས་ཡོད་རེད། སྤུ་གུ་ཁྲི་ཕྲག་མང་པོ་ཐོན་ཡོད་རེད། ཡག་ཐག་ཆོད་རེད། ཕྱོགས་གཅིག་ནས་བལྟས་ན། ཕྱོགས་གཉིས་པ་ནས་བལྟས་ན། དེ་འདྲས་ཀྱི་སྤུ་གུ་སྟོང་ཕྲག་ཁྲི་ཕྲག་མང་པོ་ཐོན་ཆོག་ནས་དངོས་གནས་མཁས་པ་ཚད་དང་ལྡན་པ་ཞེ་པོ་ཅིག་རེད་ད་ཟེར་ཏེ་ག་ཚོད་ཐོན་སོང་། དཀོན་སི་སི་འདུག་བ། གཅིག་འགྲིག་ཡོད་མ་རེད་དེ། ག་རེ་འགྲིག་ཡོད་མ་རེད། དེ་ངས་ད་ལྟ་ལབ་ཐུབ་མ་རེད། དེ་བསམ་བློ་ཞིབ་བཏང་ཡོད་རེད། དེ་ག་གཅིག་འགྲིག་ཡོད་མ་རེད། དེ་ཡང་མིན་ན་བསླབ་སྟངས་ནས་འགྲིག་ཡོད་མ་རེད། ཡང་མིན་ན་ཁོར་ཡུག་གིས་འགྲིག་ཡོད་མ་རེད། ཡང་ན་ཕྲུ་གུ་སློབ་སྦྱོང་སྦྱང་སྟངས་ནས་འགྲིག་ཡོད་མ་རེད། ད་དུས་ཚོད་ང་ཚོས་ཉམས་ཞིབ་བྱས་ནས་འགྲིག་པ་ཅིག་བཟོས་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་འཇོན་ཐང་ཡོད་དེ་ངས་དངོས་གནས་མཁས་པ་ཡིན་དེ་ངས་ཡག་པོ་ཤེས་མཁན་མང་པོ་ཐོན་ཡས་ཀྱི་ཐབས་ལམ་ཡོད་རེད། འདི་བཟོ་དགོས་རེད་ཟེར་གོ་རེད་ངས། ཁ་སང་ངས་ཧུན་སུར་ལ་ད་ལྟ་སློབ་ཕྲུག་ཁ་ཤས་ཡོད་རེད། འདི་ལ་འདི་འདྲ་བཤད་ཡིན། མེ་སུར་ལ་བཤད་ཡིན། སམ་བྷོ་ཊ་སློབ་གྲྭ་ལ་ད་ཐེངས་ཁ་ཤས་ཅིག་ངས་བཤད་ཚར་རེད། འདི་ལབ་ཡིན། འདི་ངས་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ད་ལྟ་ང་ཚོ་སློབ་སྦྱོང་བྱེད་སྟངས་མང་པོ་ཅིག་ག་རེ་ཟེར་ན་ཁྱབ་ཁྱབ་18ཟེར་དེ་རེད། Jack of all trade, master of none ཟེར་དེ་རེད། ཆ་རེ་ཆ་རེ་ཅིག་ཚང་མ་སྒང་ལ་བལྟས་བལྟས་ཅིག་ཤེས། གཅིག་གི་སྒང་ལ་མཁས་པ་མེད་དེ། གཞན་དག་ཕར་བཞག་ནས་ཁྱོད་རང་ལ་ལས་ཀ་ཡག་པོ་ཅིག་དགོས་ཀྱི་ཡོད་ན་ཁྱོད་རང་གཅིག་གི་སྒང་ལ་ཡག་ཐག་ཆོད་དགོས་རེད། བོད་ཡིག་ཐོག་ལ་ཡིན་ན་བོད་ཡིག་གི་རྩོམ་ཤོག་བྲིས་ཤོག་ཟེར་ན་ཐག་ཐག་བྲིས་ཐུབ་མཁན་ཅིག་ཨིན་ཇི་ཡིན་ན་ད་ག་ནང་བཞིན་ཐག་ཐག་བྲིས་ཐུབ་མཁན་ཅིག་ཀམ་པུ་ཊར་ཡིན་ན་སོབ་ཊི་ཝེར་ཨིན་ཇི་ནི་ཡར་ཡིན་ན་རེད། ཧར་ཌི་ཝེར་ཨིན་ཇི་ནི་ཡར་ཡིན་ན་དེ་སྒང་ལ་ཆ་ཚང་ཀམ་པུ་ཊར་ཤིག་སྒྲིག་བྱས་ཏེ་ག་རེ་ཡིན་ན་ཁྱོད་རང་གིས་ཐག་ཐག་བྱེད་ཐུབ་མཁན་ཅིག་དཔེ་དཀོན་པོ་རེད་འདུག་ད། ང་ཚོ་ནང་ཚོགས་ཀྱི་ཤུལ་བཞག་ན་ཡག་གི་རེད་བ། འདུག་བྱས་དེ་དུས་ཨ་ནི་དེ་ལ་དེ་རེད། ང་ཚོ་ཨིན་ཇི་ཡིན་ན་ལུག་ཝམ་ཟེར་དེ་རེད། ཨ་ནི་ཆུ་ཚ་བོ་མ་རེད། གྲང་མོ་མ་རེད། དྲོད་འཇམ་ཟེར་དེ་རེད། དྲོད་འཇམ། དེ་གི་ཕན་ཐོགས་མ་རེད་དེ། དེ་ཕན་ཐོགས་མི་རིགས་ལ་ཕན་ཐོགས་ཡས་ཁག་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་ངས་འདི་ཤུགས་ཆེན་པོ་བྱས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་སློབ་གཉེར་ཁང་འདི་ད་ང་ཚོ་གི་ད་ལྟ་མིག་དཔེ་ལྟ་ས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་རྣམ་པ་ཚོས་གི་ད་ཤུགས་རྒྱབ་ཀྱི་ཡོད་རེད། རྒྱབ་ད་ད་དུང་བ་རིག་པ་སྒྲིམ་བྱས་ནས། སློབ་སྦྱོང་ཟེར་མཁན་དེ་གཙོ་བོ་སོ་སོ་རང་གིས་འགུལ་སྐྱོད་བཏང་ནས་སྦྱང་དགོས་རེད་མ་གཏོགས་ཀྱི་སྒང་ནས་མར་བླུག་ཡས་དེ་ཡོད་མ་རེད། མང་ཆེ་སོ་སོ་གིས་དོ་སྣང་བྱས་ནས་འགུལ་སྐྱོད་ཅིག་བཏང་ན་དུས་ཚོད་ཐུང་ཐུང་ནང་ལ་མང་པོ་ཞེ་པོ་ཅིག་ཤེས་ཡས་ཅིག་དྲི་བ་དྲིས་ནས་འདི་ག་རེ་རེད། ཚིག་འདི་ག་རེ་རེད། དོན་དག་འདི་ག་རེ་རེད། མ་ཤེས་ན་ད་དེང་སང་དཔེ་དེ་གུ་གལ་དང་ད་གུ་གལ་ཊི་ཅར་ཟེར་བ་རེད། གུ་གལ་རྒན་ལགས་དེ་ལྟ་ས་མང་པོ་ཞེ་པོ་ཅིག་འདུག་བ། དེ་མེད་ན་ཨ་ནི་གཞན་ཡང་དྲི་ས་མང་པོ་ཡོད་རེད་བ། དྲིས་ནས་གང་ལྟར་ཤེས་པ་ཅིག་བཟོས་ནས་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི་ང་ཚོ་འདུག་སེ་བསྡད་བསྡད་ན་རྒྱ་མི་ངས་ད་ལྟ་ལབ་སོང་བ། ཉི་མ་རྟག་པར་ཞིག་བོད་པ་ཚོ་རྩ་མེད་བཟོ་ཡས་ཀྱི་ཉི་མ་རྟག་པར་ཞིག་འཆར་གཞི་བསྒྲིགས་ནས་རེད་བ། མི་དང་རྒྱུ་དང་ག་རེ་བཏང་དགོས་བྱུང་ན་བཏང་ནས་བཟོ་བསྡད་ཡོད་རེད་ད། ང་ཚོས་ད་འདུག་བྱས་ནས་ཉི་མ་ཆོས་ཆོས་ཟེར་འདྲ་བོ་ཅིག་འགྲོ་ཡས་ཉེན་ཁ་ཞེ་དྲག་ཡོད་རེད། མི་ཟེར་མཁན་དེ་སྒལ་པ་ལེབ་ལེབ་རེད་ཟེར་གོ་རེད། བྱེད་དུས་དཔེ་དེ་སྐྱིད་ན་སྐྱིད་མ་ཆགས། སྡུག་ན་སྡུག་མ་ཆགས་ཀྱི་ཞེ་དྲག་མ་ཚོར་མཁན་ཡིན་དུས་ཏོག་ཙམ་ང་ཚོ་ཚོར་བ་ཅིག་ཡོད་པ་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་དྲང་ནས་ད་ཁྱེད་རང་ཚོ་ཚང་མ་གོ་ས་རེད། ད་ཕལ་ཆེར་ང་ལོ་ཁ་ཤས་གོང་ལ་ང་འདི་སླེབས་དུས་ངས་འདི་སྐད་ཆ་འདི་ལབ་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་བོད་པ་ལོ་གཞོན་པ་ཚོས་ཀྱི་བོད་པའི་སྐད་དང་ཡི་གེ་འདི་ཚོ་ཡག་པོ་ཅིག་བདག་པོ་མ་བརྒྱབ་བྱས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད་ཟེར། འདི་བར་དུ་གསུངས་ཡོད། དེ་ནས་རྟ་དབང་ནས་ཚང་མ་ཅིག་ཆིབས་བསྒྱུར་གནང་ཡོང་དུས་ཧེ་ལི་ཀོབ་ཊར་འདི་སྐུ་མདུན་ཆིབས་བསྒྱུར་གནང་སྟེ་གནམ་གཤིས་སྡུག་ཅག་བྱས་ནས་གནམ་གྲུ་འདི་ཞེ་པོ་གཡུག་པའི་སྐབས་ལ། ད་དེ་རིང་ངས་དཔེ་དེ་འདི་ང་མེད་པ་ར་ཅིག་ཆགས་པ་ཡིན་ན་བོད་པ་ཚོ་ག་འདྲ་བྱེད་ཡོང་ན་བསམ་ནས་འདི་ད་ཐུགས་ལ་འཁོར་སོང་ཟེར་གི་འདུག་བ། དང་པོ་དེ་ག་ས་ཅིག་ཐུགས་ཁུར་བཞེས་གི་ཡོད། ད་འདི་ཐུགས་ཁུར་བཞེས་དགོས་ཡ་དེ་ཞེན་ཁོག་དེ་ག་ས་མི་འཇིག་རྟེན་ཕལ་པ་གིས་ངའི་སྤུན་ཀྱག་ཤི་སོང་ན་ག་རེ་བྱེད་དགོས་ཟེར་འདི་ཞེན་ཁོག་དེ་མ་རེད་ད། ང་ཚོ་ཆོས་དང་རིག་གཞུང་འཛིན་མཁན་གལ་ཆེན་པོ་ཞེ་པོ་ཅིག་གི་མི་རིགས་འདི་ད་སྐུ་མདུན་བཞུགས་པའི་རིང་ལ་ལམ་སྟོན་ཡག་པོ་ཞེ་པོ་བྱེད་འདུག་དེ་འདྲ་བྱེད་མ་ཐུབ་ན་ག་འདྲ་བྱེད་ཡོང་བསམ་ནས་འདི་ཆགས་ཀྱི་ཡོད་རེད་བ། ཁྱེད་རང་ཚོ་སྐད་དང་རིག་གཞུང་ཚོ་བདག་པོ་ཡག་པོ་མ་བརྒྱབ་ན་ཟེར་བ། བདག་པོ་བརྒྱབ་ན་འགྱོད་པ་མི་འདུག་གསུང་གི་འདུག་དེ་དུས་དེ་ང་ཚོ་དཔེ་དེ་དང་པོ་ཁོ་རང་ལ་ཅིག་གི་ཤེས་ཡོན་སྤྲད་སྟངས་ད་ལྟའི་དུས་ཚོད་འདི་ལ་དཔེ་བའི་ཤེས་ཡོན་ག་འདྲ་ཅིག་སྤྲད་དགོས་འདུག་དཔེར་ན་ད་ལྟ་ཁྱེད་རང་གི་ཤེས་ཡོན་སྤྲད་བཞག་པ་འདི་2123ནང་ལ་ཤེས་ཡོན་སྤྲད་བཞག་པ་འདི་འདི་ནས་ཕར་ཕྱིན་ནས་2150ལ་ཕན་ཐོགས་ས་རེད་མ་རེད། འདི་ལྟ་དགོས་རེད། ཚང་མ་སྔ་སང་སང་ནས་ཕན་ཐོགས་ཀྱི་མ་རེད། ད་མང་པོ་ཅིག་དཔེར་ན་སུའུ་ཙེར་ལན་འདི་བ་ལ་ངས་ངོ་ཤེས་པ་བོད་པ་དེ་འདྲ་ཡོད། སྔོན་མ་ཁོ་རང་ཚོས་ལས་ཀ་བྱས་བསྡད་དུས་ཚོ་ལས་ཀ་དེ་ཚོ་མང་པོ་ཤོར་ཚར་ཤག་འཕྲུལ་ཆས་གསར་པ་སླེབས། འགྲོ་ལུགས་གསར་པ་སླེབས་ནས་འདི་སྔོན་མ་འགྲོ་སྟངས་ཚང་མ་མེད་པ་ཆགས་འགྲོ་དུས་ཤོར་འགྲོ་གི་འདུག་འདི་ནང་བཞིན་ས་ཆ་ཤོར་གི་རེད་ཟེར་གོ་རེད་ཚང་མ། ད་ད་ལྟ་ང་ཚོས་དེ་མེ་ཊ་ཝར་སི་ཟེར་དེ་ཅིག་བལྟས་དང་། ཨེ་ནི་ག་རེ་ཟེར་དེ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་རེད་བ། བཅོས་མའི་གི་རིག་རྩལ་ཟེར་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དེ་ཚོ་བལྟས་དང་། ད་ཕྱོགས་གཅིག་ནས་ཕན་ཐོགས་ཡོད་མཁན་མང་པོ་ཡོད་ཀྱི་རེད། འཛམ་བུ་གླིང་དེའི་རྗེས་ལ་འགྲོ་གི་རེད། ང་ཚོ་གིས་དེ་ཕན་ཐོགས་ཡོད་མེད་ཀྱི་གཅིག་རེད། ང་ཚོ་གིས་རོབ་ཙམ་ཅིག་མ་ཤེས་ན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཀྱི། ད་འཛམ་བུ་གླིང་གི་དེ་འཕྲུལ་ཆས་ཀྱི་ཐོག་ནས་མང་ཆེ་འཁྲུལ་སྣང་རྐྱང་རྐྱང་བཟོ་གི་འདུག་བ། འཁྲུལ་སྣང་རྐྱང་རྐྱང་། ཕན་ཐོགས་ཡོད་ཀྱི་རེད་དེ་མང་པོ་ཅིག་འཁྲུལ་སྣང་རྐྱང་རྐྱང་། ད་ང་ཚོ་བོད་པའི་ནང་ཚོའི་ནང་ལ་ཡིན་ན་ཨ་ནི་རྣམ་གཡེང་མ་བྱེད་ཟེར། ཆོས་ཀྱི་སྙིང་པོ་དེ་རྣམ་གཡེང་མ་བྱེད། སོ་སོ་ག་རེ་བྱེད་ཀྱི་ན་དེ་རིག་པ་སྒྲིམ། སྤྱི་བཏང་ནས་སྒོམ་རྒྱབ་ཟེར་དུས་དེ་རྩེ་གཅིག་པའི་ཏིང་ངེ་འཛིན་འདྲ་བོ་ཡིན་ན་སྒོམ་རྒྱབ་ཟེར། ཨ་ནི་དཔྱད་སྒོམ་འདྲ་བྱས་ན་ད་ཡག་ག་སྡུག་ག་ག་རེ་རེད་ཤག་འཕྲལ་དང་ཕུགས་ལ་ཕན་གྱི་འདུག་མི་འདུག་དཔྱད་པ་བྱེད་ཟེར། ད་འདི་གསུང་གི་ཡོད་རེད། ཞེ་པོ་ཅིག་རླབས་ཆེན་རྩ་ཆེན་པོ་རེད། དེ་འདྲས་བྱས་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲས་བྱེད་ལོང་བྱེད་ལོང་ཁོ་རང་ཡོད་མ་རེད། འཕྲུལ་ཆས་ཀྱི་དབང་སྒྱུར་ཅིག་བྱེད་ཡོང་དུས་ད་མོ་བལ་ཕོན་ནང་སླེབས་ཡོང་གི་རེད་ཚང་མ། ད་ཁྱེད་རང་ཚོ་མང་པོ་ཚང་མ་ལ་མོ་བལ་ཕོན་ཡོད་རེད། ལྟ་གི་ཡོད་རེད་དེ། ཡིན་ན་འདི་གི་གནས་སྟངས་ཞེ་དྲག་ཞེ་དྲག་ང་ཚོ་ཤེས་ཀྱི་ཡོད་ཀྱི་མ་རེད། དངོས་གནས་བྱས་ན་ཁྱེད་རང་ད་ལྟ་ག་རེ་སྔོག་གི་འདུག་གཞན་དག་ཅིག་གིས་བལྟ་བསྡད་ཡོད་རེད་ཚང་མ། ཚང་མ་འདི་རྟགས་མཚན་ག་རེ་ཟེར་ན། ངས་ཀྱི་ཟ་ཁང་ཅིག་འདི་ལྡི་ལི་འདི་བ་ཅིག་ང་བསྡད་ས་ཟ་ཁང་ཅིག་ངས་བུག་བྱས་པ་ཡིན་ན། སང་ཉིན་དེ་བ་ལ་ཟ་ཁང་མང་པོ་གི་ཁྱབ་བསྒྲགས་སླེབས་ཡོང་གི་འདུག་བ། ཁོ་ཚོས་ཧ་གོ་ཚར་རེད་དེ། དེ་དུས་ཉེན་ཁ་ཚ་བོ་ཞེ་དྲག་རེད། དྲང་པོ་བཤད་ན་འདི་ཚོ་རེད་འདི་མ་ཤེས་ན། དེ་ནས་འཁྲུལ་སྣང་བཟོས་ནས་ད་ད་ལྟ་མེ་ཊ་ཝར་སི་ཟེར་མཁན་དེ་བེད་སྤྱོད་བཏང་ཡོང་དུས་ང་ད་ལྟ་དེ་བསྡད་ནས། ཨ་ནི་མོ་བཱལ་ཕོན་ནང་འདུག་བྱས་ནས་ང་ལྷ་ས་ལ་ཁང་པ་ཅིག་གླ་ཡས་ཡོད་རེད། དོ་དགོང་དགོང་དག་ང་རང་དེ་བསྡད་དེ་ཡོད་རེད་ད། ཨ་ནི་འཁྲུལ་སྣང་བཟོས་ནས་ཨ་ནི་ལྷ་ས་ན་ཁང་པ་ཡག་པོ་ཅིག་གླ། ཨ་ནི་པེ་ཤ་ག་ཚད་ན་ཅིག་སྤྲད། མཚན་གཅིག་འདི་ལ་ཉལ་ཡོད་རེད། སྤུན་སྤུན་ཀྱག་ཚོ་སྐད་བཏང་ཁ་ལག་མཉམ་དུ་ཟ། དེ་འདྲས་ཀྱི་དངོས་གནས་བྱས་པ་ནང་བཞིན་གྱི་འཁྲུལ་སྣང་དེ་འདྲས་བཟོ་གི་ཡོད་རེད། ད་དེ་མིན་པའི་གི་ཡང་སློབ་ཚན་བསླབ་ཡས་དང་དེ་འདྲས་ལ་ཕན་ཐོགས་ཡོད་པ་ཡང་མང་པོ་ཡོད་རེད། ངས་ཞེ་དྲག་ཤེས་ཀྱི་མེད། ད་ཤེས་མདོག་མདོག་བྱས་ནས་ཆོ་མི་འདུག་ཤེས་ཀྱི་མེད་དེ་རོབ་ཙམ་ཤེས་པ་ནང་ལ་དེ་འདྲས་འདུག་བ། འོ་དེ་འདྲས་བྱེད་དུས་ད་ང་ཚོའི་ནང་ཆོས་ནང་ལ་ཡིན་ན། རྒྱལ་སྲས་ཆེན་པོ་ཞིག་ག་རེ་ཟེར་དེ་དངུལ་ཆུ་ཐོགས་མེད་བཟང་པོ་གི་རྒྱལ་སྲས་ལག་ལེན་སོ་བདུན་ནང་ལ་ཚིག་ཅིག་ཡོད་རེད། འདི་ང་དཔེ་སེམས་གཏིང་ལ་ཟུག་བསྡད་ཡོད་རེད། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད་ཟེར་གྱི་ཡོད་རེད། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད་ཟེར་དུས་ད་འཁྲུལ་སྣང་རྐྱང་རྐྱང་གཅིག་རྗེས་ལ་རྒྱུགས་ནས། ད་དེང་སང་ཡིན་ན་ད་ང་ཐང་ཆད་ཀྱི་འདུག་ལབ་ཀྱི་འདུག་བ། Loneliness, depression མང་པོ་ཅིག་ལབ་ཀྱི་འདུག་བ། ཨོ་འདི་ཁྱོད་རང་ག་ནས་བྱུང་རེད་ཟེར་ན་འཁྲུལ་སྣང་རྐྱང་རྐྱང་རྗེས་ལ་རྒྱུགས་ནས་ད་ཐང་ཆད་རེད་ཟེར་བ། ད་ཨིན་ཇི་སྐད་མ་སོང་ན་དེ་ནང་ཆོས་ཀྱི་གསུང་དེ་ཚོ་མང་པོ་ཞེ་པོ་ཅིག་ད་དཔེ་དེ་འདི་རེད། ཨིན་ཇི་སྐད་མ་སོང་ན་mind blasting རེད། དངོས་གནས་ངས་འུར་མེད་ད། དེ་ང་ཨིན་ཇི་ཆར་ཆུར་བཤད་དུས་ངས་ཕངས་པ་མང་པོ་བསྡུར་ནས་ཀློག་མྱོང་། འཛམ་བུ་གླིང་གི་ལྟ་གྲུབ་སྨྲ་བ་དང་ཚན་རིག་སྨྲ་བ་མཁས་པ་མང་པོ་ཅིག་གིས་དཔྱད་པ་བྱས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 ་མཐར་སླེབས་ས་གི་ནང་ཆོས་ཀྱི་ལྟ་བ་གཅིག་པ་གཅིག་རྐྱང་སླེབས་ཡོང་གི་འདུག་མང་པོ། འོ་དེ་འདྲས་ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་ཆོས་དང་རིག་གཞུང་འཛིན་དགོས་རེད་ཟེར་དུས་འཛིན་དགོས་པའི་རྒྱུ་མཚན་དེ་དེ་རེད། ད་འཛིན་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། མཁས་པ་ཁོ་རང་ཚོ་གསུང་ནང་ག་རེ་ཡོད་ཟེར་ན། ད་གིན་ངས་ལབ་པ་ནང་བཞིན་ད་ལྟ་2123ནང་གི་སློབ་སྦྱོང་འདི་གི་2150ལ་ཕན་གྱི་རེད་པས་ཟེར་དུས་ཁག་པོ་ཞེ་དྲག་ཆགས་ཀྱི་རེད་ཟེར་གྱི་ཡོད་རེད། གང་ཟེར་ན་འགྱུར་བ་ཧ་ཅང་མགྱོགས་པོ་འགྲོ་གི་ཡོད་རེད་བ། བསམ་གྱིས་མི་ཁྱབ་པའི་འགྱུར་བ་འགྲོ་གི་ཡོད་རེད་བ། ད་འགྲོ་དུས་དེའི་སྐབས་ལ་ཁྱེད་རང་གིས་ཕ་གིར་བསྟུན་འགྱུར་བྱས་ནས་དེ་དང་མཐུན་པ་ཅིག་ཁྱེད་རང་ཅིག་བྱས་ན་འགྲོ་གི་རེད། ཡང་མིན་ན་ད་ནི་འགྲོ་མ་ཐུབ་ན་ཡང་ཁྱེད་རང་གིས་རང་ཚུགས་རེ་ཅིག་ཟིན་བྱས་ནས་རེད་བ། ཕྱི་ལོགས་ལ་འགྱུར་བ་ག་ཚད་ཕྱིན་ན་མ་ཕྱིན་ན་རང་ཚུགས་ཟིན་ནས་ཁྱོད་རང་གི་ལྟ་སྟངས་དང་བྱེད་སྟངས་དང་ཁྱོད་རང་གི་ཅིག་ཡོད་ན་སྒྲིག་ལམ་འདྲ་ཅིག་ཡོད་ན་ཨེ་ནི་ཁྱོད་རང་སུ་སའིཌ་བྱེད་དགོས་མ་རེད། ཌི་པི་རེ་ཤན་སྒང་ལ་འགྲོ་གི་མ་རེད་ཟེར་སྐད་ཆ་འདི་བཤད་དགོས་རེད། 100%རེད། ད་འདི་ལབ་དུས་ནང་ཆོས་སྒང་ལ་ཚུར་སླེབས་དགོས་རེད་ད། ད་གིན་དགེ་འདུན་ཆོས་འཕེལ་གསུང་ཡས་ཀྱི་རང་སེམས་སྨྱོན་པས་རང་ངོ་མ་འཕྲོད་པར་བྱས་ཏེ། དེ་ཟེར་དུས་ད་དེ་འདྲའི་འགྱུར་བ་མང་པོ་ཞེ་པོ་ཅིག་བཏང་དུས་རང་བཞིན་གྱིས་ཁྱོད་རང་དྲི་བ་དེ་བཏང་དགོས། ང་སུ་རེད་ཟེར་དྲི་བ་དེ་བཏང་བའི་ཆགས་ཀྱི་རེད་ཟེར་བ། ད་ང་སུ་རེད་ཟེར་དུས་ང་ཚོ་ངོ་ཤེས་ཀྱི་རེད་པས། དྲང་པོ་བཤད་ན། སོ་སོ་མིང་ལབ་མདོག་ཁ་པོ་རེད། ང་ཡེ་ཤེས་སྒྲོལ་མ་ཡིན་ཟེར་རོགས། ང་པ་སངས་ཡིན་ཟེར་རོགས། དེ་འདྲ་ཅིག་ལབ་མདོག་ཁ་པོ་རེད། འདི་ཁྱོད་རང་མ་རེད་པ། དེ་མིང་རེད་མ་གཏོགས། ད་ཁྱོད་རང་སུ་རེད་ཟེར་ལབ་ཡོང་དུས། ད་ཁྱོད་རང་སུ་རེད་ཟེར་དུས་ད་ནང་ཆོས་ཀྱི་ལྟ་བ་སྒང་ལ་སླེབས་ནས་ད་ཁྱོད་རང་སུ་ཟེར་མིང་གིས་བཏགས་ཙམ་རེད་མ་གཏོགས་ཀྱི་བཙལ་ནས་རྙེད་རྒྱུ་མེད་མཁན་ཅིག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་མཁན་ཅིག་རེད་ཟེར་ལབ་ཡོང་དུས། ད་ག་རང་སྒང་ལ་སླེབས་དགོས་རེད། ད་དེ་འདྲ་ཡིན་ན། དེ་ལ་ཞེན་པ་ཞེ་པོ་ཅིག་བྱེད་དགོས་ཡ་ག་རེ་འདུག་ཨེ་ནི་ཕྱི་ལོགས་ཀྱི་ཁྲ་ཁྲ་ཟིག་ཟིག་དེ་ཚོ་རྐུབ་ལ་ང་ཞེ་པོ་ཅིག་ཧ་ལས་ནས་རྒྱུག་དགོས་ཡ་ག་རེ་འདུག་ཟེར་གྱི་དེ་འདྲའི་བསམ་བློ་རང་ཚུགས་ཡོད་པའི་གི་ལྟ་སྟངས་ཁྱོད་རང་ཡག་པོ་ཅིག་བྱུང་སོང་ན། ཨེ་ནི་ཁྱོད་རང་འཛམ་བུ་གླིང་འགྱུར་བ་ཆེན་པོ་འགྲོ་དུས་སྐབས་ལ་ཡང་ཁྱོད་རང་མ་སྐྱིད་པ་དང་། རེད་བ། ཨེ་ནི་སེམས་ཁོང་དུ་ཆུད་ཡས་དང་དེ་འདྲའི་དཀའ་ངལ་མང་པོ་ཅིག་ཁྱེད་རང་ཡོང་གི་མ་རེད། དེ་མེད་ན་ཁྱེད་རང་དཔེ་ཁག་པོ་རེད། ད་དེ་ན་ཚ་མང་པོ་ཅིག་འདུག་ག་ཌི་པི་རེ་ཤན། དེ་ནས་ལོན་ལི་ནེས། ལོ་སེལ་ཕི་སི་ཊིམ། རང་མཐོང་ཆུང་བའི་ན་ཚ། ན་ཚ་དཔེ་སྙིང་རྗེ་པོ་དེ་འདྲ་ཡོད་རེད། རང་མཐོང་བརླག་པའི་ན་ཚ། སོ་སོ་མཐོང་བརླག་ནས། ཨེ་ནི་སེམས་ཁོང་དུ་ཆུད་པའི་ན་ཚ། དེ་ཚོ་ན་ཚ་མང་ཆེ་བསམ་བློ་བཏང་མ་ཤེས་ན་ཚ་རེད་འདུག་བ། ནང་ཆོས་ནང་ལ་དེ་གི་དེ་ཚོ་ན་ཚ་དེ་ཚོ་སེལ་ཡས་ཀྱི་ཐབས་ལམ་ཡོད་རེད་ཟེར་དྲི་མཁན་མང་པོ་སླེབས་སོང་། ཕྱི་རྒྱལ་ནང་བཞིན་གྱི་འདིའི་ཆེད་དུ་འདི་ཡིན། འདིའི་ཆེད་དུ་འདི་ཡིན་ཟེར་དེ་ཡོད་མ་རེད་ནང་ཆོས་ནང་ལ། ནང་ཆོས་ཀྱི་ནང་ལ་ལྟ་སྟངས་དེ་ག་རེ་ཟེར་ན་ཧོ་ལི་སི་ཊིག་ཟེར་ཆ་ཚང་བ་ཅིག་ཁྱོད་རང་ལྟ་སྟངས་སྡོད་སྟངས་བསམ་བློ་རྒྱ་ཆེན་པོ་དེ་འདྲས་ཅིག་བཏང་དང་། ན་ཚ་དེ་ཚོ་གཅིག་ཀྱང་ཡོང་གི་མ་རེད་ཟེར་ཡོད་རེད། 100%རེད་འདུག་བ། བསམ་བློ་རྒྱ་ཆེན་པོ་བཏང་ཡོང་དུས་ད་སྟོང་པ་ཉིད་དང་སྙིང་རྗེ་དང་བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་ལ་དམིགས་ནས་བསམ་བློ་རྒྱ་ཆེན་པོ་བཏང་གི་ཡོད་རེད། བཏང་སྟངས་དེ་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་ཟེར། ལྐུགས་པ་ཚོ་རྒྱབ་ཀྱི་ཡོད་མ་རེད། ནང་ཆོས་ཡར་སྒྲོམ་དེ་བླངས་ཡོང་དུས་ནས་གཞི་བདེན་པ་གཉིས་ཟེར་དུས། སངས་རྒྱས་བཅོམ་ལྡན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ད་འདི་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད་དེ། ཁ་ཐུག་ཡིན་ན་law of nature ཟེར་རང་བཞིན་གྱི་གཏན་ཁྲིམས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཞི་མ་རེད། དེ་གཞིར་བཞག་བྱས་ནས་རང་བཞིན་གཏན་ཁྲིམས་འདི་ལ་གཞིར་བཞག་ནས་ཁྱོད་རང་ལྟ་ཡོང་དུས་ད་འཆམ་མཐུན་བྱེད་དགོས་འདུག་ཟེར། སྙིང་རྗེ་དགོས་ཀྱི་འདུག་ཟེར། དཔྱད་པ་བྱས་ནས་ཧ་གོ་རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་སྟངས་འདི་ཧ་གོ་འདི་གསུང་གི་འདུག་བ། ཧ་ལས་རེད་འདུག་བ། རེད་བ། དེ་འདྲ་ཡིན་དུས་དུས་ཚོད་ང་ཚོ་ཡག་པོ་ཅིག་ཁོ་རང་བཞིན་གཏན་ཁྲིམས་དེ་ཚོ་འགྲོ་སྟངས་ཡག་པོ་ཅིག་ཤེས་སོང་ན། ནི་འཆམ་པོ་མ་བྱས་ནས་དཀའ་ངལ་ག་རེ་ཡོད་ལམ་སང་ཧ་གོ་གི་རེད། གཞན་དག་ཕར་བཞག་ནས་ཁྱོད་རང་གཟུགས་པོ་གཅིག་པུ་ཆ་བཞག་པ་ཡིན་ན་ཡང་ཁྱོད་རང་གཟུགས་པོ་ནང་ལོགས་ཀྱི་འབྱུང་བ་བཞིའམ་ལྔ་དེ་འཆམ་མཐུན་མེད་ན། འབྱུང་བ་བཞི་དེ་ཆ་མ་མཉམ་པའི་འཆམ་མཐུན་མེད་པའི་སྐབས་དེ་ལ་ན་ཚ་ཟེར་དགོས་རེད། ཁོ་ཚོ་འཆམ་པོ་ཡོད་དུས་བདེ་ཐང་ཟེར་བ་རེད། འདི་ལྷག་བདེ་ཐང་ཡོད་མ་རེད། འབྱུང་བ་བཞི་ཆ་མཉམ་ན་བདེ་ཐང་རེད། ཆ་མ་མཉམ་ན་ན་ཚ་རེད། མེ་ཏོག་ཙམ་ཤུགས་ཆེ་ན་ཚ་བ་འབར་སོང་ཟེར་གི་འདུག་བ། རླུང་ཏོག་ཙམ་ཤུགས་ཆེ་ན་ཁོང་ཁྲོ་ལངས་ཡོང་གི་འདུག་བ། ད་དེ་ཚོ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། དེ་བྱེད་དུས་བོད་པའི་ནང་ཆོས་དང་ཨ་ནི་བོད་པའི་གི་སྨན་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་གཉིས་དེ་བོད་པའི་གི་ཞེ་པོ་ཅིག་རིག་གཞུང་ནང་ནས་ད་གཙོ་བོ་དེ་རེད་ཟེར་བཀའ་གནང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་དུས་ཚོད་ང་ཚོས་ད་དེ་ནི་སྨན་གྱི་དེ་སྦྱང་མཁན་མང་པོ་ཡོད་རེད། ཨ་ནི་ནང་ཆོས་ཀྱི་དེ་བསླབ་མཁན་ད་ཁྱེད་རང་ཚོ་སྦྱང་མཁན་མང་པོ་ཡོད་རེད། དེ་བྱེད་དུས་ང་ཚོ་གི་དེ་ཕ་གིས་བཤད་བཞག་རྒྱུ་དེ། ཚིག་ཁོ་རང་སྐྱོར་ནས་བསྡད་དེ་མ་ཡིན་པ་བྱས་ནས་དེ་དེང་སང་གི་བསམ་བློ་བཏང་སྟངས་བྱས་ན་རེད། རང་བཞིན་གྱི་གཏན་ཁྲིམས་བསམ་བློ་བཏང་སྟངས་བྱས་ན་མི་དཀྱུས་མ་ལ་ཕར་སྐད་ཆ་བཤད་དགོས་བྱུང་ན་དངོས་ཡོད་གནས་ཚུལ་སྐད་ཆ་བཤད་དགོས་བྱུང་ན་ག་རེ་རེད་ཤག་ཟེར་ནས་བསམ་བློ་བཏང་ནས་དེ་བཤད་ཐུབ་པའི་ཅིག་བཟོས་ན་ཞེ་པོ་ཕན་གྱི་རེད་ད། ངས་ཀྱི་ད་དེ་ག་ཟེར་མི་ཚོས་ད་ལོ་རྒས་ཡོང་དུས་འདི་ཅིག་བཤད་རོགས་ལབ་ནས་ཡར་བཤད་མར་བཤད་བསྡད་དུས་མི་ངོ་མ་ཤེས་པ་མང་པོ་ངའི་རྩར་ཡོང་ནས་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་དགའ་སྣང་ཞེ་པོ་བྱས་ཁ་ཤས་མིག་ཆུ་བཏང་མཁན་དེ་འདྲ་ཡོང་གི་འདུག་ང་ཧང་སང་དགོས་རེད། ག་རེ་བྱས་ནས་ག་རེ་བྱས་སོང་ལབ་དུས། དགེ་བཤེས་ལགས་ང་སྔོན་མ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ནང་མི་དཀའ་ངལ་ཞེ་པོ་ཅིག་འཕྲད། དེང་སང་ཡོང་གི་འདུག་བ་དཀའ་ངལ། རེད་དེ་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་གཅིག་ཕྱི་རྒྱལ་ཕྱིན། ཨ་ནི་ཡང་ཕ་གིའི་གཞན་པ་གཅིག་ལ་ཐུག་དེ་གཡུག་བཞག་ད་དེ་དང་དེ་ལ་སོགས་པ་དཀའ་ངལ་ཞེ་པོ་ཅིག་ཨ་ནི་དཔེ་བསམ་བློ་བཏང་མ་ཤེས་ནས་དེ་བྱས་བསྡད་དུས་ཨ་ནི་ནང་ཆོས་ཀྱི་འདི་ཚོ་གཅིག་ཉན་ཡོང་དུས་ཕན་གྱི་ཡོད་ས་རེད་བ། གཞན་ང་ལ་བྱིན་རླབས་ནི་ཡོད་མ་རེད། བླ་མ་ནི་གལ་མ་རེད། གསུང་དུས་ནི་ང་ལ་སྤྲད་ཡས་མེད་ཅི་གང་ཅི་མེད། དེ་བྱེད་དུས་དུས་ཚོད་ཕན་གྱི་འདུག་བ། དེ་ངས་ག་རེ་བྱས་ལབ་དགོས་ཟེར་ན་ངས་འཇོན་ཐང་ཤེས་ཀྱི་ཡོད་མ་རེད་ད། ང་ཚོ་སུ་གི་ཡིན་ན་བསམ་བློ་བཏང་སྟངས་འདི་དང་བསླབ་བྱ་བརྒྱབ་སྟངས་འདི་བརྒྱབ་ན་མི་མང་པོ་ཞེ་པོ་ཅིག་ལ་ཕན་ཐག་ཆོད། དེ་ནས་དུ་ང་ཚོ་ནང་པའི་སངས་རྒྱས་པའི་ཆོས་དེ་ལ་སྐྱེ་འགྲོ་ཐམས་ཅད་ལ་དཔེ་དེ་བདེ་སྐྱིད་སྤྲད་ཡས་དང་དེ་ནུས་པ་ཞེ་པོ་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་གི་འདུག་བ། ད་ང་ཚོ་དཔེ་ནང་ཆོས་དེ་ལ་ཁྲོམ་འདྲ་བོ་བྱས་ན་ཁྲོམ་མ་རྩ་འདྲ་བོ་ཅིག་སྟོན་ཡས་རྒྱུ་ཆ་སྟོན་ཡས་འདི་ཞེ་པོ་ཅིག་ཡོད་རེད། སྟོན་ཐུབ་ཀྱི་མི་འདུག་གསུང་གི་འདུག་བྱེད་དུས་དེ་ང་ཚོས་ངོ་ཤེས་པ་བྱས་ནས་རེད་བ། ངོ་ཤེས་པ་བྱས་ནས། མི་རིགས་ཀྱི་སྤོབས་པ་ཡོད་དེ་གིན་ལ་རྒྱ་ཡོད་དེ་གིན། ཡ་རབས་སྤྱོད་བཟང་ཡོད་དེ་གིན་ཨ་ནི་ཁ་ནས་རྐྱང་རྐྱང་བཤད་བསྡད་མ་ཡིན་པ་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན། སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་ཅིག་དགོས་རེད། དེང་སང་གི་ཤེས་ཡོན་ནང་ལོགས་ལ་3H་ཟེར་རྒྱུ་རེད། 3H་ཟེར་ན། Head, Heart and Hand. Head་ཟེར་དུས། ཀླད་པ་ལ་སློབ་སྦྱོང་ཡོད་དེ་གིན། Heart་ཟེར་དུས་ད་ཐབས་ཤེས་ཟུང་འབྲེལ་སྐད་ཆ་རེད། Heart་ཟེར་དུས་བྱམས་པ་དང་སྙིང་རྗེ་ཡོད་དེ་གིན། ད་དེ་ང་ཚོ་ནང་ཆོས་ནང་ལ་ཐབས་ཤེས་ཟུང་འབྲེལ་ཟེར་མང་པོ་བཤད་ཀྱི་ཡོད་རེད་བ། ད་དེ་སྒང་ལ་ཁོ་ཚོས་ཐོད་པ་ཅིག་བཞག་ནས་Hand་ཟེར་བ་རེད། ལག་པ། ལག་པ་བེད་སྤྱོད་བཏང་དགོས་རེད་ཟེར་བ་རེད། ཕར་ཚུར་འགྲོ་ནས། སྐད་ཆ་རྐྱང་རྐྱང་བཤད་ཡར་འགྲོ་མར་འགྲོ་བྱས་ཏེ་དེ་བ་ལ་དཔེ། སློབ་གཉེར་ཁང་དེ་ནས་ཅ་ལག་ཅིག་ཆག་འགྲོ་གི་ཡོད་ན་ཡང་མིག་མ་བལྟས། ཀ་ལག་ཅིག་ཆུ་ཐོག་ལ་འགྲོ་བསྡད་ཡོད་ན་ཡང་ཁ་མ་བརྒྱབ། ད་འདི་ཚོ་ཡང་དེ་འདྲས་ཅིག་རེད་ད། རེད་བ། ཨ་ནི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་སེམས་ཅན་ཐམས་ཅད་དང་མང་པོ་ཞེ་པོ་ཅིག་བཤད། སེམས་ཅན་ཐམས་ཅད་དངོས་སུ་བསྡད་ཡོད་མ་རེད། འབྲེལ་བ་ཡོད་མ་རེད། ཁ་ཐུག་བཤད་པ་ཡིན་ན། སེམས་ཅན་ཐམས་ཅད་ལ་འདི་བྱེད་མཁན་ཅིག་ཡིན་ན་དངོས་སུ་ད་ལྟ་བསྡད་བསྡད་མཁན་མི་འདི་ཚོ་མཉམ་དུ་འཆམ་པོ་བྱས་དང་པོ། རང་གི་ཤ་ཞག་ཚན་འདི་ཚོ་ལ་འཆམ་པོ་བྱས་དང་། འདུག་སེ་འགྲོ་དགོས་རེད་བ། དེ་འདྲ་བྱེད་དུས་ཁོ་སློབ་གྲྭའི་གི་ཁོར་ཡུག་དེ་ཡིན་ན་ཚང་མས་གི་འགན་ལེན་ནས་ཚོར་བ་ཆགས་ཀྱི་འདུག་ན་ཚོར་བ་མ་ཡོང་བའི་ཐབས་ཤེས་བྱེད་ཡ་འདྲ་བོ། གཙང་སྦྲ་འཕྲོད་བསྟེན་བྱེད་ཡ་འདྲ་བོ། ཅིག་ག་རེ་ཡིན་ན་དཔེ་དེ་ཁྲ་ཆིག་ཆིག་ད་དཔེ་དེ་མིང་ཁོ་རང་ཏཱ་ལའི་བླ་མ་ཟེར་མཐོ་སློབ་ཟེར་དུས་ད་མིང་ཁོ་རང་ལ་ང་ནི་ཞེ་ས་རེད་བ། རྒྱལ་བ་རིན་པོ་ཆེ་མཚན་འཁྱེར་བསྡད་དུས། དེ་དང་མཐུན་པ་ཅིག་ང་ཚོ་གི་འདི་ཡོང་དུས་ག་རེ་ཐོག་ལ་ཡིན་ན། མི་ཚོ་ཡིན་ན་ཡ་རབས་སྤྱོད་བཟང་ཡོད་དེ་གི་གཙང་སྦྲ་འཕྲོད་བསྟེན་ཡོད་དེ་གི་ཁྱེད་རང་ཚོ་ཡག་པོ་ཞེ་དྲག་འདུག་ད་དུང་ཡག་ཐོག་ཡག་བརྩེགས་བྱས་ནས། མ་འོངས་པ་གསར་པ་འཛུལ་མཁན་དེ་ཚོ་ལ་བསླབ་ཡས་བྱས་ནས་དེ་འདྲས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། འོ་དེ་འདྲས་རེད། ད་དེ་འདྲས་ཡིན་དུས། དེ་འདྲས་ཀྱི་ང་ཚོ་གི་ཆོས་དང་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད་དེ། ཡིན་ན་ཡང་ད་ལྟ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ཉག་ཕྲ་བོ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། བོད་ནང་ལ་ད་གིན་ངས་ལབ་པ་ནང་བཞིན་ཆེད་དུ་གཉེར་ནས་རྩ་མེད་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། རྒྱ་ནག་ཅན་དུ་བསྒྱུར་བ་ཟེར་ནས་བྱེད་ཀྱི་ཡོད་རེད། སྐྱབས་བཅོལ་ནང་ལ་ཡིན་ན། སྔོན་མ་ཡིན་ན་ད་ང་ཚོ་ག་རེ་ཟེར་དགོས་རེད། འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་སུ་རུ་བ་ཅིག་ཟེར་དགོས་རེད་བ། མི་འབོར་དེ། ད་དེ་ནང་ནས་བརྒྱ་ཆ་50་ཙམ་ཕྱི་རྒྱལ་ལ་སླེབས་ཚར། ཕྱི་རྒྱལ་སླེབས་ཆོག་མང་ཆེ་ལོ་གཞོན་པ་མང་ཆེ་དེ་ཕྱི་རྒྱལ་གྱི་ད་ཨ་མི་རི་ཀ་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། དེ་གི་སློབ་ཕྲུག་མཉམ་དུ་འཛིན་གྲྭ་རོགས་རྟག་པར་ཞིག་ད་ཁོ་ཚོ་མཉམ་དུ་འཛིན་གྲྭ་འགྲོ་དུས་སྐད་ཡིག་ག་རེ་ཐོག་ནས་བསླབ་གི་ཡོད་ན་དེ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཀྱི་བོད་ཡིག་རྒྱབ་ས་མི་འདུག་བ། ཨ་ནི་གཟའ་མཇུག་སློབ་གྲྭ་ཟེར་གྱི་ཚུགས་ཀྱི་ཡོད་རེད། དེ་མེད་པ་ལས་ཡག་རེད། ཡག་པོ་ཞེ་དྲག་རེད། འབད་བརྩོན་ཡག་པོ་ཞེ་དྲག་རེད་དེ། དེ་གི་ནམ་འཕང་གཅོད་ཡས་དེ་ཞེ་དྲག་ཞེ་དྲག་ཁག་པོ་རེད་བ། ཕན་གྱི་རེད་དེ། ནམ་འཕང་གཅོད་ཡས་ཁག་པོ་རེད་བ། བྱེད་དུས་ད་ལྟ་ངས་གལ་ཆེ་ཤོས་གཅིག་སྤྱིར་བཏང་ངས་དེང་སང་འབོད་སྐུལ་མང་པོ་བྱེད་དང་། ལྷག་པར་དུ་ད་སློབ་གཉེར་ཁང་འདི་ལྟ་བུ་ཅིག་ལ་ངས་འབོད་སྐུལ་བྱེད་ཡས་གཅིག་ག་རེ་ཡིན་ཟེར་ན། ཁྱེད་རང་ཚོ་ཡོད་དེ་ཡོད་རེད། ད་ཡོད་ཟེར་དེ་ཡང་གྲངས་ཀ་རྒྱག་ཡས་གཅིག་པུ་མ་ཡིན་པ་ཅིག་ཡོད་དགོས་འདུག་བ། བྱས་ཙང་ཡོད་དེ་ག་རེ་ཡོད་དགོས་འདུག་ཟེར་ན། བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཟེར་དུས། བོད་པའི་ཆོས་དང་རིག་གཞུང་གི་རྒྱ་ཆེ་བའི་གི་ཡོན་ཏན་དང་གཏིང་ཟབ་པའི་ཡོན་ཏན་ཆ་ཚང་ཤེས་ཐུབ་མཁན་ཅིག་རིག་གཞུང་འཛིན་ཟེར་གི་རེད་མ་གཏོགས་གི། ཆ་རེ་ཆོ་རེ་ཅིག་ཤེས་པ་ལ་དེ་རིག་གཞུང་འཛིན་ཟེར་གི་མི་འདུག་ངས་བལྟས་ན། ཆ་རེ་ཆོ་རེ་ཅིག་མ་གཏོགས་ཤེས་ཀྱི་མེད་ན་དེ་མགྱོགས་པོ་བརླག་འགྲོ་གི་རེད་དེ། ད་མང་ཚོགས་ལ་ཞེ་དྲག་རང་མེད་ན། དེ་ན་དངོས་གནས་དྲང་གནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་པའི་བཀའ་དྲིན་ང་ཚོས་བསྡད་འདུག་བ། དེ་ནང་བཞིན་གྱི་ང་ཚོ་ནང་ལ་བོད་པའི་ཆོས་དང་རིག་གཞུང་ད་སྙན་ངག་སུམ་རྟགས་ད་ག་རེ་ཡིན་ན་རེད། ཆོས་ག་རེ་ཡིན་ན་དེའི་ཐོག་ནས་དངོས་གནས་དྲང་གནས་ད་ཁོ་ད་ཚད་དང་ལྡན་པ་ཡག་ཐག་ཆོད་ཤེས་ཀྱི་རེད་ཟེར་མཁན་གྱི་དེ་འདྲས་ཀྱི་མ་མཐའ་ལ་མི་20་30་ཅིག་བཟོ་དགོས་རེད། འགོ་འཛུགས་བྱེད་དུས། PhD་ཟེར་དུས་ཚོ་ཡང་ཡག་པོ་དེ་རེད་བ། དེ་འཇིག་རྟེན་འགྲོ་སྟངས་རེད་བ་དེ་ཚོ། PhD MA BSc དེ་ཁོ་ལོ་ཁ་ཤས་ཀྱི་དཀའ་ལས་བརྒྱབ་གཅིག་བྲིས་པཱ་སི་ཡིན་གྱི་དེ་ཆོད་སོང་ན་ཨ་ནི་ཁོ་དེ་ལག་འཁྱེར་དེ་རག་ཡོང་གི་རེད། པཱ་སི་ཆོད་ལ་ཧང་སང་ཡ་གཅིག་ག་ཡོད་མ་རེད། དེ་ལག་འཁྱེར་རག་ནས་དེ་ཙམ་གྱིས་ཧང་སང་ཡ་གཅིག་ག་མི་འདུག་ངས་ནང་ཚོགས་བྱས་ནས་ཞུ་གི་ཡོད་ཉམས་མྱོང་ཐོག་ནས། ཧང་སང་ཡ་མེད་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། རྒྱ་གར་ནང་གི་མཁས་པ་གཅིག་གིས་འདི་ཟེར་ལབ་རེད། དེང་སང་སློབ་སྦྱོང་དེ་ཡག་པོ་ཞེ་དྲག་ཡོང་ངེས་རེད་མི་འདུག་ཟེར་ལབ་རེད། ག་རེ་ཟེར་ན། ཁོ་ཡིག་ཚད་དེ་ལོན་ཡས་ཀྱི། པཱ་སིང་མཱག་ཟེར་བ་ཡིག་ཚད་རྒྱུགས་འཕྲོད་ཡས་ཀྱི་བརྒྱ་ཆ་འདི། བརྒྱ་ཆ་35་ཡིན་ན་གཅིག་རེད་ཤག་ཟེར་ལབ་རེད། སློབ་གྲྭ་དེ་ཚོ་ཡིན་ན་དེ་འདྲས་རེད་བ། ད་དེ་ཡོང་ས་རེད་པས་ངས་དཔེ་ཅིག་བཞག་དགོས་ཟེར་ལབ་རེད། ཁྱེད་རང་གི་ཐབ་ཚང་ནང་ལ་མ་བྱན་ཅིག་དགོས་པ་ཡོད་ཆ་བཞག་མ་བྱན་དེ་ཡར་མ་བཙུགས་གོང་ལ་ཁོ་ལ་ད་བག་ལེབ་རྒྱབ་ཤེས་ཀྱི་འདུག་མེད་ལྟ་བྱས་བག་ལེབ་100་རྒྱབ་ཟེར་ལབ། དཔེར་ན་ང་ཚོ་ཨང་ཀི་ཟེར་དུས་100་རེད་བ། བག་ལེབ་100་རྒྱབ་ཟེར་ལབ་ནས་ཁོས་བག་ལེབ་35་མ་གཏོགས་གཞན་དག་བག་ལེབ་ཚང་མ་ཚིག་འདུག་ན། དེ་མ་བྱན་ཉར་གྱི་ཡིན་པས་ལབ་རེད་དེ། དེ་འདྲ་བོ་རེད་ང་ཚོ་དྲང་པོ་བཤད་ན། དེ་ཚོ་ལ་ཞེ་དྲག་ལྟ་ཡ་ཡོད་མ་རེད་ད། དེ་བྱེད་དུས་དོན་དམ་པའི་ཡོན་ཏན་ཡོད་དེ་ངེས་ཀྱི། དོན་དམ་པའི་ཡོན་ཏན་ཡོད་དེ་ངེས་ཀྱི། སྔོན་མ་གི་མཁས་པ་མང་པོ་ཞེ་པོ་ཅིག་གིས་PhD དང་དེ་འདྲས་བྱས་ནས་མཁས་འགྲོ་ཡོད་མ་རེད་དེ། དོན་དམ་པ་ཁོ་རང་ཚོ་རང་གི་དོན་གཉེར་བྱས་ནས་རེད་བ། ཤིང་གི་སྒང་ལ་ཡིན་ན་རེད། སེམས་ཅན་སྒང་ལ་ཡིན་ན་རེད། ནང་བསམ་བློ་སྒང་ལ་ཡིན་ན་རེད། ད་རྒྱ་གར་ནང་ལ་སྐད་གྲགས་ཆེན་པོ་ཡོད་དེ་ངེས་ད་རཱ་དྷ་ཀྲིཤ་ན་ཟེར་མཁན་འདྲ་བོ་དང་ད་དེ་ནི། ད་ལྟ་ཀྲིཤ་ན་མུར་ཏི་ཟེར་མཁན་བཟོ་འདྲ་བོ་དང་ད་དེ་ཚོ་མང་པོ་འདུག་ག་རྒྱ་གར་ནང་ལ། ང་ཚོ་བོད་པའི་ནང་ལ་དེ་འདྲའི་མང་པོ་ཡོད་རེད་བ། འོ་དེ་ཚོ་རིགས་དེ་དཔེར་ན་དགེ་འདུན་ཆོས་འཕེལ་བཟོ་འདྲ་བོ་དང་དེ་ཚོ་རིགས་དེ་ཁོ། མཐོ་རིམ་སློབ་གྲྭ་གཅིག་ནང་ནས་ལག་ཁྱེར་འཁྱེར་ནས་ཡོང་ཤོག་ཆོག་མཁན་མ་རེད་བ། དཔེ་མ་བསམ་གྱིས་མི་ཁྱབ་པའི་མཁས་པ་རེད་འདུག་བ། རེད་བ། འོ་དེ་འདྲས་བྱེད་དུས་ངས་དེ་ག་རེ་བྱེད་ཟེར་དགོས་ཟེར་ན། ཁོ་ལག་ཁྱེར་ཙམ་མ་ཡིན་པ་བྱས་ནས་དེ་རྒྱབ་ལྗོངས་མི་སོ་སོ་གི་ད་ཟློས་གར་འདྲ་བོ་དེ་འཁྲབ་དུས་ཏག་ཏག་འཁྲབ་ཐུབ་མཁན་ཞིག་དེ་ངས་ད་ལྟ་བར་ལམ་གྱི་འདི་ཤེས་རིག་ལས་ཁུངས་ལ་ཐེངས་མང་པོ་ཞུས་ཡིན། དེ་བྱས་ནས་ང་ཚོ་དེ་ད་ལྟ་ཁྱེད་རང་ཚོ་གཅིག་འགྲོ་བསྡད་ཡོད་རེད། ད་ག་རང་གི་སྒང་ནས་འགྲོ་ཐུབ་ཀྱི་ཡོད་ཀྱི་རེད། དེ་མེད་ན་མི་10་15་ཅིག་གིས་དེ་འདྲས་ཀྱི་དམིགས་ཡུལ་ཆེད་དུ་ཡིན། བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་ཆེད་དུ་ཡིན་ཟེར་ཁྱེད་རང་ཚོ་དེ་འདྲས་ཀྱི་མི་10་15་ཅིག་གཅིག་བྱས་ན་དགོངས་པ་བཞེས་ཡས་ཡོད་འགྲོ་བསམ་སོང་། ད་ངས་ད་ལྟ་ཁ་ཤས་ཀྱིས་ལབ་ནས་ལམ་སང་ལམ་སང་ལག་ལེན་བསྟར་ཐུབ་ཀྱི་མི་འདུག་དེ་འདྲ་བྱེད་དུས་ཡང་ཁྱེད་རང་ཚོ་ལ་སྐུལ་མ་ཅིག་བཏང་བཞག་ན་དེ་ངས་ག་རེ་ཟེར་དགོས་ཟེར་ན། མི་10་15་ཅིག་ཡར་བདག་པོ་རྒྱབ་དམིགས་བསལ། མི་10་15་དེ་ག་འདྲས་ཅིག་དགོས་རེད་ཟེར་ན་བོད་ཡིག་གཞི་ནས་སྦྱང་མཁན་མ་རེད་ད། བོད་ཡིག་གནས་ཚད་དཔེ་ཡག་པོ་ཡོད་དེ། ཡག་ཐག་ཆོད། ད་ཡག་ཤོས་གྲངས་ལ་ཡོད་མ་རེད་ད། ཡག་ཤོས་ཀྱི་ད་དེང་སང་བསླབ་བསྡད་མཁན་མཁས་པ་དེ་འདྲས་ཅིག་ཡོད་རེད་བ། ད་དེ་གི་རིམ་པ་འོག་མ་ཟེར་དེ་བ་སླེབས་བསྡད་མཁན་ཅིག་གི་དེ་འདྲས་མི་10་15་ད་པེ་ཤ་ལ་རག་ལས་ཀྱི་རེད་བ། དངུལ་ལ་རག་ལས་ཀྱི་རེད་བ། དེ་འདྲས་ཅིག་བདག་པོ་བརྒྱབ་ནས་ནི་དུས་ཚོད་ལ་ལོ་5་10་15་ཅིག་རིང་ལ་ད་ཁྱེད་རང་ཚོ་མཇུག་མ་འདི་འཛིན་མཁན་ཡིན་ད། དཔེ་གལ་ཆེན་པོ་ཡིན་ཟེར་ལབ་ནས། ཨ་ནི་ད་ལྟ་ཡོད་དེ་ངས་མཁས་པ་འདི་ཚོ་ས་ནས་ད་ལུང་དང་རིགས་པ་དང་ད་ཁྲིད་དང་ག་རེ་ཡིན་ན་ཞུ་དགོས་འདི་ཚོ་ཞུས་ནས། དེའི་གི་རྒན་པ་གི་རིམ་པ་དང་པོ་གི་མཁས་པ་རྒན་པ་འདི་ཚོ་མེད་པའི་ཆ་ལ་རིམ་པ་གཉིས་པ་དེ་ཕྲག་གི་ཁོ་ཚོ་གོ་སྐབས་ལེན་ཐུབ་ཡོད་ཅིག་དེ་བྱུང་ན་ང་ཚོ་བོད་པའི་སྐད་དང་རིག་གཞུང་འཛིན་ཐུབ་ཀྱི་རེད། དེ་མེད་ན་ང་ཚོ་སློབ་གྲྭ་ལ་བོད་པའི་སྐད་ཡིག་བསླབ་ཀྱི་ཡོད་ད་ཟེར་རོ། གཅིག་གིས་གཅིག་ལ་བསླབ་ཀྱི་ཡོད་ད་ཟེར་འདི་ཚོ་གྲངས་ཀ་བརྒྱབ་ཡས་ད་ཡག་པོ་རེད། མེད་པ་ལས་ད་དྲག་གི་རེད། མ་གཏོགས་ཀྱི་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། འོ་དེ་བྱེད་དུས་དེ་ངས་དེ་གནད་འགག་ཆེན་པོ་བྱས་ནས་ངས་དེ་ཞུ་གི་ཡོད། གཅིག་བྱས་ན་རྣམ་པ་ཚོས་ལག་ལེན་བསྟར་ཡས་ལ་ཕན་གྱི་རེད་བསམ་སོང་། འོ་དེ་འདྲ་ཡིན་ཙང་དེ་འདྲ་གི་ང་ཚོ་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་ཉར་དགོས་ཡོད་ན་དེའི་གཞི་མ་དེ་ཡི་གེ་ཡོན་ཏན་ཀུན་གྱི་གཞི་མ་ཡིན་ཞེས་ལབ་པ་ནང་བཞིན་གྱི་སྐད་ཡིག་དེ་རེད་ད། ད་སྐད་ཡིག་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་འདུག་ལྷག་པར་དུ་སློབ་གྲྭ་ཁག་ལ་ངས་ཁ་སང་ཤུགས་ཆེན་པོ་བྱས་ནས་བཤད་ཡིན། སྐད་ཡིག་དེ་དག་པོ་མ་ཡོང་ཡིན་དེ་ག་རེ་ཟེར་ན་མང་པོ་ཅིག་གིས་དེབ་ཀློག་གི་ཁོ་རང་མི་འདུག་བ། བོད་ཡིག་ཀློག་གི་ཁོ་རང་མི་འདུག་བ། བོད་ཡིག་མ་ཀློག་པ་ཡིན་ཙང་ཁོས་སྐད་དེ་ག་འདྲས་རྒྱབ་ཀྱི་འདུག་ལྟ་བསྡད་དུས་གཞན་པ་གཅིག་གིས་གཅིག་ལབ་ཤོར་ཆོག་ཅིག་ཁོས་ཨམ་ཅོག་ལ་ཟ་རི་ཟི་རི་གོ་བསྡད་ཆོག་ཆོག་རེད་བ། དེ་ཟ་རི་ཟི་རི་དེ་ཡང་ཁ་ནས་ཕར་ཟ་རི་ཟི་རི་ཅིག་ལབ། ཨ་ནི་ཁོ་མཉམ་དུ་སྐད་ཆ་བཤད་ཡོང་དུས་ཁོས་བོད་སྐད་རེ་ཅིག་རྒྱབ་ནས་རྒྱབ་ཀྱི་འདུག་ཁྱེད་ཚོ་ག་རེ་ཅིག་རྒྱབ་ཀྱི་ཡོད་ན་བསམ་དུས། ཡག་པོ་ཉན་ནས་འགྲེལ་བཤད་རྒྱབ་བཅུག་དུས་གཞི་ནས་ཨ་ནི་ག་རེ་ཟེར་གྱི་ཡོད་མ་གཏོགས་ཀྱི་མི་འདུག་ཡོད་མ་རེད་དེ། ཐ་སྙད་ཁོ་རང་ཡོད་མ་རེད་དེ། འོ་དེ་ཚོ་སྐྱོན་ག་རེ་ཟེར་ན་དེབ་ཀློག་གི་མེད་པ་དང་། དེབ་ཀློག་ནས་སོ་སོ་ཁ་ནས་ག་རེ་ལབ་ཡས་དེ་བྱུང་ན་ཡི་གེ་འབྲི་ཐུབ་མཁན་དེ་མེད་ན་ཡང་ག་རེ་ཟེར་བ་རེད་དེ་ག་རེ་ཡིན་པ་ཡག་པོ་ཤེས་ཡས་ཀྱི་དེ་ཚོ་དོ་སྣང་བྱས་རྗེས་ང་ཚོ་བྱེད་ཡས་རེད་པ་དང་། དེ་ནས་མཚམས་མཚམས་ད་ལོ་གཞོན་པ་དེ་ཚོ་ཁྱེད་རང་ཚོ་དེ་གནང་གི་ཡོད་ཀྱི་རེད་དེ་ཡང་སེ་ལོ་གཞོན་པ་དེ་ཚོ་གོ་སྐབས་སྤྲད་ནས་བོད་པའི་སྐད་ཡིག་ཐོག་ནས་ད་གཏམ་བཤད་བྱེད་ཡས་དང་བགྲོ་གླེང་བྱེད་ཡས་དང་དེ་འདྲས་མང་ཙམ་བྱེད་ཡས། ཡོ་བསྲང་བྱེད་ཡས་དེ་འདྲས་མང་པོ་བྱེད་དགོས་ཀྱི་འདུག་བ། རེད་བ། ཁོ་སྐད་དང་ཡི་གེ་གཉིས་ཆ་བཞག་པ་ཡིན་ན་དང་པོ་སྐད་བྱུང་རེད། སྐད་དེ་ད་ཁོ་ཨ་མའི་མངལ་ནས་སྐྱེས་ཚར་ནས་ལོ་2་རྗེས་ལ་ཨ་ནི་སྐད་ཆ་བཤད་འགོ་བཙུགས་ནས་ཁོ་སྐད་དེ་ཡོང་བསྡད་ཀྱི་ཡོད་རེད་བ། སྐད་དེ་ལ་བརྟེན་ནས་ཡི་གེ་དེ་བཟོས་རེད། འབྱུང་ཁུངས་དེ་སྐད་རེད་དེ། ཡི་གེ་དེ་བཟོས་ཚར་བའི་རྗེས་ལ་ཡང་སྐད་དེ་ཡི་གེ་ལ་ཚུར་བརྟེན་དགོས་པ་ཆགས་ཀྱི་ཡོད་རེད། ཕན་ཚུན་རྟེན་འབྲེལ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་སྐད་དང་ད་ང་ཚོ་དཔེ་དེ་ངེད་ཀྱི་འདི་ནང་ལ་ནོར་འཁྲུལ་མང་པོ་ཡོད་ཀྱི་རེད། ང་ནོར་འཁྲུལ་མེད་ཟེར་གྱི་མེད། ང་ཚོ་ཚང་མ་ཞུ་དག་བཏང་དགོས་འདུག་ཟེར་གྱི་ཡོད་རེད། ང་ཚོས་མཛད་གཙོ་རྣམ་པ་དཔེ་གལ་ཆེན་པོ་དེ་ཚོ་ནང་ལ་གཏམ་བཤད་བྱས་ཡོང་དུས་ནོར་འཁྲུལ་ཆེན་པོ་མང་པོ་མངོན་གསལ་དོད་པོ། བྱེད་སྒྲ་འབྲི་སྒྲ་ཁོ་རང་ཡོད་མ་རེད། ང་གིས་ཁ་སང་བཤད་ཡིན་པ་ཟེར་དེ་འདྲ་ལབ་བསྡད་ཀྱི་རེད་ནི། ངས་བཤད་ཡིན་ཟེར་ལབ་ཐུབ་ཀྱི་མི་འདུག་དེ་འདྲ་སོང་དུས་ཚོད་ད་མང་པོ་སྐྱོན་འདུག་བ་ང་ཚོ། འོ་དེ་འདྲ་བྱེད་དུས་ད་རྒན་པ་རྒན་པ་ཁོ་རང་དེ་རེད་དེ། ད་ལོ་གཞོན་པ་ཚོ་གིས་དེ་འདྲའི་ལམ་ཁ་མ་ནོར་བ་ཅིག་བྱས་ནས་ཡག་པོ་ཅིག་བྱེད་ཐུབ་ན། དེ་རེད། ཨ་ནི་ཡང་དྲི་བ་གཅིག་དངོས་ཡོད་གནས་ཚུལ་འདི་སླེབས་ཡོད་རེད། ད་སྐད་དང་ཡི་གེ་སྦྱངས་ན་ཞེ་དྲག་ཆོ་ག་རེ་ཡོད་རེད། བོད་པའི་སྐད་དང་ཡི་གེ་འདི་ཤེས་ནས་ལས་ཀ་རག་མ་རེད་པ་ཟེར། དེ་ལས་ཀ་རག་པ་ང་ཚོ་བཟོ་དགོས་རེད་དེ། བཟོ་ཐུབ་ཀྱི་རེད། ཚོང་གི་ཅ་ལག་འདྲ་བོ་ཅིག་རེད་བ། འདི་ཚོ་ཚང་མ་ཨིན་ཇི་སྐད་མ་སོང་ན་མར་ཀེ་ཊིང་བྱས་མ་བྱས་རེད་བ། རེད་བ། དེང་སང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། སྤྱིར་བཏང་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་འདིའི་བཀའ་དྲིན་རེད། བོད་པའི་སྐད་དང་ཡི་གེ་དང་རིག་གཞུང་སྦྱང་མཁན་སྦྱང་འདོད་ཡོད་མཁན་མང་པོ་ཞེ་པོ་ཅིག་འདུག་བ། ཕྱི་རྒྱལ། ང་ཚོ་དཔེ་མཛོད་ཁང་ལ་ཆ་བཞག་ན་ཚོགས་པ་ཆེན་པོ་གང་མ་རེད་དེ། ལོ་རྟག་པ་རེ་བཞིན། ཉི་མ་རྟག་པ་རེ་བཞིན་སྐད་ཡིག་འཛིན་གྲྭ་གསུམ་གསུམ་དགོས་སྲོལ་རེད། མང་ཆེ་ཕྱི་རྒྱལ་ཡོང་བསྡད་མཁན། སྐད་ཡིག་འཛིན་གྲྭ་གསུམ་གསུམ། ནང་ཆོས་འཛིན་གྲྭ་གསུམ་གསུམ། ད་དགུན་ཁ་གུང་སེང་ཆུང་ཆུང་ཅིག་མ་གཏོགས་ཀྱི་རྟག་པར་ཁོ་ཚོ་ཕྱི་རྒྱལ་རྐྱང་རྐྱང་རེད་སྦྱང་མཁན། སྦྱང་འདོད་ཡོད་རེད། བྱས་ཙང་ཁྱེད་རང་ཚོ་གིས་འདི་ཡང་དོན་དག་ངས་ལབ་དགོས་ཅིག་ག་རེ་ཟེར་ན། སོ་སོའི་སྐད་ཡིག་འདི་ཚོ་ཡག་པོ་སྦྱངས་ནས་ཨ་ནི་ཨོན་ལའིན་སྒང་ལ་བསླབ་ཡས་དེ་འདྲ་འགོ་བཙུགས་དགོས་རེད། དངུལ་ཡང་རག་གི་རེད། འདི་ལ་སྦྱང་མཁན་འདུག་སྟེ། འཛམ་བུ་གླིང་རྒྱ་ཆེན་པོ་རེད་བ། དེ་འདྲས་བཟོ་རོགས་བྱས་ནས་ཨ་ནི་སོ་སོས་ཐབས་ཤེས་བྱས་ནས་ག་རེ་ཟེར་དགོས་རེད། སྐད་དང་ཡི་གེ་དེ་འགྲོ་རྒྱུག་བྱེད་ས་ཅིག་བཟོས། སོ་སོ་ལ་ཡང་དཔལ་འབྱོར་དགོས་རེད། དངུལ་གྱི་ཅིག་འཚོ་བ་བྱེད་དེ་འདྲས་ཀྱི་ལས་གཞི་གསར་བ་དེ་འདྲས་བཟོས་ནས། རེད་བ། ད་དངོས་ཡོད་གནས་ཚུལ་ལ། མི་རྣམས་བདེ་བ་ལོངས་སྤྱོད་མེད་མིན་ལ་ཞེས་ལབ་པ་ནང་བཞིན་རེད། མིས་དེ་སྐད་ཆ་ག་ཚོད་བཤད་ན་མ་བཤད་ན། ཅོ་ཀུན་དགའ་དོན་གྲུབ་མེད་ན་བྱེད་མཁན་ཡོད་མ་རེད་བ། དེ་འདྲས་འདུག་བྱས་ཙང་ཁྱེད་རང་ད་ལྟ་སློབ་སྦྱོང་སྦྱངས་བཞག་པ་དེ་གི་མཇུག་མ་ལས་ཀ་རག་ས་རེད་བས། དེ་བསམ་བློ་བཏང་དགོས་རེད་ད། མ་བཏང་རང་བཏང་རེད། ཁྱོད་རང་བྱམས་སྙིང་རྗེ་དང་སྤྱིར་བཏང་མང་པོ་དགོས་རེད་དགོས་རེད་ལབ། མཐའ་མ་དེ་ལས་ཀ་མ་རག་ན། དངོས་གནས་ཡིན་ད། འོ་དེ་ཚོ་ཆ་ཚང་དངོས་ཡོད་གནས་ཚུལ་ངང་བསམ་བློ་བཏང་ནས། ད་ལྟ་ང་ཚོ་སྤྱི་བཏང་གི་འདུག་སེ་དེ་འདི་འདྲ་ནང་སློབ་སྦྱོང་བསླབ་བསྡད་དུས་ཁྱོད་རང་ཐར་པ་ཐམས་ཅད་མཁྱེན་པ་དོན་དག་ལབ་ཀྱི་ཡོད་མ་རེད་དེ། སོ་སོ་སྤྱི་ཚོགས་ལ་ཕན་ཡས། ནང་མི་ལ་ཕན་ཡས། རེད་བ། སྒེར་སོ་སོ་ལ་ཕན་ཡས། ཡག་པོ་ཡོང་ཡས། དེ་འདྲ་བདེ་སྐྱིད་ལྡན་པ་ཡོང་ཡས་དེ་འདྲའི་ཆེད་དུ་བསླབ་ཀྱི་ཡོད་རེད། དེ་འདྲ་ཕར་རིམ་པས་རིམ་པས་གཏིང་ཟབ་རུ་བྱས་ནང་ཆོས་དེ་འདི་འདྲ་སྦྱངས་ན་དེ་འདྲ་ཐར་པ་ཐམས་ཅད་མཁྱེན་པ་སྐད་ཆ་བཤད་དགོས་རེད། སློབ་གྲྭ་ཁོ་རང་ཐར་པ་ཐམས་ཅད་མཁྱེན་པ་ཆེད་དུ་བཙུགས་བཞག་རྒྱུ་ཁེལ་མ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་དོ་སྣང་བྱས་བྱས་ནས། མཇུག་མ་ཁྱེད་རང་ཚོས་ལས་ཀ་ལམ་སང་བྱེད་ཐུབ་ཡས་ཅིག་དེ་ཡང་བྱུང་བྱུང་བྱུང་ན་པེ་ཤག་གཅིག་པུ་མ་ཡིན་པ་བོད་པའི་ཆོས་དང་རིག་གཞུང་ཕར་སྤེལ་ཡས་དང་། ཨ་ནི་ཁོང་ཚོ་སྦྱང་མཁན་ལ་ཕར་བསླབ་ཡས་དང་དེ་འདྲས་ཡོད་དེ་ངས་དེ་འདྲས་འབད་བརྩོན་བྱས་ན་ག་རེ་ནས་བཟོ་ཐུབ་ཀྱི་རེད་ད། ད་གལ་ཆེ་ཤོས་ཅིག་ག་འདྲས་བྱེད་དགོས་མིན་ངས་ཤེས་ཀྱི་མེད་དེ། གལ་ཆེ་ཤོས་ཅིག་སྐད་ཡིག་འདི་ཡག་པོ་དར་ཡས་ལ། སྐད་ཡིག་ཡག་ཤོས་དེ་ག་ནས་དར་གི། ཚོང་གི་བརྒྱུད་ནས་དར་གི་ཡོད་རེད། ཚོང་གི་བརྒྱུད་ནས་དར་གི་ཡོད་རེད། དཔེར་ན་ང་ཚོ་བོད་ལ་ཡིན་ན་ཡང་བོད་མདོ་དབུས་ཁམས་གསུམ་ནང་ལ་ཕན་ཚུན་གྱི་གཅིག་གཅིག་དཔེ་དེ་སྐད་ཡིག་ཡག་པོ་གཅིག་གཅིག་ངོ་འཕྲོད་ཡས་དེ། བོད་མདོ་དབུས་ཁམས་གསུམ་ཕན་ཚུན་འགྲོ་རེས་བྱས་ནས་ཚོང་དང་གནས་སྐོར་དང་འདི་འདྲས་འགྲོ་རེས་བྱས་ནས་ཨ་ནི་གཅིག་གཅིག་ལ་ངོ་ཤེས་ཞེ་པོ་ཡག་པོ་ཆགས་ཡོད་རེད་ལ། དེ་མེད་ན་གཅིག་གི་སྐད་གཅིག་གིས་མ་གོ་ཡོང་གི་རེད་བ། དེ་འདྲས་བྱས་ནས་ཆགས་བསྡད་ཡོད་རེད། འོ་དེ་འདྲས་ཡིན་དུས་ང་ཚོ་གིས་དེ་བོད་པའི་སྐད་ཡིག་ཅེས་པའི་ཁྱབ་བསྒྲགས་བྱེད། དཔེར་ན་རེད་བ། འདི་ཆ་བཞག་ན་དཔེར་ན་ཉི་ཧོང་གི་སྐད་ཐོག་ནས་ཁྱབ་བསྒྲགས་བྱས་ན་ཉི་ཧོང་གི་སྐད་བྲིས་བཞག་ང་ཉོ་གི་མིན་ལབ་ཀྱི་མི་འདུག་བ། ཅ་ལག་སྙིང་རྗེ་པོ་ཡག་པོ་ཅིག་ཡོད་ན་ཉི་ཧོང་གི་སྐད་དེ་མཉམ་དུ་ཁྱབ་བསྒྲགས་བྱས། ཅ་ལག་དེ་དགོས་ཀྱི་ཙང་ཅ་ལག་དེ་ཉོས། ཨེ་འདི་ལ་ཉི་ཧོང་གི་མིང་འདི་ཟེར་གྱི་རེད་ཟེར་མཉམ་དུ་བཤད་འགྲོ་གི་འདུག་བ། དེ་ནང་བཞིན་ང་ཚོའི་བོད་པ་ཚོ་གིས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་ཐབས་ཤེས་གཅིག་བྱས་ཡོད་རེད། དེ་ནས་གཅིག་ད་ལྟ་ངས་མ་བརྗེད་གོང་ད་ངས་བཞག་གི་ཡིན། ཡང་རིང་དྲགས་འདུག་གཅིག་བོད་པའི་གི་ཡི་གེ་དེ་ག་བ་ཡིན་ན་སྦྱར་དགོས་རེད། བྲིས་དགོས་རེད། ད་འདི་བར་ལ་ཁྱེད་རང་ཚོ་ཁ་སང་ཡིན་ཙང་ངས་ད་འདི་ལྟ་རྒྱུ་མ་བྱུང་། ག་ཚོད་ཡག་པོ་བྲིས་ཡོད་མེད། དེ་བྲིས་མེད་ན་ཅིག་དེ་སློབ་གཉེར་འཛིན་ཁང་ཡིན་ན་རེད། ཚོགས་ཁང་ཡིན་ན་དེ་ཚང་མ་བོད་ཡིག་ཡིན་གཅིག་མིན་གཅིག་ཁྲ་ཆག་གི་ཡོད་པ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད། རྒྱ་མི་འདི་ཚོ་ཡིན་ན་ཨ་མི་རི་ཀ་ལ་ཕྱིན་ན་ཅའི་ན་ཊའུན་ཟེར་ཡོད་རེད། རྒྱ་མིའི་གྲོང་སྡེ་ཟེར་གྱི་ཁ་ཁ་ཡོད་རེད། ཐའི་ལེན་ཕྱིན་ན་རྒྱ་མིའི་གྲོང་སྡེ་ཟེར་ཡོད་རེད། ཨིན་ཇི་ལུང་པ་ཕྱིན་ན་རྒྱ་མིའི་གྲོང་སྡེ་ཟེར་ཡོད་རེད། གྲོང་སྡེ་དེ་ནང་ཕྱིན་སོང་ན་ཚང་མ་རྒྱ་ཡིག་རེད། ཁ་ལག་ཚང་མ་རྒྱ་མིའི་ཁ་ལག་རྐྱང་རྐྱང་རེད། སྐད་ཚང་མ་རྒྱ་མིའི་སྐད་ཁོ་རང་བརྒྱབ་ནས་རྒྱ་ནག་སླེབས་པ་གཅིག་པ་གཅིག་རྐྱང་འདུག་ག་ང་ཚོས་ད་འདི་ད་གཅིག་ནས་མི་འབོར་ཉུང་དྲགས་རེད། གཉིས་ནས་དོ་སྣང་ཆུང་དྲགས་ནས་དེ་འདྲས་ཞེ་དྲག་བྱེད་ཀྱི་མི་འདུག་བ། ད་ཡིན་ན་ང་ཚོ་གཞིས་ཆགས་ཁག་དེ་བ་ཡིན་ན་དཀའ་ངལ་གཅིག་ཀྱང་མི་འདུག་བ། རྡ་རམ་ས་ལ་ངས་འདི་འདྲ་བྱེད་དགོས་རེད་ཟེར་ལབ་བྱས་ངས་སྐུལ་མ་བཏང་བྱས་དེ་ད་ཤེས་རིག་ལས་ཁུངས་ཀྱིས་རྒྱབ་སྐྱོར་བྱས་ནས་བྱས་སོང་། བྱས་ནས་ད་ལྟ་མོ་ཊ་དེ་ཚོ་ལ་སྒེར་འཁོར་དང་གཅིག་དེ་ཟེར་དེ་ཚོ་སྦྱར་དགོས་འདུག་ཟེར་ནས་སྦྱར་ཡོད་རེད་ཁོ་ཚོ། ད་ད་ག་ནང་བཞིན་གྱི་ཁྲོམ་དཀྱིལ་ལ་ཡིན་གཅིག་མིན་གཅིག་སྒོ་བྱང་འདི་བོད་ཡིག་ཆེན་པོ་ཅིག་བྲིས་དགོས་འདུག་ཟེར་ནས་ད་འདི་བྱས་ཏེ་ཡོད་པའི་སྐད་ཆ་རེད། ད་ངས་བྱས་ཡོད་མེད་ངས་མཐོང་མ་སོང་། དེ་འདྲ་བྱས་ནས་ད་གཞིས་ཆགས་ཁག་ལ་ཡིན་ན་དེ་རྙོག་དྲ་གང་ཡང་མི་འདུག་བ། དེ་སྦྱར་ན་ལོ་གཞོན་པ་གིས་ཀློག་གི་རེད། ཤེས་ཀྱི་རེད་བ། དེ་མེད་ན་ཡོང་གི་མ་རེད་བ། འོ་དེ་འདྲ་བྱེད་དུས་ད་དེ་འདྲ་གི་ཐབས་ལམ་མང་པོ་ཡོད་རེད། འོ་འདུག་སེ་བེད་སྤྱོད་བྱས་བྱས་ནས་སྤྱིར་ནི་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་གནས་ཡས་དང་དེ་གནས་ཡས་དོན་དག་ལ་སྐད་ཡིག་དེ་ལ་དམིགས་བསལ་གྱི་དོ་སྣང་བྱས་ནས། ཁ་སང་ང་ལྡི་ལིར་བསྡད་པའི་སྐབས་ལ་ང་ཁ་སང་ཉེ་ཆར་ཀ་ལོན་སྦུག་ལ་ཕྱིན་པ་ཡིན། ནང་ཆོས་བཤད་ག་ཅིག་བྱས། དེ་ནས་ཚུར་ཡོང་ནས་ལྡི་ལིར་ཉི་མ་གཅིག་གཉིས་ཅིག་བསྡད་ཡིན། དེ་དུས་འཇར་མན་ཚགས་པར་དགོས་མཁན་ཅིག་ཐུག་གི་ཡོད་ཟེར་ནས་ངའི་མགྲོན་ཁང་འདི་ན་ཐུག་ག་སླེབས་སོང་། དེ་དུས་མོ་རང་གིས་དྲི་བ་མང་པོ་ཞིག་བཏང་སོང་། དྲི་བ་གཅིག་ལ་འདི་བཏང་སོང་། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་པའི་ཆོས་དང་རིག་གཞུང་འདི་གནས་ཐུབ་ཀྱི་རེད་བསམ་གྱི་འདུག་གས་ཟེར་ང་དྲིས་སོང་ང་། ཁོ་ཚོ་ལ་དེ་འདྲའི་བསམ་བློ་འཁོར་གྱི་འདུག་བ། ངས་ཆོས་དེ་གནས་ས་རེད་ཟེར་ལབ་ཡིན། གང་ཟེར་ན་གཅིག་ནས་ད་ལྟ་དགོན་སྡེ་ཁག་ནང་ལོགས་ལ་ཆོས་སློབ་སྦྱོང་ད་ངོ་མ་མ་ཤེས་འདུག་ཟེར་ངས་ལབ་ཐུབ་ཀྱི་མེད་དེ་ཡག་ཐག་ཆོད་ཡོད་རེད། ད་ལྟ་སློབ་གཉེར་ཡག་པོ་བྱས་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཁོ་རང་ཚོས་ཕན་གྱི་ཡོད་ཙང་ཁོ་རང་ཚོས་སྦྱངས་ནས་ད་དེབ་མང་པོ་བསྒྱུར་ཚར་རེད། འདི་བྱེད་དུས་གང་ལ་གང་འཚམ་གནས་ཐུབ་ཀྱི་རེད་བ། སྐད་ཡིག་ལ་སེམས་ཁྲལ་འདུག་ཟེར་ལབ་ཡིན་ངས། ལྷག་པར་དུ་ཡི་གེ་འདི་ཚོ་རེད་བ། མགོ་སེར་གྱི་ཞིབ་ཞིབ་སྦྱང་མཁན་ཤུགས་ཆེན་པོ་སྦྱང་མཁན་ཁག་པོ་རེད་བ། དེ་འདྲ་བྱེད་དུས་ད་སྐད་ཡིག་འདི་ཡི་གེ་ཡོན་ཏན་ཀུན་གྱི་གཞི་མ་ཡིན་ཟེར་ལབ་པ་ནང་བཞིན་ང་ཚོ་སྐད་ཡིག་འདི་དམིགས་བསལ་དང་དོད་བྱས་ནས་དེའི་བརྒྱུད་ནས་ནི་ཆོས་དང་རིག་གཞུང་འཛིན་ཐུབ་ཡས་ཀྱི་ལས་གཞི་ཡག་པོ་ཅིག་ད་ང་ཚོ་བྱེད་དགོས་འདུག་བསམ་གྱི་འདུག་འོ་ད་དེ་འདྲ་རེད་ཅེས་ཞུ་ཡིན། སྐད་ཆ་མང་དྲགས་སོང་། ཐུགས་རྗེ་ཆེ། དགོངས་དག། ཧེ་ལོ། དྲི་བ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ང་རང་གི་འདི་ཡིན་ར། ད་ནམ་རྒྱུན་ང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་དགོས་ར། ད་ཕྱི་ལོགས་ལ་དཔེར་ན་ང་ཚོ་འདི་རྒྱ་གར་གྱི་སློབ་ཕྲུག་ཡིན་ན་རེད། ད་གཞོན་སྐྱེས་མང་པོ་ཐུག་གི་འདུག་ང་ཚོ་བཤད་དུས་དེ་ད་ཆོས་བཤད་དགོས་ར། ད་ང་ཚོ་སྤྱོད་པ་འཚེ་བ་མེད་པ་དང་ཨ་ནི་ལྟ་བ་རྟེན་འབྱུང་དང་མང་པོ་ཞིག་འདུག་ཡིན་ན་ཁོ་ཚོས་ང་ཚོ་དྲི་བ་བཏང་ཡོང་དུས་ཨ་ནི་དྲི་བ་མང་ཤོས་ག་རེ་བཏང་ལབ་ན། ཨ་ནི་ཁྱེད་རང་གྲྭ་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཤ་ཟ་ན་འགྲིག་གི་འགྲིག་མ་རེད་ད། འདི་ལ་ད་འགྲིག་གི་རེད་ལབ་ཐུབ་མི་འདུག་ར། འགྲིག་གི་མ་རེད་ལབ་ཐུབ་མི་འདུག་འདི་ཐོག་ལ་དགེ་བཤེས་ལགས་ཀྱིས་ལན་ག་རེ་སྐྱོན་གྱི་ཡིན་ཟེར་ར། དྲི་བ་གཅིག་འདི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ནང་ལ། དུད་འགྲོའི་རང་དབང་ཡོད་ར། དུད་འགྲོའི་ཚེ་སྲོག་གི་རང་དབང་ཐོག་ལ་ནི་གསུང་མི་དགོས་རྒྱུ་མཚན་ག་རེ་རེད། དུད་འགྲོའི་རང་དབང་ཐོག་ལ་གསུང་མི་དགོས་པས། ཨོ། ད་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ཞིག་ཡོད་ར། དེ་ནང་ལ་Oneness of Human Beings ལབ་འདུག་ཨ་ནི་འདི་ནང་ལ་དུད་འགྲོ་གི་རང་དབང་ཡོད་ར། ཚེ་སྲོག་གི་རང་དབང་ཐོག་ལ་གླེང་མི་འདུག་རྒྱུ་མཚན་ག་རེ་ཞུ་ཡིན་ར། ད་ངས་དྲི་བ་དང་པོ་འདི་ལན་རྒྱག་དགོས་རེད། དྲི་བ་དང་པོ་དེ་ལ་ལན་རིང་པོ་ཆགས་ཀྱི་རེད། ད་ཡིན་ན་རིང་པོ་རྒྱབ་ཀྱི་མེད། དུས་ཚོད་ཡོད་མ་རེད། ག་རེ་ང་ཚོས་ལན་ག་རེ་རྒྱབ་དགོས་རེད་ཟེར་ན། རྡོག་རྡོག་ཅིག་བྱས་པ་ཡིན་ན་ང་ཚོའི་བོད་པ་འདྲ་པོ་ཅིག་ཡིན་ན་གོམས་གཤིས་རེད། སྔོན་མ་བོད་ལ་གནམ་གྲང་མོ་རེད། ཨ་ནི་ད་ལྟ་འདི་སྔོ་ཚལ་དང་འདི་འདྲའི་མང་པོ་འདེབས་ཡས་ཀྱི་ལུགས་སྲོལ་ཡོད་མ་རེད། ད་དེང་ག་ལེ་ག་ལེ་ད་དེང་སང་ད་ཐག་རིང་པོ་ཡོད་རེད་མ་གཏོགས་དེ་འདྲས་མེད་དུས། ཨ་ནི་དེ་ཤ་ཟ་ཡས་དེ་ད་དུད་འགྲོ་མཉམ་དུ་བསྡད་དགོས་རེད། ཤ་ཟ་ཡས་གོམས་གཤིས་ཡོད་རེད། དེ་གི་བྱས་ནས་གཅིག་ཆགས་རེད། རྒྱུ་མཚན་དེ་རེད། ད་གྲྭ་པ་ཡིན་ན་མེད་ན་ཁ་ལག་ཟ་དགོས་རེད་བ། དཔེར་ན་ད་ལྟ་ར་ཤ་ཡ་གི་ལུང་པ་ཐུ་བ་ཟེར་དེ་ཕྱིན་དང་ཟླ་བ་དྲུག་གང་རྒྱག་གི་རེད། ཤ་རྐྱང་རྐྱང་ཟ་གི་འདུག་ཁོང་ཚོ་གཅིག་པ་རེད། དེ་རེད། དེ་འདྲ་བྱེད་དུས་དེ་ནི་ང་ཚོ་དེ་བྱེད་ཀྱི་ཡོད་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ཁྱེད་རང་གིས་ད་ལྟ་ཤ་ཟ་མི་ཟ་སྐད་ཆ་ཁྱོད་ང་ལ་ག་རེ་བྱས་ནས་དྲི་གི་ཡོད་རེད་ཟེར་ན། སེམས་ཅན་ལ་གནོད་མ་གནོད་དེ་བསམ་བློ་བཏང་ནས་ཁྱོད་དྲི་གི་ཡོད་རེད་བ། དེ་ཁྱོད་དྲི་གི་ཡོད་ན་ཤ་གཅིག་པོ་ཁྱོད་དྲི་བ་ག་རེ་བྱས་ནས་བཏང་གི་ཡོད། ཁྱོད་རང་ཀོ་བ་ལྷམ་གོན་དེ་འཇོག་དེ་སེམས་ཅན་ནས་ཡོང་འཇོག་རེད། ཀོ་བ་གི་ཇ་ཀེཊ་དེ་སེམས་ཅན་རྩ་ནས་ཡོང་འཇོག་རེད། ཁྱོད་རང་ཞིང་ཁ་ནང་ལ་འབྲས་བཏབ་དུས་སེམས་ཅན་ག་ཚོད་བསད་ཀྱི་རེད། ཞིང་ཁ་ནང་ལ་འབྲས་དང་གྲོ་བཏབ་དུས་འབུ་ཆུང་ཆུང་ག་ཚོད་བསད་ཀྱི་རེད། འོ་དེ་འདྲ་ཟེར་དུས་དེ་ང་ཚོ་དཔེ་ཆ་རྙིང་པ་ནང་ལ་འདི་རྩོད་པ་ཚང་མ་ཡོད་རེད། ཡོད་ནས་འདུག་སེ་བྱས་རྗེས་ཁྱོད་རང་བསམ་བློ་བཏང་བ་ཡིན་ན་ཁྱོད་རང་དཔེ་དེ་ཁྱོད་རང་གི་གནས་ཁོ་རང་ལ་སེམས་ཅན་ལ་བརྟེན་ནས་གནས་དགོས་དུས་ཁྱོད་རང་ད་རང་སྲོག་བཅད་བཞག་མ་གཏོགས་གནས་ཐུབ་ཡས་ཁོ་རང་ཡོད་མ་རེད། འོ་དེ་ཁྱོད་རང་དཔེ་དེ་ཨིན་ཇི་སྐད་མ་སོང་ན་ཨེག་སི་ཊ੍ރིམ་རེད་ཟེར། ཁྱོད་རང་དཔེ་མཐའ་ལ་ལྷུང་རེད་ཟེར། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་དེ་ཐུབ་པ་གཅིག་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཡང་། ཁྱོད་རང་གིས་ཤ་ཟ་མཁན་ཡིན་མི་ཟ་མཁན་ཡིན་དཀར་སྐྱོང་ཡིན་ཤ་ཟ་མཁན་ཡིན་ཟེར་ལབ་དུས་ང་དཀར་སྐྱོང་ཡང་མིན་ཤ་ཟ་མཁན་ཡང་མིན་ཟེར། ང་མིས་ག་རེ་སྤྲད་ན་འདི་ཟ་གི་ཡོད། འདི་གདམ་ག་ཟེར་མཁན་མི་འདུག་འདུག་བསྡད་བསྡད་དགོས་རེད་བ། དེ་འདྲའི་འགྲེལ་བཤད་གཅིག་བརྒྱབ་ཡོད་རེད། ཨེ་འདྲ་གཉིས་པ་དེ་ཁྱོད་རང་འདི་ལབ་དགོས་རེད། ཡིན་ན་ཁྱོད་རང་གི་འདི་དྲི་བ་འདི་ཡག་པོ་རེད། ང་ཚོ་རྒྱ་གར་འདི་འདི་བ་སླེབས་ནས་ད་སྔོ་ཚལ་འདི་འདི་འདྲ་ཟ་ཡི་ཡོད་རེད། ག་ལེ་ག་ལེ་ང་ཚོ་ད་མང་ཆེ་ཤ་ཉུང་རུ་བཏང་ནས་འདི་བྱེད་ཀྱི་ཡོད་ཟེར་ལབ་དགོས་རེད། ཤ་ཉུང་དུ་བཏང་ན་ཡག་པོ་རེད། ང་ཚོ་འདི་ཧ་གོ་གི་ཡོད། ང་ཚོ་ཉུང་དུ་བཏང་གི་ཡོད། ང་རང་ཡིན་ན་ཞེ་དྲག་ཁྱོད་རང་ཟ་གི་མེད་ན་མེད་ཟེར་ལབ། ང་ཟ་གི་མེད་ཟེར་ལབ། དེ་ལབ་ཐུབ་ཀྱི་མི་འདུག་ན་ང་ཤ་ཉུང་སུ་བཏང་གི་ཡིན་ཟེར་ལབ། དེ་འདྲ་ལབ་དངོས་གནས་སུ་ཡང་དེ་ཅིག་སོ་སོ་གི་ཤ་ཟ་ཡས་དེ་ཞེ་པོ་ཅིག་ཡག་པོ་ཡིན་པ་འདྲ་བོ་དེ་འདྲ་སྒྲུབ་ན་ཆོག་ས་ཡོད་མ་རེད་བ། དཔེ་ཆ་ནང་ལོགས་ཡིན་ན་དཔེ་ཆ་ཁ་ཤས་ནང་ལ་ཤ་རྩ་ནས་ཟ་མི་ཆོག་དཔེར་ན་ལང་ཀར་གཤེགས་པའི་མདོ་ནང་ལ་ཡིན་ན། ལང་ཀར་གཤེགས་པ་ཟེར་དུས་ཤྲི་ལང་ཀ་རེད། དེ་ལ་སངས་རྒྱས་ཕེབས་ནས་གསུངས་བཞག་པའི་མདོ་ཅིག་ཡོད་རེད། ལང་ཀར་གཤེགས་པའི་མདོ། དེའི་སྐབས་ལ་མི་དེ་ཚོ་མི་ཤ་ཟ་གི་ཡོད་རེད་ཟེར་གི་འདུག་དེ་འདྲས་ཅིག་དགག་བྱ་དགོས་པ་བྱས་ནས་ཤ་རྣམ་པ་ཀུན་ཏུ་སྤང་དགོས་རེད། དེ་འདྲས་གསུངས་བཞག་པ་ཡོད་རེད། ཡང་མདོ་ཁ་ཤས་ནང་ལ་རྣམ་གསུམ་དག་པའི་ཤ་ཟེར། རྣམ་གསུམ་དག་པའི་ཤ་ཟེར་དུས་ཁྱེད་རང་གི་སེམས་ཅན་གྱི་ཤ་དེ་ཁྱེད་རང་ཆེད་དུ་བསད་པ་ཡིན་པ་དེ་ཁྱེད་རང་གིས་མཐོང་བ་ཡང་མིན་ན་ཐོས་པ་ཡང་མིན་ན་དོགས་པ་ཡོད་ན་མ་ཟ་ཟེར། དོགས་པ་མེད་ན་ཨ་ནི་ཁྲོམ་ནས་ཁོ་དེ་བསད་བཞག་ཆོག་ཅིག་ཕ་གིར་ཟེར་ན་ད་ཝེ་ཇི་ཊེ་བལ་འདྲ་བོ་ཆགས་ཚར་རེད་ནི། འདི་ཟ་བ་ལ་ཁྱེད་ཞེ་དྲག་སྐྱོན་ཡོད་པས་ཟེར། ད་འདི་འདྲའི་རྩོད་པ་རྒྱག་གི་ཡོད་རེད། ད་འདི་འདྲའི་ལན་དེ་འདྲ་རྒྱག་དགོས་རེད་བ། རེད་བ། ད་གཉིས་པ་དེ་ཁྱེད་རང་གཉིས་པ་དེ་གི་དེ་གི་ལན་ག་རེ་རྒྱག་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཁྱེད་རང་གལ་ཆེན་པོ་ང་ཚོ་ཤེས་ཡས་ཀྱི་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ཡས་དང་གསུང་ཆོས་གནང་ཡས་དེ་སེམས་གཏིང་ནས་མི་ལ་ཕན་ཡས་ཁོ་རང་གསུང་གི་ཡོད་རེད་མ་གཏོགས་གི་ཁོ་རང་གི་མིང་མཐོན་པོ་ཆགས་ཡས་ཀྱི་ཁྱབ་བསྒྲགས་བྱེད་ཡས་ཅིག་ཡོད་རེད་བ། རྩ་ནས་བྱེད་ཀྱི་མ་རེད་ད། འོ་དེ་མིན་དུས་ཁྱབ་བསྒྲགས་བྱས་ཡིན་ན་འོ་ད་ཟེར་དགོས་རེད། སེམས་ཅན་དོན་དག་ང་ཡིན། ད་འཁོར་རྒྱུག་བྱེད་འདོད་ང་ཡིན་ཟེར་དགོས་ཟེར་བྱས་ནས་ཚོགས་པ་འདྲ་ཅིག་བཙུགས་བྱས་ན་ཏཱ་ལའི་བླ་མ་ཞེ་པོ་བྱེད་ཀྱི་འདུག་ཟེར་གྱི་རེད་བ། དེ་རྩ་ནས་གནང་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་དངོས་ཡོད་གནས་ཚུལ་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ག་རེ་ཟེར་ན་སེམས་ཅན་སྐོར་དེ་བཀའ་མོལ་ད་མང་པོ་གནང་ཡོད་རེད། ཡིན་ན་ཡང་ང་ཚོ་དངོས་སུ་འབྲེལ་བ་བྱེད་ས་དེ་མི་རེད་བ། ཨ་ནི་སེམས་ཅན་དེ་ཚོ་སྡུག་པོ་བཏང་མ་བཏང་དེ་མི་རེད་བ། བྱེད་དུས་མི་དེ་ལ་བསླབ་བྱ་བརྒྱབ་ནས་ཡག་པོ་ཅིག་ཆགས་ན་རང་བཞིན་གྱིས་རེད་བ། ཁྱབ་བསྒྲགས་འདྲ་བོ་བྱེད་མི་དགོས་ཀྱི་ན་རང་བཞིན་གྱིས་སེམས་ཅན་ལ་སྡུག་པོ་བཏང་ཡ་ཉུང་རུ་འགྲོ་ཡ་དེ་ཚོ་ཡོང་གི་ཡོད་དུས། དེ་འདྲ་བྱས་ནས་དངོས་ཡོད་གནས་ཚུལ་དང་མཐུན་པ་དེ་གནང་གི་ཡོད་རེད་མ་གཏོགས་ཀྱི། ཡང་དེ་གཅིག་མིང་གྲགས་ཡོད་མཁན་དང་དེ་འདྲ་ཆེད་དུ་གནང་གི་མེད་པ་ཡིན་ཙང་། ཡང་དེ་ཚོའི་རིགས་ལ་ཡང་གཅིག་ལ་དཔེ་བཀར་ནས་ཞེ་པོ་ཅིག་བྱས་ཏེ་ཁ་ཤས་བྱེད་ཀྱི་འདུག་བ། དཔེར་ན་ཤ་མ་ཟ་མཁན་ཚོགས་པ་དེ་འདྲ་ཡོད་རེད། ཁྱད་མཚར་ཞེ་པོ་ཡོད་རེད། འཛམ་བུ་གླིང་ནང་ལ་ལས་ཀ་ཡག་པོ་ཅིག་བྱས་ན་གཅིག་རང་གཅིག་རེད་ཟེར་དེ། དེ་ག་རེ་ཟེར་ན་ཤ་མ་ཟ་ཡི་དེ། ཤ་མ་ཟ་ན་ཁྱོད་ལ་དེ་རྗེས་ལ་རྐུ་མ་རྐུས་ན་རྐུས། ཇག་པ་བརྒྱབ་ན་བརྒྱབ་ཟེར། དེ་འདྲའི་བསམ་ཚུལ་འཁྱེར་མཁན་དེ་འདྲ་འདུག་བ། མ་རེད་བ་དེ། ཤ་མ་ཟ་ཡག་པོ་རེད་དེ། ཡིན་ན་འཛམ་བུ་གླིང་ནང་ལས་ཀ་བྱས་ཡག་པོ་ལས་ཀ་ཡག་པོ་བྱས་དེ་ཤ་མ་ཟ་གཅིག་པོ་མ་རེད་བ། དེ་འདྲ་ཡོད་རེད། དེ་ག་རེ་ཟེར་ན་ངར་འཛིན་ཟེར་དེ་རེད། ངས་བྱེད་ཕྱོགས་དེ་ཡག་པོ་ཡིན། ང་ཤ་ཟ་གི་མེད། ཚང་མ་འདི་བྱེད་དགོས་ཟེར་ང་ཚོ་མི་ལ་འདི་འདུག་བ། འོ་དེ་ཚོ་དེ་རེད་འདུག་ལགས་སོ། ཨོ་དགེ་བཤེས་ལགས་ཚང་མ་ལ་ཡང་འཚམས་འདྲི་ཞུ་དེ་ལས། ཨ་ནི་ངའི་དྲི་བ་དེ་ད་ནམ་རྒྱུན་ང་རང་ལ་ད་སེམས་ནང་ག་དུས་ནས་འཁོར་བསྡད་ཡ་ལོ། ད་དེ་ལ་བསམ་བློ་བུ་སུ་བཏང་བ་ཡིན་ན་ཧ་མ་སོང་དེ། ཨ་ནི་འདྲ་འཁོར་བསྡད་ད་ང་རང་གི་ད་དྲི་བ་དེ་ང་དང་ཨ་ནི་རྩི་ཤིང་དང་ཨ་ནི་སེམས་ཅན་གྱི་བར་གྱི་ད་འབྲེལ་བ་ཡ་འོ་དེའི་སྒང་ལ་ཆགས་ཡོད་དུ་ར། ཨ་ནི་ད་ང་རང་ནམ་རྒྱུན་ད་སེམས་ཅན་ལ་ཆ་བཞག་ན་ཡ་ད་ང་རང་གི་བྱེད་ཐུབ་མིན་ལ་མ་ལྟོས་པར་ཡ། སེམས་ཅན་གྱི་ཆ་བཞག་ན་སོ་སོ་གི་ད་སེམས་ཅན་ཏིག་སི་ད་སྐྱོ་བ་ཉམ་ཐག་ལ་འོ་ད་ག་ལ་ཏིག་སི་གདོང་ན་སྐྱོ་བ་འདྲ་བོ་དང་ལྟ་ཡ་གི་ད་ང་ཀུན་སློང་ཤུགས་ཆེ་སླེབས་འདུག་ད་ར། ཁ་ཤས་ན་སེམས་ཅན་ཡག་པོ་དང་ཏིག་སི་གདོང་གཉིས་པའི་མི་ཚང་མ་ལྟ་ཡི་ད་ར། འོ་དེ་ང་རང་བྱེད་མ་ཐུབ་མིན་ལ་མ་ལྟོས་ང་ཏིག་སི་ད་ང་རང་སོ་སོ་གི་དེ་བསམ་བློ་འཁོར་འདུག་ད་ར། ཡང་རྩི་ཤིང་སྒང་ལ་ད་རྩི་ཤིང་སྒང་ལ་སླེབས་དུས་བསམ་པ་ཡ་རྩི་ཤིང་ཏིག་སི་ཤིང་སྡོང་སྙིང་རྗེ་མོ་འདྲ་བོ་དང་ཁོ་སྙིང་རྗེ་མོ་འདྲ་ད་དཔེ་བེའུ་སྙིང་རྗེ་མོ་འདྲ་དང་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་ར། ཨ་ནི་ད་ནང་བཞིན་མེ་ཏོག་དང་དེ་ཚོར་དཔེ་སྙིང་རྗེ་མོ་མཐོང་དུས་བསམ་པ་ཡ། སོ་སོ་ནས་ད་ག་ལོ་དང་མཉམ་དུ་སྙིང་རྗེ་མོ་མཐོང་ན་བསྔགས་བརྗོད་ཡང་བྱེད་དེ་ར། བསྔགས་བརྗོད་བྱེད་ཤོག་དེ་ནི་མཉམ་དུ་དེ་དགའ་བ་ནང་བཞིན་ང་རང་གིས་ད་རྩི་ཤིང་ལྟ་ཡ་མེ་ཏོག་ལྟ་ཡ་དཔེ་དགའ་བོ་དེ་མང་པོ་ལྟ་གི་ཡོད་ད་ཡ། མང་པོ་དཔེ་ལྟ་གི་ཡོད་ད་ར། ཨ་ནི་དེ་ལྟ་དུས་བསམ་པ་སོ་སོ་ལ་སྙིང་རྗེ་མོ་དང་དཔེ་མཐོང་གི་འདུག་དེ་ཚོ་ད་གནས་སྐབས་ཀྱི་བདེ་བ་ཡིན་པ་ཧ་གོ་འདུག་ད་ར། ཡང་གནས་འདྲ་ཚོར་དུས་བསམ་པ་ཡང་ད་ང་རང་སོ་སོ་རྩི་ཤིང་ལྟ་འདི་ལྟ་དེ་དུས་བསམ་པ་ཡང་བསམ་བློ་མ་ལྟ་ར། མཚམས་མཚམས་ཡང་ཕྱོགས་གཞན་པ་ཞིག་ནས་བསམ་བློ་གཏོང་དུས་བསམ་པ་ཡ་ད་ག་ལོ་ང་རང་འདི་ལས་བཞག་ད་སོ་སོ་གི་ད་ཆགས་པ་ལ་འོ་ད་ཨ་ཊེ་ཆི་མེན་ཊི་ལས་བཞག་ད་འོ་དེ་ལས་འདུག་ད་ར། ཨ་ནི་དངོས་གནས་ད་ང་འདྲ་ག་ལོ་ད་བསམ་བློ་མ་གཏིང་རིང་པོ་བཏང་ར། ཨེ་འདྲ་ཁ་ཤས་ང་བྱེད་འོ་རེད། ད་འདི་ཚོ་ཚང་མ་མི་རྟག་པ་རེད། ད་ག་ལོ་མ་རེ་རེ་བྱས་ན་ཡོད་མ་རེད། ཁ་ཤས་འདི་ཚོ་ཆགས་བསྡད་འོ་རེད་ལས་བཞག་དེའི་བར་ལ་འདི་གཉིས་བར་ལ་ད་འགལ་ཟླ་རུ་ཆགས་འགྲོ་འདི་ར། ཨ་ནི་ག་ལོ་དེའི་བར་ལ་དེ་གཉིས་ག་ལོ་ད་ཐེ་ཚོམ་དུ་ཐེ་ཤེས་འདི་ར་ར། ཨ་ནི་བསམ་བློ་སོ་སོ་སོ་ཡ་བསམ་བློ་བུ་སུ་ཐག་པར་ཆགས་ལ་དེ་སི་བར་ལ་ག་ལོ་མ་སྐྱིད་པ་རུ་ཆགས་ར། ག་ལོ་མ་སྐྱིད་པ་ལ་ཐག་རེད། ང་ད་བསམ་བློ་མ་བཏང་ད་ར་ད་མ་ཁ་ཤས་ཡིན་འདུག་ད། ཆེ་བ་རེད་འགྲོ་ཡ། ད་དེ་གཉིས་བར་ལ་ད་མཐུན་ཐུབ་མི་འདུག་ར། འབྲེལ་བ་རེད་མཐུན་ཐུབ་མི་འདུག་ར། ཨ་ནི་ད་ག་རེ་ལ་སོ་སོ་ཡི་ད་མི་ཚང་མ་སྙིང་རྗེ་པོ་ལ་དགའ་བོ་ཡོད་རེད་ར། ཨ་ནི་སོ་སོ་མེ་ཏོག་འདྲ་བོ་ལྟ་ཡིན་ཁོ་གཉིས་ཀ་སྙིང་རྗེ་པོ་མཐོང་གི་འདུག་ར། འོ་དེ་ཡང་དེ་ལྟ་དགོས་པས་འགྲོ་ཡང་ཕྱོགས་གཞན་པ་བསམ་བློ་ཨེ་འདྲ་ད་མི་རྟག་པ་ར་ཁ་ཤས་འདྲ་ད་བྱེད་འོ་དེ་བ་རེད་བསམ་ཨེ་འདྲ་ཚོར་བ་ཅིག་སླེབས་འདུག་ར། དེ་གཉིས་བར་མཐུན་ཐུབ་མི་ནི་དགེ་བཤེས་ལགས་ཀྱིས་ད་དེ་གཉིས་བར་ལ་ཡ། ད་ག་འདྲ་སོ་སོ་གི་བསམ་བློ་བཏང་སྟངས་དང་ཀུན་སློང་ག་འདྲ་ཞིག་འཁྱེར་བ་རེད་ལ་ཡིན། བསམ་བློ་ག་འདྲ་ཞིག་དེ་གཉིས་བར་ལ་འབྲེལ་བ་ཐུབ་པ་རེད་ལ་ཡིན། ད་དེ་གཉིས་བར་ལ་དེ་ད་མང་འབྲེལ་བ་འགྲོ་ཐུབ་ཐུབ་འདུག་ཡ་མཚམས་མཚམས་དེ་བྱས་ན། རེད་རེད། ད་དེ་ཁག་པོ་ཡོད་རེད། སྔོན་མ་ང་མོ་སི་ཀོ་ལ། ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་མང་ཚོགས་ལ་གཏམ་བཤད་ཅིག་བྱས་པའི་སྐབས་ལ། ད་ལྟ་ངས་ལབ་པ་ནང་བཞིན་ད་བྱམས་སྙིང་རྗེ་དགོས་པ་དང་ཆགས་པ་བྱེད་མེད་པ་དང་འདི་འདྲ་མང་པོ་བཤད་རེད་བ། ཨ་ནི་གལ་ཆེ་ཤོས་དེ། ཆོས་གང་དང་གང་ཡིན་ན་ཡང་ཁོ་བཙལ་ན་རྙེད་མེད་པ། བཏགས་དོན་བཙལ་ན་རྙེད་མེད་པ། རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་མེད་པ་འདི་ཚོ་བཤད་དུས། དེ་ན་ཕོ་གསར་ཅིག་འདུག་ཁོ་ཡར་ལངས་བྱས་ནས། ད་ཆོས་ཐམས་ཅད་རང་ངོས་ནས་མེད་པ་བདེན་པར་མེད་པ་དེ་འདྲ་ཡིན་ན། ཨ་ནི་ཁོ་རང་གྲོགས་མོ་ཅིག་ཡོད་ཟེར། ད་གྲོགས་མོ་དེ་ཡང་བདེན་པར་མེད་པ་རང་ངོ་མེད་པ། རེད་བ། དེ་འདྲས་རེད་བ་ཟེར། དེ་འདྲས་བྱེད་དུས་ད་སྔོན་མོ་ལ་དགའ་བོ་ག་འདྲས་བྱེད་དགོས་རེད་ཟེར། དེ་བདེན་པ་རེད། མི་རྟག་པ་དེ་གཅིག་པ་རེད་བསམ་བློ་བཏང་དང་། ད་མི་རྟག་པ་ཡིན་ན་ག་རེ་བྱས་ནས་དགའ་བོ་བྱེད་སྐད་ཆ་དེ་ལེན་དགོས་རེད། ད་ངས་དེ་ལན་དེ་ག་རེ་རྒྱག་ཡིན་ཟེར་ན། ཨོ་ད་ཁྱེད་རང་དྲི་བ་བཏང་དཔེ་ཡག་པོ་བྱུང་ཟེར། རང་ངོས་ནས་མ་གྲུབ་པ་མི་རྟག་པ་ཡིན་ཙང་དགའ་བོ་བྱེད་དགོས་རེད། རྟག་པ་རེ་བཞིན་འགྱུར་བ་མེད་བསྡད་བསྡད་ན་ད་བྲེལ་བ་ཡོད་མ་རེད། རྗེས་རྗེས་དེ་ལ་དགའ་བོ་བྱས་ན་འགྲིག་རེད། རེད་བ། མི་རྟག་པ་མ་ཡིན་རྟག་པ་ཡིན། རང་ངོས་ནས་གྲུབ་བསྡད་ཡོད་ན་བྲེལ་བ་གང་ཡང་མི་འདུག་བ། དགའ་བོ་བྱེད་དགོས་མ་རེད། ཆང་ས་བརྒྱབ་ཡིན་ལ་བྲེལ་བ་དགོས་མ་རེད། ག་རེ་ཡིན་ན་བྲེལ་བ་དགོས་མ་རེད། དེ་ཨ་ཅག་འདི་ཡིན་ན་རེད། ཅོ་འདི་ཡིན་ན་ག་དུས་ཡིན་ན་བསྡད་བསྡད་ཀྱི་རེད། དེ་དུས་ཁོ་ག་ལེ་ག་ལེ་བྱས་ན་འགྲིག་རེད་བ། ད་ཁོ་མི་རྟག་པ་ཡིན་གྱི་འགྱུར་འགྲོ་གི་ཡིན་ཙང་ད་ད་ལྟ་དགའ་བོ་བྱེད་ཡས་དེ་རེད་བ། དེ་དམིགས་བསལ་གྱི་བྱམས་པོ་བྱེད་དགོས་ཀྱི་རེད་བ། དཔེར་ན་ནང་ཆོས་ནང་ནས་བཤད་པ་ཡིན་ན། དེ་དཔེ་དྲི་བ་དེ་ཚོ་དཔེ་གནད་འགག་ཆེན་པོ་རེད། ང་ཚོ་ནང་ཆོས་ནས་ལྟ་གྲུབ་འདི་དཔེ་གལ་ཆེན་པོ་རེད། ད་འདི་ཁྱེད་རང་དྲི་བ་བཏང་ང་དཔེ་དགའ་བོ་བྱུང་སོང་། འདི་ང་སྐད་ཆ་བཤད་ཅིག་ཐོས་པ་རག་སོང་། ཐོས་པ་འདི་ང་བཤད་མཁན་ཁྲོད་ནས་མ་རེད། ད་གནད་འགག་ཆེན་པོ་རེད་ཅེས་བརྩི་གི་ཡོད་ང་རང་། དཔེར་ན་ཆ་བཞག་ན་ངའི་རྒྱབ་ཕྱོགས་ཀྱི་གདང་སྒང་འདི་ལ། སྤོ་ལགས་ལོ་95ཡིན་བསྡད་མཁན་ཅིག་ཡིན་ན་རེད། ཡང་ན་རྨོ་ལགས་ལོ་95ཡིན་བསྡད་མཁན་ཡིན་ན་རེད། དེ་འདྲ་ཅིག་འདི་སྒང་ལ་ཡོད་པ་བྱེད། ང་ཚོའི་མདུན་དེ་ཡོད་པ་བྱེད། ད་ངའི་རྒྱབ་ཕྱོགས་སྒང་ཟེར་ན་ད་ང་ཚོའི་མདུན་དེ་ཡོད་པ་བྱེད། ལོ་ཆེན་པོ་རེད། ལོ་95། ཨེ་ནི་གཟུགས་པོ་དཔེ་ན་ཚ་དེ་བ་དེ་ཁྲག་དང་རྣག་དེ་འདྲ་བྱས་འདུག་ཟེར། སྤོ་ལགས་རྨོ་ལགས་ཅིག་དེ་ང་ཚོའི་མདུན་དེ་ཡོད་ན། ད་དེ་ང་ཚོ་མིག་གིས་དངོས་སུ་མཐོང་རེད་བ། དེ་ཁོ་དངོས་ཡོད་གནས་ཚུལ་དེ་མཐོང་རེད་བ། མཐོང་དུས་སྤོ་ལགས་རྨོ་ལགས་དེ་ལ་ང་ཚོ་ཆགས་པ་སྐྱེ་ས་རེད་བས། སྤོ་ལགས་ལོ་95འདི་མཉམ་དུ་ཆང་ས་རྒྱབ་ཀྱི་ཡིན་ལབ་ས་རེད་བས་ཁྱེད་རང་ཚོ། རྨོ་ལགས་ལོ་95འདི་མཉམ་དུ་ཆང་ས་རྒྱབ་ཀྱི་ཡིན་ཟེར་གྱི་ཆགས་པ་སྐྱེ་ས་རེད་བས། སྐྱེ་ས་རེད་སྐྱེ་ས་མ་རེད། ཡང་མེད་ན་ཆགས་པ་མ་སྐྱེས་ན། སྤོ་ལགས་རྨོ་ལགས་མདོག་ངན་འདི་འདི་ཚོགས་ར་ལ་འདི་མདུན་འདི་མདོག་རྒྱག་ཅིག་ཞུས་ལབ་ཀྱི་རེད་བས། ལབ་ས་རེད་བས། དེ་ངས་གནད་འགག་ཆེན་པོ་རེད་ཅེས་བརྩི་གི་ཡོད་ད་ང་རང་དེ་དཔེ་དེ། དེ་དང་མ་སྐྱེ་གི་མི་འདུག་བ། ག་ཚོད་དངོས་ཡོད་གནས་ཚུལ་འདི་ཟེར་བ་རེད། ད་དངོས་ཡོད་གནས་ཚུལ་འདི་མཐོང་ཡོང་དུས། ཆགས་པ་སྐྱེ་གི་མ་རེད། སྡང་བ་སྐྱེ་གི་མ་རེད། ཉོན་མོངས་པའི་རིགས་འདི་ཚོ་སྐྱེ་གི་མ་རེད་ཟེར་བ་རེད། དངོས་ཡོད་གནས་ཚུལ་མཐོང་དགོས་རྒྱུ་མཚན་དེ་རེད། ད་དེ་ལས་ལྡོག་ཕྱོགས་ད་དེ་དངོས་གནས་བྱས་ན་གུཌ་ནིའུ་སི་རེད་དེ། དངོས་ཡོད་གནས་ཚུལ་དེ་མཐོང་ཡོང་དུས་བྱམས་སྙིང་རྗེ་སྐྱེ་ཡོང་གི་རེད་དེ། རྨོ་ལགས་སྤོ་ལགས་སུ་ཡིན་ན་སྙིང་རྗེ་ཟེར་ཅིག་དེ་ཅིག་ཆུ་དགོས་ཀྱི་ཡོད་ཀྱི་རེད། ཆུ་ཅིག་སྤྲད། དེ་བདག་པོ་རྒྱག་མཁན་ཡོད་ན་མེད་ན་སྨན་ཁང་ལ་ཅིག་ང་ཚོ་སྐྱེལ་དགོས་ཟེར། ག་རེ་ཡིན་ན་ཅིག་ཁ་ཕན་ཚིག་ཕན་ར་ཅིག་རོགས་པ་བྱེད་ཀྱི་བསམ་བློ་འདི་བྱམས་སྙིང་རྗེ་དང་དེ་ཚོ་སྐྱེ་ཡོང་གི་འདུག་བ། བྱས་ཙང་ང་ཚོ་སྟོང་པ་ཉིད་རྟོགས་དགོས་རེད། སྐྱབས་མགོན་རིན་པོ་ཆེ་དེང་སང་ད་མཐའ་སྡོམ་འདི་ལ་གསུང་ཆོས་དེ་རང་གནང་གི་འདུག་བ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་རང་བཀའ་གནང་བསྡད་ཀྱི་འདུག་བ། ཁ་སང་བཀྲ་ཤིས་རྫོང་ལ་དེ་རང་བཀའ་གནང་སོང་བ། ཧ་ལས་རེད་ནང་ཆོས་ཀྱི་བསླབ་བྱ་དེ་ཚོ། ད་དོན་དུ་དེའི་གནས་ཚུལ་ངས་ད་འདི་བཤད་དེ་ཧ་གོ་མ་སོང་ན་ད་དུང་ངས་དཔེ་གཞན་པ་ཅིག་བཤད་འོ། འདི་ལ་མི་ནག་ཅན་ནག་ཉེས་ཡོད་དེ་གའི་མི་གསུམ་འདི་བླངས་བཞག་ཡོད་པ་ཆ་བཞག་ཀི་རི་མི་ནལ་ཟེར་གི་འདུག་བ། ནག་ཉེས་ཅན་གསུམ་འདི་བླངས་བཞག་ཡོད་པ་ཆ་བཞག་ཁོ་ཚོས་ད་ནག་ཉེས་ཆེན་པོ་བྱེད་ཆོག་ཅིག་ཡིན་ཙང་དེ་རིང་དགོང་དག་ཆུ་ཚོད་10་པ་ལ་ཁོ་ཚོ་གསུམ་ཀ་སྲོག་ཐོག་བཏང་ཡས་རེད། ཉེས་པ་བསད་ཡས་རེད། ད་དགོང་དག་ཆུ་ཚོད་10་པ་བར་དུ་མ་གཏོགས་དུས་ཚོད་ཡོད་མ་རེད་བ་ཁོ་ཚོ་གསུམ་ལ། ད་དེའི་རིང་ལ་ཁོ་ཚོ་གསུམ་ག་འདྲས་བྱས་ན་ཡག་གི་རེད། ཁོ་ཚོ་ཕན་ཚུན་གསུམ་གྱི་འབྲེལ་བ་དེ་ག་འདྲས་བྱས་ན་ཡག་གི་རེད། ལྐོག་ཟ་རུལ་སུངས་བྱས་ན་ཡག་པོ་ཡོད་རེད་བས་ཁོ་ཚོ་ནང་ཕན་ཚུན། ཡང་མིན་ན་གཅིག་འཛིང་ཐུབ་ཚོད་བཏང་རེས་བྱས་ན་ཡག་པོ་ཡོད་རེད་བས། དེ་འདྲའི་བསམ་བློ་དྲན་གྱི་རེད་བས། དྲན་གྱི་མི་འདུག་བ། བྱས་ཙང་ནང་ཆོས་ནང་ལ་མི་རྟག་པ་སྒོམ་དགོས་རེད། འཆི་བ་ལྷག་པར་དུ་འཆི་བ་མི་རྟག་པ་སྒོམ་དགོས་ཟེར་དུས་གནད་འགག་དེ་རེད། ད་ཁོ་ཚོ་ཆུ་ཚོད་10་མ་གཏོགས་མེད། 10་པ་ལ་ཤི་ཡ་རེད། དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་དུས་ད་ཁོ་རང་ཚོ་གཅིག་གཅིག་སེམས་གསོ་ར་བཏང་ག་བྱེད། གཅིག་ཆོས་ཤེས་ཀྱི་ཡོད་ན་སྨོན་ལམ་ར་རྒྱབ་ག་བྱེད། རང་བཞིན་གྱིས་ཆགས་ཡོང་གི་འདུག་བ་དེ། ཆུ་མོ་གངྒཱ་འཁྲིས་ལ་བསྡད་བསྡད་མཁན་གྱི་ད་བླ་མ་བཟོ་འདྲ་ས་འདུ་བཟོ་འདྲ་ཅིག་ཡོད་རེད་ཕ་གི། ཁོའི་རྩ་ལ་ད་རོ་སྐྱེལ་ག་ཡོང་དུས་ཤི་ཁ་ལ་མོ་འདི་སྐྱེལ་ཡོང་དུས་ཁོའི་རྩ་ལ་ཉི་མ་གཅིག་གཉིས་བཞག་གི་འདུག་བ། བཞག་ནས་ནི་དེ་ནས་ཤི་ནས་ཆུ་མོ་གངྒཱ་སྐྱེལ། ད་ཁོས་གི་དེ་ན་ཤི་ཁ་ལ་མོ་མི་དེ་ཚོ་གི་རྣམ་འགྱུར་ག་འདྲས་ཅིག་ཆོས་ལུགས་ག་འདྲས་ཡིན་ན་ཁྱད་པར་ཡོད་མ་རེད། རྣམ་འགྱུར་ག་འདྲས་ཅིག་སྟོན་གི་འདུག་བལྟས་བྱས་ནས་ཁོ་དེ་ཐོ་བརྒྱབ་ནས་ཉར་འདུག་བ། གཅིག་པ་གཅིག་རྐྱང་རེད་འགྲོ་མི་ཚང་མ་རྣམ་འགྱུར། ཨ་ནི་ཡ་རབས་སྤྱོད་བཟང་བྱེད་རོགས་དང་འཆམ་མཐུན་བྱེད་རོགས་དང་སྔོན་མ་ནོར་འཁྲུལ་རེ་བཏང་ཡོད་ན་དེ་ལ་འགྱོད་པ་སྐྱེ་བཟོ་རོགས་དང་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་དེ་འདྲས་ཀྱི་མི་རྟག་པའི་གནས་སྐབས་ཅིག་ཡག་པོ་ཅིག་ཤེས་སོང་ན་རང་བཞིན་གྱིས་འཆམ་མཐུན་ཡོང་གི་དགའ་བོ་ཡོང་བསྡད་ཡ་བདག་པོ་རྒྱབ་ཡས། དཔེར་ན་ཁྱེད་རང་གིས་མི་རྟག་པའི་གར་དེ་མེ་ཏོག་ལ་བདག་པོ་དགའ་བོ་བྱས་ཡིན་ན་དེ་ཡག་པོ་རེད། ཡིན་ན་མེ་ཏོག་རྐྱང་རྐྱང་ཁྱོད་རང་འཐམ་བསྡད་ན་ནོར་རེད་དེ། ཨོ། རེད་བ། དེ་མིན་པའི་ཁོ་སྐྱབས་མགོན་རིན་པོ་ཆེ་ཡང་མེ་ཏོག་འདེབས་ལས་གནང་གི་འདུག་བ། རེད་བ། དེ་ཆགས་པ་བྱས་ན་ཡག་པོ་མ་རེད། ཡིན་ན་སོ་སོ་དགའ་བ་ཡོང་ཆོག་པ་རེད། རེད་བ། གནས་སྐབས་ཀྱི་སྤྲོ་སྣང་ཡོང་ན་དེ་སྐྱོན་ཡོད་མ་རེད། དགའ་བ་ཡོང་ན་གལ་འགྲིག་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ད་མ་འོངས་པའི་གི་སྐུ་ཟླ་ཟེར་དགོས་རེད་བ། ཡ་ཤོ་དྷ་ར་ས་འཚོ་མ་ཟེར་ཏེ། ཁོ་རང་ཉིད་ད་ མཉམ་དུ་གཉེན་སྒྲིག་འདྲ་བོ་བྱེད་ཅིག་བྱས་ནས་གཏན་མ་འཁེལ་སྐབས་ལ་ད་སངས་རྒྱས་བཅོམ་ལྡན་འདས་ཡང་སྲས་ཡ་སོ་དྷ་ར་རྩ་ལ་ཕེབས་ཀྱི་འདུག་བ། གཟིགས་ག་གཟིགས་ག་ཕེབས་ནས་ཁོང་གིས་ད་ས་འཚོ་མ་འདི་དངོས་གནས་དྲང་གནས་ཨ་ཅག་ཡག་པོ་ཞེ་པོ་ཅིག་རེད། སྤྱི་ཚོགས་ཞབས་ཞུ་བ་རེད་འདུག་བ། སྤྱི་ཚོགས་ཞབས་ཞུ་བ་ཨ་ཅག་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་བསྔགས་བརྗོད་བྱེད་ཀྱི་འདུག་བ། ཁོ་རང་གིས། སྤྱི་ཚོགས་ཞབས་ཞུ་བ་ཡག་པོ་རེད་དེ། ཕུགས་རྒྱང་རིང་པོ་དེ་ཕན་ཐོགས་མ་རེད། སྙིང་རྗེ་ད་མོ་རང་འདི་འདྲ་ཅིག་ལ་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཕུགས་རྒྱང་རིང་པོ་གི་ང་རང་དཔེ་དེ་ཆོས་ཉམས་ལེན་བྱས་ནས་ཐར་པ་ཐམས་ཅད་མཁྱེན་པ་དེ་གཏིང་ཟབ་སུ་འགྲོ་ནས་ལམ་ཁ་ཅིག་མ་འགྲོ་ན་དེ་གཅིག་པུ་གིས་ཐར་པ་ཐམས་ཅད་ཐོབ་ཐུབ་ཀྱི་མ་རེད་ཟེར་ལམ་ཁ་ཚུར་ཁྲིད་གནང་གི་འདུག་བ། འོ་དེ་འདྲ་བོ་རེད། དེ་འདྲ་བོ་རེད། ལགས་སོ། ཐུགས་རྗེ་ཆེ། ཧ་ལོ། དགེ་བཤེས་ལྷག་རྡོར་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་དགེ་བཤེས་ལགས་ཀྱིས་དེ་རིང་གསུང་ཡ་དེ་གཙོ་བོ་དེ་ནི་ང་ཚོ་གཞོན་སྐྱེས་འདི་ཚོ་གི་དམིགས་བསལ་ཆོས་དང་རིག་གཞུང་འདི་ཚོ་སྲུང་སྐྱོབ་ཞུ་བཀའ་སློབ་ལམ་སྟོན་ཡང་དག་པ་ཞིག་ཕེབས་སོང་། འདི་ལ་ང་རང་ངོས་ནས་འབད་བརྩོན་ཧུར་ཐག་ཞུ་ཡིན་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ངའི་དྲི་བ་དེ་འདི་ཚོད་དུ་ད་ང་དེ་ལོ་གཉིས་གསུམ་གོང་ལ་རེད། ད་ང་ཚོ་སྨན་གཞུང་འདྲ་ཆ་བཞག་པ་ཡིན་ན་ནད་ཀྱི་རྒྱུ་དེ་ཐོག་མར་མ་རིག་པ་རེད་ཟེར། ནི་མ་རིག་པ་ལས་འབྲེལ་ནས་ནི་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་བྱས། འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ནི་ང་ཚོ་གི་རླུང་མཁྲིས་པ་བད་ཀན་སོགས་འདུག་ད་རླུང་རིམ་པས་བྱས་ནས་ད་ཉེས་པ་གསུམ་དུ་སྐྱེ་བ་ལ་འོ་ར། དེ་ཡིན་སོང་ཙང་ད་ང་ཚོ་ནང་ཆོས་ནས་གཙོ་བོ་དེ་ཉོན་མོངས་དུག་གསུམ་དེ་ཡི་ནི་ད་འདོད་ཆགས་ལས་ད་ང་ཚོ་སྤྱིར་བཏང་ནས་འདོད་ཆགས་ལ་གསུམ་པ་ད་དངོས་པོ་ལ་ཆགས་པ་སྐྱེ་ཡ་རེད། ད་ནང་བཞིན་བུད་མེད་ལ་ཆགས་པ་སྐྱེ་ཡ་རེད། ག་བ་ཡིན་ན་ཅིག་ད་སུ་ཡིན། འདོད་པ་ཅིག་སྐྱེ་ཡ་ཞོར་དེ་ལའང་གཙོ་བོ་འདོད་ཆགས་ལ་ར། གཉིས་པ་དེ་མཁྲིས་པ་ལ་གསུམ་པ་ད་མི་གཞན་དགོངས་དག་མཁྲིས་པ་ལ་ཞིག་ག་རེ། ཞེ་སྡང་ལ་གསུམ་པ་ད་མི་གཞན་པ་ལ་ང་རྒྱལ་སྐྱེ་ཡ་དང་ནི་གནོད་སེམས་དང་དེ་འདྲ་བྱེད་ཡ་གི་ལྟ་བ་དེ་ང་ཚོ་གི་ནི་ག་རེ་འདི་ལ་ར། ཞེ་སྡང་ལ་ར། ད་གཏི་མུག་དེ་ང་དེ་ཡ་མཚན་ཞུ་ཐུབ་མོ་འདུག་ར། ཧ་ལམ་ན་ད་མི་མང་ཆེ་ད་ང་རང་སྔོན་མ་སེམས་ངོ་འདུག་ར། གཏི་མུག་ལ་གསུམ་པ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་གཏི་མུག་ལ་གསུམ་པ་ལམ་སང་བ་གཉིད་ཁུག་ཡ་འགྲོ་དང་ལྕི་བ་དང་འདི་ལོ་ཞིག་ལམ་སང་བྱེད་འདུག་ར། ང་ཡ་ད་ལྟ་ང་གཅིག་པུ་མ་རེད། དེ་ལ་མི་མང་ཆེ་བསམ་བློ་འདུག་ར། གཏི་མུག་ལ་གསུམ་པ་ལམ་སང་གཉིད་ཁུག་ཡ་ལ་ཡ་ཞུ་ར། འོ་འདི་ག་ལ་དེ་ག་རེ་ར་ཞིག་ན་འདི་ཞུ་ཡིན་ར། ནི་དྲི་བ་གཉིས་པ་དེ་འདི་ཡིན། སྤྱིར་བཏང་ནས་ད་ནང་ཆོས་ཁས་ལེན་མཁན་ཞུ་སོང་པ་ང་ཚོ་གི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་ད་ཁས་ལེན་བྱེད་ཡོད་པ་ནོ་ཞིག་མཐོང་གི་འདུག་ར། ཡིན་ནའི་དེ་ཡིན་གཅིག་མིན་ད་སྤྱིར་བཏང་ནས་ད་ལས་རྒྱུ་འབྲས་ང་རང་ནམ་ཞག་གི་བརྩི་ཡོད་ར། ཡིན་ནའི་སྐྱེ་བ་སྔ་ཕྱི་ལ་སོང་པ་ཏིས་ཞེ་ད་སོ་སོ་རྟོགས་པ་ལབ་ན་ད་སློབ་སྦྱོང་འདི་ག་ཟེར་མི་འདུག་སོང་པ་ཡ་ག་འདྲ་ཞིག་ན་བསམ་གི་འདུག་ར། འདིའི་ཐོག་ལ་ནི་དགེ་བཤེས་ལགས་ཕྱོགས་ནས་ཅིག་ལམ་སྟོན་འགྲོ་ཡིན་ན་ཅིག་གསུང་རོགས་གནང་ཞེས། ཡ་ཡ། ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་ཁ་ལ་གཏི་མུག་གཉིད་ཟེར་ལབ་ཡས་ལུགས་སྲོལ་ཡོད་རེད། ཡིན་ན་ད་ལྟ་གཏི་མུག་ལབ་དེ་དེ་སྨན་གཞུང་ནང་ལ་ཡིན་ན་ཡང་དཔེར་ན་རླུང་མཁྲིས་བད་ཀན་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་བྱུང་རེད་ཟེར་དེ་གཏི་མུག་དེ་གཉིད་གཅིག་པུ་ལ་ག་བ་ཞིག་མ་རེད། གཏི་མུག་དེ་བདེན་པར་གྲུབ་པ་འཛིན་བསྡད་མཁན་བློ་དེ་ག་རང་ལ་གཏི་མུག་ཟེར་གྱི་ཡོད་རེད། དེ་ནང་ཆོས་པའི་གཞི་རྒྱ་རེད། སྔོན་མ་ང་སྨན་རྩིས་ཁང་གི་ད་ལྟ་ཁྱེད་རང་ཚོ་རྒན་པ་ཚོས་མཁྱེན་གྱི་རེད། ཨེམ་ཆི་དབང་རྒྱལ་ལགས་ཡོད་བ། བཅར་སོང་བ། ཨེམ་ཆི་དབང་རྒྱལ་ལགས་དེ་སྨན་རྩིས་ཁང་གི་སྐེན་ཌི་ནེ་ཝི་ཡན་ལུང་པ་གསུམ་ནང་ལ་ཕིན་ལན་དང་ནོར་ཝེ་དང་སུའི་ཌེན་དང་ཌེན་མཱག་དེ་བ་ལ་ཨེམ་ཆི་ལགས་ཕེབས་ཡས་བྱས་བྱས་ནས། དེ་དུས་ང་མཚན་ཉིད་གྲྭ་ཚང་ལ་སློབ་སྦྱོང་སྦྱང་གི་ཡོད་རེད། ང་སྐད་སྒྱུར་འགྲོ་རོགས་ཟེར་ལབ་སོང་བ། ང་ཨེམ་ཆི་ལགས་སྐད་སྒྱུར་ཕྱིན་ཡིན་པ། ཕྱིན་ནས་ཨ་ནི་མ་འགྲོ་གོང་ལ་ཟླ་བ་གསུམ་བཞི་ཞིག་འདུག་ཨ་ནི་ངས་སྨན་གཞུང་འདྲ་པོ་དང་དེ་ཚོ་གང་ལ་གང་འཚམ་ཅིག་གཙོ་བོ་ཐ་སྙད་དེ་ཚོ་ཀློག་ད་བོད་ག་རེ་ཟེར་ནང་ཆོས་དང་འབྲེལ་བ་ཆེན་པོ་ཡོད་རེད་བ། ཐ་སྙད་དེ་ཚོ་ཀློག་གྲ་སྒྲིག་འདྲ་པོ་བྱས་ནས་ང་འགྲོ་ཁ་བྱས་རེད་སྐད་སྒྱུར། ཨེམ་ཆི་ལགས་ད་ག་རང་གནང་གི་རེད། ཨེམ་ཆི་ལགས་ཀྱིས་ད་སྨན་གྱི་གསུང་བཤད་ནང་ངས་བསྒྱུར་དགོས་རེད་བ། བསྒྱུར་ནས་ཨ་ནི་དེ་ཚོ་འདི་རླུང་མཁྲིས་བད་ཀན་གསུམ་ལས་ཡོང་གི་ཡོད་པ་དེ་ཚོ་དེ་བར་དུ་གསུང་གི་རེད། དེ་ཚར་བའི་རྗེས་ལ་རླུང་མཁྲིས་བད་ཀན་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་ལས་ཡོང་གི་ཡོད་རེད། ད་དེའི་སྐོར་དེ་དགེ་བཤེས་ལགས་ཁྱེད་རང་གསུང་ཤོག་ཟེར་གི་རེད་ང་ལ། བྱས་ཙང་དེ་ནང་ཆོས་ནས་ད་ག་རང་རེད། ནང་ཆོས་བཤད་བཞག་ཡ་ད་ག་རང་རེད། ཁོ་མ་རིག་པ་ཟེར་དུས་ད་ལྟ་དེ་མ་རིག་པ་ཟེར་དུས་ནང་ཆོས་ནང་ལ་མ་ཤེས་པ་ཙམ་མ་ཡིན་པ་བྱས་ནས་ལོག་རྟོག་ཅིག་ལ་ཟེར་དགོས་རེད། འདི་ལ་མ་རིག་པ་འདི་ལ་གཉིས་ཡོད་རེད། ལོག་རྟོག་གཅིག་དང་ཨ་ནི་ག་རེ་ཟེར་དགོས་རེད། མ་ཤེས་པ་ཙམ་གཅིག་མ་ཤེས་པ་ཙམ་འདི་འཁོར་བའི་རྩ་བ་འདི་རེད་དེ། འདི་ཏོག་ཙམ་ཡང་གི་རེད་དེ། དཔེར་ན་ང་ཚོ་ཕྲུ་གུ་ཆུང་ཆུང་ཅིག་ནོར་འཁྲུལ་བཏང་ན་ཁོ་མ་ཤེས་པ་ཡིན་ཙང་འདི་ཁོ་ཏོག་ཙམ་ཅིག་ད་ང་ཚོ་གི་ཁོ་ལ་ཆག་ཡང་བཏང་དགོས་ཡ་རེད་ཅིག་འདུག་བ། ད་ཤེས་བཞིན་དུ་བྱས་ན་རྙོག་དྲ་ཚ་བོ་འདུག་བ། བྱས་ཙང་ད་ལྟ་འདི་འཁོར་བའི་རྩ་བ་མ་རིག་པ་ཟེར་འདི་དཔེ་བློ་ལོག་རྟོག་བདེན་པར་མ་གྲུབ་པ་ཅིག་ལ་བདེན་པར་གྲུབ་ཤག་བསམ་དེའི་རྒྱུ་མཚན་བཀོད་ཡོང་ནས་ཁྲག་ཐག་ཆོད་ཅིག་འཛིན་བསྡད་ཡོད་རེད། ད་འདི་སྤང་ཡའི་ཆེད་དུ་ཨེ་ནི་བདེན་པར་གྲུབ་མེད་པ་ཟེར་ནས་ཤེས་རབ་ཅིག་དང་ལོག་ཕྱོགས་ཅིག་རྒྱུ་མཚན་ལ་བརྟེན་ནས་རེད་བ། དཔྱད་པ་ལ་བརྟེན་ནས་རེད་བ། དཔྱད་སྒོམ་བྱས་ནས་ནི་ཤེས་རབ་སྐྱེ་དགོས་ཅིག་ཆགས་ཀྱི་འདུག་བ། འོ་འདི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྨོངས་པ་མ་རིག་པ་བརྗོད་དུས་ད་ཁྱེད་རང་དཔེ་མཚོན་འདི་རེད། དེ་འདྲའི་རྨོངས་པ་མ་རིག་པ་དེ་འདོད་ཆགས་དང་ཞེ་སྡང་གི་རྩ་བ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན། དེ་འདྲས་ཀྱི་བློ་ལོག་རྟོག་གི་དབང་གིས་ཡུལ་གང་ཡིན་ན་དེ་བདེན་པར་གྲུབ་ཤག་བསམ་པ་ཅིག་འཛིན་གྱི་ཡོད་ན། ཁྱོད་རང་དགའ་ས་ཅིག་ཡོད་ན། དགའ་ས་དེ་བདེན་པར་གྲུབ་ཤག་བསམ་ནས་ཨ་ནི་སོ་སོ་སྤུན་སྤུན་ཀྱག་གཉེན་ཉེ་ཚན་བྱས་ན་དེ་ སོ་སོ་ལ་ཡག་པོ་དང་དགའ་བོ་བྱེད་ཀྱི་ཡོད་པའི་རྒྱུ་མཚན་བྱས་ནས་ད་ངའི་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་དེ་ཚོ་ད་100%ཡག་པོ་ཡིན་བསམ་ནས། 100%ཡག་པོ་མ་རེད་པ། སྐྱོན་མང་པོ་ཡོད་རེད་པ། ཡིན་ན་100%ཡག་པོ་ཡིན་བསམ་ནས་ཤུགས་ཆེན་པོ་ལེན་ཡོང་དུས་འདིའི་སྒང་ལ་ཤུགས་ཆེན་པོ་ཕར་ཐིམ་ནས་ཨ་ནི་ཆགས་པ་སྐྱེ་ཡས་དེ་བྱུང་གི་ཡོད་རེད། ད་ད་ག་ནང་བཞིན་གྱི་ཕར་ཕྱོགས་མ་དགའ་ས་ཅིག་ཡོད་ན་སྤང་ཁོ་ད་སྡུག་ཅག་ཞེ་པོ་ཅིག་ཡོད། ཁོའི་མཉམ་དུ་ནི་ང་སྐད་ཆ་ཁོ་ར་བཤད་གི་མེད། ཁོ་མཐོང་ན་ང་གཡོལ་གི་ཡིན་ཟེར་རེ་བ་ཅིག་བྱས་ནས་རེད་པ། ཁོ་ད་དཔེ་100%བདུད་བདུད་ནག་རེད་ཟེར་དུས་100%བྱས་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཁོ་ཕར་ག་ཚོད་ཕར་ཕུད་ཡས་ཀྱི་ད་དབྱུང་ཡས་ཀྱི་ཕར་ཨིན་ཇིའི་ནང་ལ་ནི་རི་ཇེཀ་ཟེར་འདུག་པ། ཕར་སྤང་ཡས་ཀྱི་ཐབས་ཤེས་བྱས་ནས་དེ་བྱེད་དུས་ཨ་ནི་འདོད་ཆགས་ཞེ་སྡང་ག་ཚོད་འདུག་སེ་སྐྱེ་ཡོང་གི་འདུག་པ། རྨོངས་པ་ལ་བརྟེན་ནས་འོ་འདུག་སེ་ཡོང་གི་རེད། དེ་ནས་གཅིག་ག་རེ་ཟེར་ད་གིན། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་འདི་རྙོག་དྲ་ཚ་པོ་ཡོད་རེད་ཁྱེད་རང་། ཡིན་ན་ངས་ལས་སླ་པོ་ཅིག་ལབ་དགོས། སྐྱེ་བ་སྔ་ཕྱི་ཕར་བཞག་ཤོག་དེ་རིང་ཉིན་གུང་རྒྱབ་ལ་ཁྱེད་རང་བསྡད་ཡས་ཡིན་པ་ཁྱེད་རང་ཐག་གཅོད་དགོས་ཡོད་པས། དེ་རིང་ཉིན་གུང་རྒྱབ་ལ་མ་ཤི་བ་ཅིག་བསྡད་ཡས་ཡིན་པ་ཁྱེད་རང་ཐག་གཅོད་ཀྱི་ཡོད་པས། ཡང་དེ་མ་ལབ་ན་གཞན་པ་ཅིག་ལབ་དགོས། ཉིན་གུང་རྒྱབ་ལ་ག་རེ་ཡོང་ངེས་ཡིན་པ་ཁྱོད་ཐག་ཆོད་ཀྱི་འདུག་གས། སང་ཉིན་ག་རེ་ཡོང་གི་ཡིན་པ་ཐག་ཆོད་ཀྱི་འདུག་གས། དེ་རིང་སང་ཉིན་དེ་དེ་རིང་གི་ཁྱོད་རང་སྐྱེ་བ་ཕྱི་མ་རེད་ད་ཁ་ཐུག་ཞུས་ན། བྱས་ཙང་ཐག་མ་ཆོད་ན་ཡང་འདི་བསམ་བློ་བཏང་ནས་གང་ལ་གང་འཚམ་ཅིག་ཡོད་ས་རེད་བསམ་ནས་འདི་གྲ་སྒྲིག་བྱེད་དགོས་ཀྱི་འདུག་བ། དེ་འདྲ་བོ་རེད། གྲ་སྒྲིག་བྱེད་སྟངས་གཅིག་དེ་འགྲེལ་བཤད་རྒྱབ་སྟངས་གཅིག་བྱས། འགྲེལ་བཤད་རྒྱབ་སྟངས་གཉིས་པ་གཅིག་བརྒྱབ་པ་ཡིན་ན། ད་ཁོ་ཁྱེད་རང་མར་ཉལ། རྒྱ་གར་སྐད་མ་སོང་ན། སོ་ཀེ་ཁ་རང་དྲན་མ་རུ་མར་ཉལ་ནས་ཨ་ནི་ཧོ་ཊ་རྒྱབ་ཅིག་ཉལ་བསྡད། ཉལ་བསྡད་དུས་ཁྱེད་རང་མིག་གིས་གཅིག་མཐོང་མ་རེད་པ། ཉལ་བསྡད་གཉིད་མཐུག་པོ་ཁུག་བསྡད་ཡོད་ན། སྣ་བུག་ཁྲིད་དེ་ཏུག་རུ་ཅིག་བཏང་བཞག་ནས་ཧ་གོ་གི་མི་འདུག་བ། རེད་པ། ཁེ་བཟང་རེད་ད་འདི་སྐབས་ལ། དེ་ནས་ཨ་མཆོག་སྒང་དེ་ལས་འདྲ་མི་འདྲ་ལབ་ནས་ཁེ་གོ་གི་མ་རེད། ད་ཤི་བ་འདྲ་བོ་རེད་འདུག་བ། ལུས་དེ་ཤི་བ་འདྲ་བོ་རེད་འདུག་བ། སེམས་པ་དེ་ག་རེ་བྱེད་ཀྱི་འདུག་སྦེང་ལོར་ཁྲོམ་གྱི་ལ་ཉོ་ཆ་རྒྱག་ག་འགྲོ་གི་རེད། དེ་ནས་རྨི་ལམ་བཏང་གི་འདུག་མི་འདུག་ཁྲོམ་ལ་ཉོ་ཆ་བརྒྱབ་བསྡད་བཟོ་འདྲ་བོ། ཡང་མིན་ན་གླིང་ག་འགྲོ་བསྡད་མཁན་བཟོ་འདྲ་བོ། རེད་པ། དེ་འདྲ་བཏང་གི་འདུག་བ། དེ་བཏང་ངའི་སེམས་པ་རེད་ད། ངས་ད་དུས་ཚོད་ངས་100%ངས་ཤེས་ཐུབ་ཀྱི་མ་རེད། ངའི་སེམས་པ་ལ་རྣམ་ཤེས་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད། རྣམ་ཤེས་ད་ལྟ་དཔེ་དེ། ད་དཔེ་ཆ་ནང་ལ་གསལ་པོ་ག་རེ་ཡོད་ཟེར་ན། དབང་པོ་དེ་ཚོ་ད་གཉིད་ཟེར་དུས་དབང་པོ་དེ་ཚོ་ཚུར་བསྡུས་ཡོང་དུས་དེ་གཉིད་ཟེར་གྱི་ཡོད་རེད་པ། དབང་པོ་དེ་ཚོ་ཚུར་བསྡུས་ཡོང་དུས་ཡིད་ཀྱི་ཤེས་པ་དེ་གྲུང་དུ་འགྲོ་གི་ཡོད་རེད། ཁོ་ལ་གོ་སྐབས་རག་གི་ཡོད་རེད། ཤི་དུས་ད་ག་རང་རེད་པ། ས་ཆུ་མེ་ལ་མར་ཐིམ་རིམ་བྱས་ནས་ཐིམ་འགྲོ་དུས་ཨ་ནི། ཐ་མ་ཐ་མ་དེ་འོད་གསལ་གྱི་སེམས་དེ་སླེབས་དུས་ཨ་ནི་སེམས་ཕྲ་རུ་འགྲོ་ཡས་དེ་ཡོང་གི་ཡོད་རེད་པ། འོ་དེ་བྱེད་དུས་སྒོམ་རྒྱབ་དུས་ཡང་ང་ཚོ་ཡིད་ཀྱི་ཤེས་པ་དབང་པོ་དེ་ཚོ་རྗེས་ལ་མ་འགྲོ་བྱས་ནས་ཡིད་ཀྱི་ཤེས་པ་རང་གི་དམིགས་པ་ག་རེ་ཡིན་ན་དེ་ལ་སྒོམ་ཡས་དེ་བྱེད་ཡོང་གི་འདུག་པ། རེད། འདུག་ཟེར་དུས་ད་འདུག་བྱས་ནས་ཁྱོད་ཀྱི་བསམ་བློ་གཅིག་བཏང་། ད་བསམ་བློ་གསུམ་པ་བཏང་སྟངས་དེ། ང་ཚོས་ཀྱི་སྐྱེ་བ་ཕྱི་མ་དེ་ཡོད་མེད་ཟེར་དུས་སྐྱེ་བ་ཕྱི་མ་དེ་ང་རང་ནང་བཞིན་ཅིག་ཡང་ཡོད་མེད་དེ་ཙམ་དང་པོ་ཁོ་རང་འདི་ཚད་རྒྱག་གི་འདུག་བ། དེ་འདྲས་མ་རེད། ཨ་ལེ་དང་པོ་སྐྱེ་བ་ཕྱི་མ་འགྲོ་ཡས་ཡོད་མེད་སྐད་ཆ་བཤད་པ་ལ་ཁྱོད་རང་ཡག་ཤོས་དེ་ག་རེ་ཤེས་དགོས་རེད་ཟེར་ན། སེམས་ཟེར་མཁན་དེ་ཡོད་དེ་མེད་ཤེས་དགོས་རེད། སེམས་ཡོད་མེད། ཡོད་རེད་བ། ཡོད་ལུགས་ཡོད་སྟངས་བཤད་དེ་ག་འདྲས་མཐོང་ཡས་ནི་མི་འདུག་བ། ལས་སླ་པོ་ཡོད་མ་རེད། ད་དུས་ཚོད་ང་ཚོ་སེམས་ཡོད་ཟེར་འདུག་སེ་འགྲོ་བསྡད་རེད་མ་གཏོགས་ཀྱི་སེམས་ཡོད་ན་ང་ལ་བསྟན་ཏེ། ད་དེང་སང་དུས་ཚོད་དབང་གིས་བསྟན་དགོས་འདུག་བ་ཚང་མ། ཡོད་ཚད་ཚང་མ་བསྟན་དགོས་མ་རེད་བ། རེད་བ། ཡོད་ཚད་ཚང་མ་བསྟན་དགོས་ན་ཁྱོད་རང་པ་ཕའི་པ་ཕ་འདི་ཚང་མ་མར་ཁྲིད་ནས་གཅིག་བསྟན་ཤོག་ད་ང་ལ། འོ་ད་དེ་འདྲས་མང་པོ་ཡོད་རེད། འབྱུང་བའི་གི་རིགས་འདི་ཚོ་མང་པོ་ཡོད་རེད། བསྟན་ཡས་མེད་དེ་གིན། ནུས་པའི་རིགས་འདི་མང་པོ་ཡོད་རེད། བསྟན་ཡས་མེད་དེ་གིན། འོ་དེ་ཚོ་མིག་གིས་མཐོང་ཡས་མེད་པ་ཙམ་གྱིས་མེད་པ་མ་རེད་བ། འོ་བྱེད་དུས། སེམས་ཅན་སྐྱེ་བ་ཕྱི་མ་འགྲོ་ཡས་དེ་རྣམ་ཤེས་ཅིག་འགྲོ་གི་ཡོད་རེད། རྣམ་ཤེས་དེ་ནི་ད་གལ་ཆེ་ཤོས་དེ་ནུས་པ་རེད། ནུས་པ་དེ་དཔེ་དེ་ག་འདྲས་སྦྱར་དགོས་ཟེར་ན། དཔེར་ན་ང་ཚོ་དེ་འདུག་ཟེར་ནས་ཕར་ད་གློག་ཐག་འདི་བརྒྱུད་ནས་མར་གློག་འགྲོ་གི་ཡོད་ན། འདི་གློག་གི་འགྲོ་ལམ་གྱི་གློག་སྐུད་འདི་མཐོང་གི་འདུག་བ། ཁྱོད་རང་གཟུགས་པོ་དེ་གློག་སྐུད་ནང་བཞིན་རེད། དེའི་རྗེས་ལ་འགྲོ་བའི་གློག་རླབས་ཅིག་ཡོད་རེད་བ། གློག་གི་ཀ་རེན་ཅིག་འགྲོ་གི་རེད་བ། དེ་ཀ་རེན་དེ་མཐོང་གི་མི་འདུག་བ་ཁྱེད་རང་། མཐོང་གི་མེད་པ་ཡིན་ཙང་དེ་ཡོད་མ་རེད་ཟེར་གྱི་ལག་པ་འཆང་ད། ཁྱེད་རང་ཅིག་གཡུག་གི་རེད། འོ་དེ་འདྲ་བོ་དེ་འདྲ་མེད་འགྲོ་བསམ་གྱི་འདུག་དེ་ངས་དེ་ག་སེ་ཡང་རིག་པའི་རིག་རྩལ་བྱས་ནས་དེ་ག་སེ་བཤད་ཀྱི་མེད་ད། དུས་རབས་ཕལ་ཆེར་16མིན་འགྲོ་དེ་འདྲ་གཅིག་ནས་ནང་ལ་སློབ་དཔོན་སངས་རྒྱས་གསང་བ་གུ་ཧྱ་གརྦྷ་ཟེར་ཅིག་རྒྱ་གར་གྱི་སློབ་དཔོན་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་འདུག་བ། དེ་ཁ་ཤས་ཀྱིས་ཟེར་ན་བོད་ལ་ཕེབས་ཡོད་རེད་ཟེར་གྱི་འདུག་ཁ་ཤས་ཟེར་ན་བོད་ལ་ཕེབས་ཡོད་མ་རེད་ཟེར་གྱི་འདུག་གང་ཅི་ཁོང་གིས་བྲིས་བཞག་པ་དེང་སང་ཡོད་རེད་དེ། དེའི་ནང་ལ་ཨ་ནི་དཔེ་དེ་རྒྱལ་པོ་ལ་བསླབ་བྱ་ཡིན་ཟེར་གྱི་འདུག་བློན་པོ་ལ་བསླབ་བྱ་ཡིན་ཟེར་གྱི་འདུག་བོད་ཀྱི་བུད་མེད་ལ་བསླབ་བྱ་ཡིན་ཟེར་གྱི་འདུག་དགེ་འདུན་ཚོ་ལ་བསླབ་བྱ་ཡིན་ཟེར་བསླབ་བྱ་རིམ་པ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། འོ་དེའི་ནང་ལ་ཁོང་གིས་འདི་ཡོད་རེད། འགྲོ་བ་རིགས་དྲུག་མཐོ་དམན་གང་སྐྱེ་ཡང་། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། འགྲོ་བ་རིགས་དྲུག་ཁྱོད་རང་ག་འདྲས་ཅིག་སྐྱེ་བ་ཡིན་ན་དབང་ཆེ་ཤོས་དེ་རིག་པའི་རྒྱལ་མོ་ཟེར་དུས་སེམས་ཟེར་མཁན་དེ་རེད་ལབ་རེད། ད་ནི་སེམས་ཟེར་མཁན་དེ་ག་རེ་རེད་ཟེར་ན། འགྲོ་བ་རིགས་དྲུག་མཐོ་དམན་གར་སྐྱེ་ཡང་། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། ག་རེ་ཟེར། དེ་འདྲས་ཡིན་ཙང་ག་རེ་ཟེར། སེམས་ནི་ཁང་བྲིས་གློག་དང་དྲིལ་བུ་འདྲ་ཟེར་ལབ་རེད། འདི་དཔེ་སྦྱར་ས་དེ། སེམས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན་ཁང་པའི་ནང་གི་སྤྲེའུ་འདྲ་བོ་ཅིག་རེད་ལབ་རེད། ཁང་པའི་ནང་དུ་སྤྲེའུ་འདྲ་བོ་ཟེར་ག་འདྲས་ཅིག་སྦྱར་རེད་ཟེར་ན། ཁང་པ་ཅིག་བྱས་ནས་འདི་ལ་སྒེའུ་ཁུང་འདྲ་ཅིག་ལྔ་དྲུག་ཅིག་བྱས། དེའི་ནང་ལ་སྤྲེའུ་གཅིག་རང་ཅིག་བཅུག་བཞག་ན། སྤྲེའུ་དེ་ཕྱི་ལོགས་དོན་གཉེར་བྲོས་ནས་ཁོ་སྒོ་ནས་མ་ཐར་སྒེའུ་ཁུང་ནས་མ་ཐར་ད་ཁོ་དོན་གཉེར་བྲོས་ཡོད་དུས་ཡར་ཟེར་རྒྱུག་ཡ་གི་སྒེའུ་ཁུང་ནང་ནས་མགོ་འཇུ་ས་ཅིག་བྱས་མར་ཟེར་རྒྱུག་མ་གི་སྒེའུ་ཁུང་ནང་ནས་མགོ་འཇུ་ས་ཅིག་བྱས་དེ་འདྲ་བྱེད་ཀྱི་རེད། བྱེད་དུས་ཕྱི་ལོགས་མི་བསྡད་མཁན་གྱི་བསམ་བློ་ནང་ལ་ཁང་པ་དེ་ནང་ལ་སྤྲེའུ་མང་པོ་ཞིག་འདུག་བ་བསམ་གྱི་རེད། སྤྲེའུ་མང་པོ་ཡོད་མ་རེད། གཅིག་རང་རེད། དེ་ནང་བཞིན་སེམས་དེ་གཅིག་རང་རེད། ཁོ་གི་བྱ་ལས་ཆ་ནས་ནི་སེམས་དང་སེམས་བྱུང་དང་གཅིག་དང་ཟེར་ནས་འགྲེལ་བཤད་བརྒྱབ་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲས་རེད། བྱས་ཙང་སེམས་ནི་ཁང་པའི་སྤྲེའུ་དང་ནི་གློག་དང་ཟེར་སྦྱར་འདུག་བ། དེ་གློག་ལ་དཔེ་སྦྱར་དང་འདུག་སེ་སྦྱར་རེད། རེད་བ། དེ་འདྲས་ཡིན་ཙང་ཁོང་གིས་ད་དུང་ག་རེ་ཅིག་བཤད་ཟེར་ན། ད་དེ་ང་དམིགས་བསལ་གྱི་དེང་སང་ཚན་རིག་མཉམ་དུ་བགྲོ་གླེང་བྱེད་དུས་ང་དེ་དཔེ་ཕན་ཐོགས་འདུག་ཁོང་ག་རེ་ལབ་ཟེར་ན། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ། སེམས་ཀྱི་མཚན་ཉིད་ཤེས་པ་མཆོག་ཅེས་བྱའོ་ཟེར་ལབ་རེད། རྫས་ཀྱི་ཤེས་པ་ཟེར་ན་ད་དེང་སང་གི་ཚན་རིག་པས་བརྟག་དཔྱད་བྱས་འདུག་གི་དངོས་པོ་ཡོད་རེད་པ། རྫས་དེ་འདྲས། མེ་ཊར་ཟེར་གྱི་འདུག་བ། རྫས་དེ་ཚོའི་ནང་ལ་བརྟག་དཔྱད་བྱས་ནས་གཅིག་འདུག་རྡུལ་ཕྲན་རེད་ཤག་དེ་ནི་ག་རེ་ཟེར་རྡུལ་རེད་ཤག་ད་ག་རེ་ལབ་ན་མང་པོ་ཅིག་ལབ་དེ། གློག་རྡུལ་རེད་ཤག་ཕོ་རྡུལ་རེད་ཤག་མོ་རྡུལ་རེད་ཤག་ག་རེ་ལབ་ན་བརྟག་དཔྱད་བྱས་ནས་ལབ་བསྡད་ཡས་དེ་ཡག་པོ་རེད་དེ། དེ་སློབ་སྦྱོང་དེ་སྐྱོ་བོ་རེད་ཟེར་ལབ་རེད། རྫས་ཀྱི་སྐོར་ལ་སློབ་སྦྱོང་ཤེས་དེ་སློབ་སྦྱོང་སྐྱོ་བོ་རེད་ཟེར་ལབ་འདུག་བ། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ་ཟེར། སེམས་ཀྱི་མཚན་ཉིད་ཤེས་པ་མཆོག་ཅེས་བྱའོ་ཟེར། སོ་སོའི་སེམས་ཀྱི་འགྲོ་སྟངས་འདི་ཚོའི་སྐོར་ལ་ཡག་པོ་ཅིག་ཤེས་སོང་ད་མི་འདི་དངོས་གནས་ཡོན་ཏན་ལ་ད་ཕྱུག་པོ་རེད་ཟེར་ལབ། འདི་ཚོ་དངོས་གནས་འདི་ངས་བསམ་བློ་བཏང་བ་ཡིན་ན་ཧ་ལས་གི་ད་ང་ཚོ་ནང་ཆོས་ཀྱི་གཟིགས་བྱེད་ཟེར་ན་རེད། དངོས་ཡོད་གནས་ཚུལ་ད་ག་རང་རེད་འདུག་བ། ང་ཚོ་མི་མང་ཆེ་བ་ཕྱི་སྤྱི་བཏང་སྐོར་ལ་མང་པོ་ཇུས་གཏོགས་བྱས་ནས་ཞེ་པོ་བཤད་ཡོད་རེད། ད་སོ་སོའི་སྐོར་ལ་བཤད་ཟེར་ན་ཅི་ག་བཤད། མི་གཞན་དང་མཉམ་དུ་འཆམ་པོ་ཡོད་མ་ཡོད་སྐད་ཆ་བཤད་དགོས་རེད། སོ་སོ་སོ་འཆམ་གི་ཡོད་མ་རེད། དེ་ནི་ག་བ། དུས་ཚོད་དེ་མང་ཆེ་སོ་སོ་མཉམ་དུ་སྐྱེལ་དགོས་རེད། གཞན་དང་མཉམ་དུ་སྐྱེལ་དགོས་མ་རེད། སོ་སོ་གཅིག་པུ་མཉམ་དུ་སྐྱེལ་དགོས་རེད། མ་ཤི་བར་དུ་སོ་སོ་མཉམ་དུ་བསྡད་དགོས་རེད། འདི་བསྡད་ཤེས་ཀྱི་ཡོད་མ་རེད། བྱས་ཙང་བཀའ་གདམས་པའི་བླ་མ་གོང་མ་ཚོས་སྲོག་སྡོམ་བཏང་འདུག་བ། འཛམ་བུ་གླིང་གི་དཀའ་ངལ་ག་རེ་ཟེར་ན། གཅིག་པུར་སྡོད་མི་ཚུགས་པ། ཀུན་དང་འགྲོགས་མི་ཤེས་པ་ཟེར། སོ་སོ་གཅིག་པུ་བསྡད་ཟེར་ན་བསྡད་ཚུགས་པ་མ་རེད་ད། ང་ལ་དེ་འདྲའི་དྲི་བ་དྲིས་མཁན་མང་པོ་བྱུང་། དགེ་བཤེས་ལགས་ཁྱེད་རང་གཅིག་པུར་བསྡད་ཀྱི་ཡོད་པས་ཟེར། ཕྱི་རྒྱལ་དེ་ཚོ། བསྡད་ཀྱི་ཡོད་ཟེར་ལབ་རེད་བ། ཨེ་ནི། ཁྱེད་རང་དེ་ཁེར་རྐྱང་གི་ན་ཚ་ན་གི་མི་འདུག་ཟེར། དྲི་བ་དེ་བཏང་འདུག་བ། དྲི་བ་དེ་བཏང་མཁན་མང་པོ་བྱུང་། ཐེངས་མ་གཅིག་ཏུ་སན་ཧྥ་རན་སིས་ཀོ་ནས་ཡོང་ཟེར་མཁན་ཚོགས་པ་གཅིག་སླེབས་སོང་། དེའི་ནང་ལ་རྒྱ་རིགས་ཟུར་པ་ཅིག་འདུག་དེ་དཔེ་གཏམ་བཤད་སྐབས་ལ་ངས་འདི་བཤད་ས་རེད། དྲི་བ་བཏང་ས་རེད། དེ་ནས་མར་བྲོས་ནས་ཕྱི་ལོགས་སླེབས་དུས་ད་དུང་ངའི་རྗེས་ལ་རྒྱུག་ཡོང་གི་འདུག་དགེ་བཤེས་ལགས་དངོས་གནས་ཁྱེད་རང་སྐྱིད་པོ་འདུག་གས་ཟེར། Are you really happy ཟེར་གྱི་འདུག་ད་ཁོ་དེ་ག་བཤད་རེད་མ་གཏོགས་སྐྱིད་པོ་ཡོད་ཀྱི་མ་རེད་བསམ་གྱི་ཡོད་ས་རེད། དངོས་གནས་ཁྱེད་རང་སྐྱིད་པོ་འདུག་འདུག་ཟེར་ལབ་ཡིན། ག་རེ་ཡིན་ན་ཟེར། དེ་འདྲ་སྐྱིད་པོ། ང་ཉལ་ས་ཡོད་ཟེར་ལབ་ཡིན། ཁ་ལག་ཟ་ཡས་ཡོད་ཟེར་ལབ་ཡིན། ཨེ་ནི་དེ་རིག་གཞུང་ནང་ལ་ལས་ཀ་བྱེད་མི་མང་པོ་ཐུག་བྱས་ཏེ་འདི་ལས་སྐྱིད་པ་ག་རེ་དགོས་རེད་ཟེར་ལབ་ཡིན། ངས་འབོར་ཤོག་རེ་ཅིག་བཤད་ཁ་བྱས་རོ། དེ་ཁོ་ཚོས་དེ་སྐྱིད་པོ་ཟེར་དུས་མི་མཉམ་དུ་ཅིག་འཐམ་སྦྱར་བསྡད་ན་མ་གཏོགས། སྐྱིད་པོ་མེད་དེ་ངས་ཟེར་རོ་ཅིག་དེ་ནུབ་ཕྱོགས་ནང་ལ་དེ་དཀའ་ངལ་ཆེན་པོ་རེད་ར། ཁ་སང་ང་ཚོ་གི་ཀོ་བིད་19གི་ན་ཚ་དེ་ན་ཡོང་དུས་ལོ་གཞོན་པ་མང་པོ་རང་ཤི་བརྒྱབ་སོང་བ། གང་ཟེར་ན་ནམ་རྒྱུན་ཁ་ལག་ཟ་ཁང་ནང་ལ་ཟ་གི་རེད། ཨེ་ནི་མི་མཉམ་དུ་སོ་ཤི་ལ་ཟི་ཤི་ན་ཅིག་ཡར་འགྲོ་མར་འགྲོ་ཧ་ཧུ་ཟེར་ལབ་ནས། ད་དེ་འདྲ་ཅིག་ནས་ཁོ་ཀོ་བིད་19ཁོ་ཅིག་སླེབས་ཡོང་དུས། སླེབས་ནས་ད་སུས་གང་ཕྱི་ལོགས་ཐོན་ཆོག་མེད་ཟེར་བཀའ་ཅིག་བཏང་ཡོང་དུས། ཨེ་ནི་སོ་སོ་གཅིག་པུ་བསྡད་དུས་ད་ཀླད་སྟོང་རེད། ཀླད་པ་སྟོང་པ་ནང་ལོགས་སྟོང་པ་གཅིག་ཀ་ཡོད་མ་རེད་ད། དེ་ང་ཚོ་ཉེན་ཁ་ཞེ་པོ་ཡོད་རེད། བྱེད་དུས་ད་སྒོམ་རྒྱག་ཡས་ནི་མེད། བསམ་བློ་བཏང་ཡས་ནི་མེད། ད་ནམ་རྒྱུན་འཆམ་ཡས་ཁྲམ་ཡས་དེ་ཚོ་མི་མཉམ་དུ་འགྲོ་ཡས་ཚང་མ་བྱུང་མ་སོང་བསམ་ནས་སེམས་སྡུག་བྱས་ནས་ཤི་འགྲོ་གི་འདུག་བ། དེ་ཚང་མ་དཔེ་དེ་བསམ་བློ་བཏང་སྟངས་ཟེར་མཁན་དེ་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ད་ནང་ཆོས་ནང་བསླབ་ཡོད་རེད་བ། དེ་ཡག་པོ་ཅིག་ཤེས་ན་ག་བ་འགྲོ་ན་སྐྱིད་པོ་ཡོད་དེ་ངེས་ཅིག་མི་མཉམ་དུ་འགྲོ་ནའི་སྐྱིད་པོ་ཡོད། མི་མཉམ་དུ་མེད་ནའི་སྐྱིད་པོ་ཡོད། དེ་ཚོ་ད་བསམ་བློ་བཏང་སྟངས་བསླབ་ཡས་འདུག་བ། ལགས་སོ། ད་དེ་འདྲ་ཅིག་མེད་འགྲོ། ང་ལ་དེ་དུས་ཚོད་ཡོད་ལ། ཤོག་ལེ། ཡོད་ལ། ཤོག་ལེ་ལ། ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ང་སྨན་རྩིས་མཐོ་སློབ་ནས་ཡིན་དགེ་བཤེས་ལགས། དགེ་བཤེས་ལགས་ང་ག་རེ་དྲི་བ་ཞུ་འདོད་ཞུས་སོང་ན། དགེ་བཤེས་ལགས་ས་དེ་ངས་གསུངས་སོང་། རང་གི་སློབ་སྦྱོང་སྦྱང་ས་གཞི་དེ་ནས་མ་འོངས་པ་ལས་ཀ་རག་གི་ཡོད་མེད་དེ་ཏན་ཏན་ཞིག་ལྟ་དགོས་རེད་གསུངས་སོང་། ཨ་ནི། དེ་ཡང་གང་མགྱོགས་མགྱོགས་ཞིག་ལས་ཀ་རག་གི་ཡོད་མེད་དེ་ལྟ་དགོས་རེད་གསུངས་སོང་། ད་ཡང་ན་ང་རང་སློབ་སྦྱོང་སྦྱངས་བསྡད་ཡོད་ནའི་མ་འོངས་པ་ང་རང་ལས་ཀ་ག་ཚོད་ཀྱི་རག་གི་ཡོད་མེད་དེ་ཐེ་ཚོམ་ཆེན་པོ་ཡིན་རོ། ཡིན་ན་ཡང་ང་རང་ག་དུས་ནས་ཀུན་སློང་ག་རེ་འཁྱེར་གྱི་ཡོད་ལབ་ན། ད་ང་རང་གི་མ་མཐའ་ས་ནས་ང་རང་ལས་ཀ་དེ་བྱེད་ག་རེ་ང་རང་སློབ་སྦྱོང་དེ་བྱེད་བྱེད་ཕྲན་བུ་ནས་ད་ང་རང་གི་གཡས་གཡོན་དེ་ཚོ་ལ་ད། རོགས་པ་ཡིན་ན་རེད། ལམ་སྟོན་ཡིན་ན་རེད། བསླབ་བྱ་ཡིན་ན་རེད། ཨེ་འགྲོ་ཞིག་རྒྱག་ཐུབ་ཀྱི་རེད་བསམ་ནས་བསམ་བློ་འཁྱེར་ཡོད་དེ། ག་རེ་རོགས་པ་ལ། མི་ལ་རོགས་པ་བྱེད། ལའང་ག་རེ་ད་ཆུང་ཙག་ནས་ད་ང་རང་གི་གཡས་གཡོན་དེ་ཚོ་ལ་ད་ངས་ད་ཆུང་ཙག་ནས་དེ་ཕན་ཐོགས་ཀྱི་རེད་བསམ་ནས་ཀུན་སློང་ལོ་ཞིག་འཁྱེར་ར། ངས་སློབ་སྦྱོང་ལོ་ཞིག་ངས་མུ་མཐུད་ཞིག་ཡོད་སེམས་ཤུགས་དེ་ག་རང་ནས་འཁྱེར་གྱི་ཡོད་ཞུ་ཡོད་རོ། ད་ངས་བསམ་བློ་བཏང་ན་དེ་བརྒྱ་ཆ་ག་ཚོད་ཞིག་འགྲིག་ཡོད་ན་འོ་དེ་ང་དོགས་པ་ཆེན་པོ་འདུག་དགེ་བཤེས་ལགས་ཅིག་གསུང་རོགས་གནང་ཞུ། ཐུགས་རྗེ་གནང་། ད་ཕྱོགས་གཅིག་ནས་ང་ཚོ་མི་ཚང་མ་གི་བསམ་བློ་གཏིང་ཟབ་པོ་བཏང་ཐུབ་ཀྱི་མེད་ཙང་ཨ་ནི་ཁ་ཡོད་ལག་ཡོད་ལས་ཀ་དེ་རག་པ་བྱེད་དགོས་རེད་ཟེར་ངས་ལབ་དགོས་རྒྱུ་མཚན་དེ་རེད། སྤྱི་བཏང་གི་སྐད་ཆ་རེད། ད་ཁྱེད་རང་གི་བསམ་བློ་བཏང་སྟངས་འདྲ་བོ་མི་ལ་རོགས་པ་བྱེད་སེམས་ཤུགས་དངོས་གནས་དྲང་གནས་ཡོད་ན་ཁྱོད་རང་ལས་ཀ་དཀའ་ངལ་ཡོད་མ་རེད། ལས་ཀ་དཀའ་ངལ་མེད་པ་མ་ཟད་ཁྱེད་རང་མི་ཆེན་པོ་ཆགས་ཡི་ལམ་ཁ་འཛུལ་ཚར་རེད། ཡིན་སྟངས་ག་འདྲས་ཟེར་ན། ད་ངས་འདི་ལུང་ཅིག་དྲངས་དགོས་རེད་བ། ད་མར་ཊིན་ལུ་ཐར་ཀིང་ཟེར་ཏེ་ངས་འདི་ཐིའུ་དྲངས་ཏེ་ཡོད་དེ། ཁོས་འདི་ལབ་རེད། You can all become great because you can all serve ཟེར་ལབ་རེད། ཧང་སང་ཡི་སྐད་ཆ་འདི་ཚོ། ཁྱོད་ཚོ་ཚང་མ་མི་ཆེན་པོ་ཆགས་ཐུབ་ཡོད་རེད་ཟེར། ག་རེ་ཟེར་ན་ཁྱོད་ཚོ་ཚང་མས་ཀྱི་མི་གཞན་དག་ཞབས་ཕྱི་ཞུ་ཐུབ་རེད་ཟེར། ཧ་ལས་རེད་བ་གཏམ་དཔེ་འདི་ཚོ། ཞབས་ཕྱི་ཞུས་མི་གཞན་དག་གི་ཞབས་ཕྱི་ཞུ་ཟེར་དུས་དེ་ལས་རླབས་ཆེ་ཡོད་མ་རེད་བ། མི་གིས་ཁྱོད་རླབས་ཆེན་རེད་མི་ཆེན་པོ་རེད་ཟེར་ནས་ཁྲི་མཐོན་པོ་ཅིག་སྒང་ལ་བཞག་ངོས་འཛིན་བྱེད་དགོས་མ་རེད་བ། དོན་ལ་དེ་ལས་གལ་ཆེ་ཡོད་མ་རེད་བ། ནང་ཆོས་ནང་ལ་ཡིན་ན་བྱང་ཆུབ་སེམས་དཔའི་བསམ་བློ་འདི་ལས་གལ་ཆེ་ཡོད་མ་རེད་བ། དེ་འདྲས་ཀྱི་ཁྱེད་རང་གི་བློས་བཏང་ཅིག་བྱས་ན་ཁྱེད་རང་ལས་ཀ་མ་རག་གི་དཀའ་ངལ་ཅི་ག་ཡོད་མ་རེད། ད་ང་ཚོ་མང་ཆེ་རང་དོན་ལ་ཁྲིད་དེ་ཡོད་རེད་བ། རང་དོན་ལ་ཁྲིད་དེ་དེ་ནི་ག་ཚད་བྱས་ན་ཡོང་གི་ཡོད་མ་རེད་ཞེ་དྲག་ཁེ་བཟང་ཅིག་རག་གི་འདུག་མི་འདུག་གྱོང་རག་ས་འདུག་མི་འདུག་དེ་འདྲས་རྐྱང་ཅིག་བསམ་བློ་བཏང་དེ་དུས་ཏེ་སོ་སོ་བློས་བཏང་བྱས་ནས་ཕར་ཐོན་ནས་ལས་ཀ་ཅིག་བྱས་ད་ཁྱོད་རང་ཡར་ཤོག་མར་ཤོག་ཟེར་ངེས། དཔེར་ན་དཔག་ཚོད་ང་ཚོ་རུ་བྱས་ན་ཡར་ཤོག་མར་ཤོག་ད་དེ་རིང་ཉིན་གུང་ཁ་ལག་ཕི་རི་རེད། ཡང་དཔེ་མཚོན་ཏོག་ཙམ་བཞག་ན་མ་གཏོགས་རེད་བ། དཔེ་མཚོན་ཏོག་ཙམ་བཞག་ན་མ་གཏོགས་ཡིད་ཆེས་ཀྱི་མ་རེད་ཁྱོད་རང་། ཁ་སང་ཉི་མ་འགའ་ཤས་ཕྱིན་རེད། ཚང་མ་འདི་བསྡད་ས་དང་ཁ་ལག་ཚང་མ་མིའི་གྲ་སྒྲིག་བྱས་ལྷོད་ལྷོད་ཅིག་བསྡད་དགོས་འདུག་དངོས་གནས་འདི་ལྟ་དཔེ་མཚོན་གཅིག་ཆུང་ཆུང་ཡིན་གྱི་རེད་དེ། དེ་འདྲའི་འདྲ་བོ་འདྲ་ཞིག་རེད་ད། དངོས་གནས་དྲང་གནས་རེད། བློས་བཏང་བྱས་ད། ག་ཚོད་ཟེར་བློས་བཏང་བྱས་ན་དེ་ཁྱད་མཚར་དངོས་ཡོད་གནས་ཚུལ་དངོས་པོའི་གནས་ཚུལ་གྱི་འགྲོ་སྟངས་ཟིན་དེ་དཔེ་རེད་བ། རྗེ་བཙུན་མི་ལ་ནང་བཞིན་བློས་བཏང་བྱེད་མཁན་མེད་བ། རྗེ་བཙུན་མི་ལ་གིས་མི་དགོས་རྐྱང་རྐྱང་ལབ་ནས་འགྲོ་ནས། མི་དགོས་ཟེར་ན་ཆག་ཆག་ཆག་ཟེར་རོ། དཔེ་ཚང་མ་ཁོང་ལ་ཐོབ་བསྡད་ཡོད་རེད་བ། ང་ཚོ་དགོས་དགོས་དགོས་ཟེར་ལབ་བྱས་ནས་དགོས་རག་ཡས་ཅི་ག་མེད་རྒྱུ། དེ་ག་རེ་ཟེར་ན་བློས་བཏང་ཅི་ག་བྱེད་ཐུབ་ཀྱི་མ་རེད་བ། ཇི་ཙམ་གྱིས་བློས་བཏང་བྱས་པ་དེ་ཙམ་གྱིས་ཀྱི་ཚུར་རག་ཡོང་ཡས་ཅིག་དེ་དངོས་ཡོད་གནས་ཚུལ་ཡིན་ས་རེད་བ། དཔེར་ན་གཞན་ལ་བྱམས་སྙིང་རྗེ་སེམས་གཏིང་ནས་བྱས་ན་ད་ག་ནང་བཞིན་གྲོགས་པོ་གྲོགས་མོ་འཆམ་པོ་ཡོད་མཁན་རོགས་པ་བྱེད་མཁན་རང་བཞིན་ཡོང་བསྡད་མཁན་ཅིག་དེའི་ལྡོག་ཕྱོགས་ག་ཚོད་མགོ་བདེ་བོ་བྱས་ནས་རང་རྐྱང་རྐྱང་བསམ་བློ་བཏང་ནས་གྲུང་པོ་བྱས་ན་ཕར་ཕྱོགས་མི་དེ་ཚོ་ལྐུགས་པ་ལྐུགས་རྐྱང་མ་རེད་ད། ཁོ་ཚོས་ལམ་སང་ཤེས་ཀྱི་འདུག་མདོག་མདོག་མ་བྱས་ན་ཁོ་ཚོ་རྫི་ཕོག་ས་རེད། ད་གཟབ་གཟབ་མ་བྱས་ན་ཁོ་ཚོ་དེ་འདྲས་ཀྱི་ཡིན་ཙང་རྫི་ཕོག་ས་རེད། ཅི་འདྲ་ཐག་རིང་སེ་བསྡད་ཀྱི་རེད་དེ་ཡོང་ངེས་ཡོད་མ་རེད་དེ། དེ་ཚོ་ཚང་མ་འདི་རེད་ད་དཔེ་དེ་ཁྱོད་རང་དཔེ་བསམ་བློ་གཏོང་དཔེ་ཡག་པོ་རེད་དེ་ཚོ། ད་ཡིན་ན་ཡང་ཁྱོད་རང་གི་འདི་ཅིག་སོ་སོ་ལག་ཤེས་ག་རེ་སྦྱངས་ན་ཁོར་བལྟས་པས་ཁོ་ཡའི་ལས་ཀ་རག་པ་བྱེད། དེ་གང་ཁྱོད་རང་ཞབས་ཕྱི་ཞུ་ཡའི་བསམ་བློ་འདི་ཚོ་ཡོད་ན་ཁོ་ག་རེ་ཟེར་བ་རེད་ཡག་ཤོས་འདི་རེད་བ། ལགས་སོ། ད་དེ་རིང་འདི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དགེ་བཤེས་ལགས་དེ་ཆེད་དུ་གཉེར་ནས་ནང་ཆོས་ངོ་སྤྲོད་ལ་ཡང་ཆིབས་བསྒྱུར་གནང་བ། དེའི་ཐོག་ལ་ཕེབས་པའི་ཨ་ནི་དེ་མཐོ་སློབ་གཉིས་ཀྱི་སློབ་མ་དང་ལས་བྱེད་ཚོ་ལ་ཡང་ཨ་ནི་དགེ་བཤེས་ལགས་ཀྱི་ངོས་ནས། ད་ནང་ཆོས་ངོ་སྤྲོད་ཟེར་ན་ང་ཚོ་ཉིན་རེའི་མི་ཚེ་དང་འབྲེལ་བ་ཡོད་པ། དངོས་གནས་དྲང་གནས་ཧ་ལས་པའི་གོ་བདེ་པོ། སེམས་ལ་ཟུག་པོ། དངོས་གནས་སོ་སོའི་སེམས་ནང་ལ་ཡ་གཅིག་ག་རེ་ཟེར་འཆར་སྣང་དུ་མ་སོང་ན་དཔེ་གསལ་པོ་ཡོད་བསྡད་མཁན་གྱི་དེ་འདྲ་གྱི་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་ཡ། ཨ་ནི་མཐོ་སློབ་གཉིས་ཀྱི་ལས་བྱེད་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་དགེ་བཤེས་ལགས་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་བཅས་ཀྱི་ཆོས་རིག་ལས་ཁུངས་ཀྱི་སྣེ་ཤན་པ་དང་བསྟན་འཛིན་ནོར་བུ་ལགས་ད་གིན་དེ་ངོ་སྤྲོད་གནང་བ་ནང་བཞིན་བྱས་རྗེས། ཆོས་རིག་ལས་ཁུངས་ངོས་ནས་མཐོ་སློབ་ཁག་ལ་ཡང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི། ད་དེ་རིང་ང་ཚོ་སྟབས་ཉེས་པ་ཅིག་ལ་ང་ཚོ་གུང་སེང་དུས་ཚོད་འཁེལ་བྱས་ང་ཚོ་སློབ་ཕྲུག་ཕལ་ཆེ་བ་ཕྱི་ལོགས་ལ་གུང་སེང་ཡིན་སོང་ཙང་ང་ཚོ་དེ་ག་ལ་བྱེད་མཁན་ཚོ་བྱས་སོང་། ཡིན་ན་མ་འོངས་པ་ལ་འདི་འདྲའི་རིགས་དེ་དུས་ཚོད་ཐུང་ཐུང་མིན་པར་དཔེར་ན་ང་ཚོ་མཐོ་སློབ་འདི་ལྟ་བུ་ཡིན་ན་དེ་ནས་ག་ལ་ག་ཙམ་ཆེན་པོ་ཆགས་བསྡད་ཡོད་རེད། ཁོར་ཡུག་ཨོ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཉི་མ་གཉིས་གསུམ་གྱི་ལས་རིམ་དེ་འདྲ་བཟོས་ནས་གོ་སྒྲིག་གནང་ནས་བྱེད་ཐུབ་པ་ཡིན་ན་ང་ཚོ་འདི་གོ་སྒྲིག་བྱས་ལ་དཀའ་ངལ་ཡོད་མ་རེད། ཨ་ནི་དགེ་བཤེས་ལགས་ལྟ་བུ་ཞིག་ཕེབས་པ་ཡིན་ན་ང་ཚོ་འདི་སྦེང་ལོར་རེད། མེ་སོར་རེད། ཁྱབ་ཁོངས་ལ་ཡ་བོད་རིགས་སློབ་མ་དཔེ་མང་པོ་ཡོད་རེད། དེ་ནས་ང་ཚོ་དེ་འདྲའི་གོ་སྒྲིག་བྱས་ཟབ་སྦྱོང་གི་རྣམ་པའི་ཐོག་ནས་དེ་འདྲའི་བྱུང་ཐུབ་པ་ཡིན་ན་དངོས་གནས་དྲང་གནས་བྱས་ཀྱི་ཕན་ཐོགས་བླ་ན་མེད་པ་ཡོང་ཡ་དེ་འདྲ་རེད་བསྡད་ཤག་དེ་རིང་འདི་ཞུ་དགོས་ཡ་དེ་དགེ་བཤེས་ལགས་འདི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གྱི་འགན་འཛིན་ཡིན་པའི་ཆ་ནས་ཅིག་ཞུ་གི་ཡོད། དེ་ག་ནང་བཞིན་འདི་ཆོས་ལྡན་གྱི་སྐུ་ཚབ་ཕེབས་བསྡད་ཡོད་དུས་ང་ཚོའི་འཚོ་བ་དང་དགོས་དམིགས་དང་གནས་སྟངས་འདི་ཅིག་གཟིགས་པ་དང་གསན་པ་ཡིན་ན། མ་འོངས་པ་ལ་ཆོས་བྱེད་བསྟེན་ཡག་ལ་དེ་འདྲའི་ཕན་ཐོགས་ཡོད་རེད་བསམ་དྲན་གྱི་འདུག་དེ་དངོས་གནས་སེམས་ཀྱི་གཏིང་ནས་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་ཡང་ང་ཚོ་ལས་རིམ་དེ་འདྲའི་བསྒྲིགས་ཏེ་ངེས་པར་དུ་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་དེང་སང་འཛམ་བུ་གླིང་འཕྲུལ་ཆས་དུ་བ་དཔེ་ཆགས། ཨ་ནི་གཅིག་དྲ་རྒྱའི་དུས་རབས་ཡིན་མི་སྲིད་སོང་ཙང་སེམས་མི་གཡེང་ས་དང་ནོར་འཁྲུལ་འགྲོ་ས་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་ང་རང་ཚོ་ནམ་རྒྱུན་སྤྱིར་བཏང་སློབ་གྲྭ་རྒྱབ་པ་ནང་བཞིན་རྒྱབ་ཀྱི་བསྡད་ན་སེམས་ལ་ཟུག་ཡ་ལ་ཁག་པོ་ཡོད་རེད། དཔེ་སྟོན་བསྟན་ཡང་ཁག་པོ་ཡོད་རེད། ན་དེ་དགེ་བཤེས་ལགས་ཕྱི་ནང་གཉིས་ཀའི་ཐོག་ནས་ཤེས་ཚད་ཕུན་སུམ་ཚོགས་པ་ཡོད་པ། འཛམ་བུ་གླིང་ག་ས་ག་ལ་ཆིབས་བསྒྱུར་གནང་ནས་ཉམས་མྱོང་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་འདི་འདྲའི་གི་མི་གཅིག་གིས་མར་གསུངས་ཡོང་དུས་གང་ལ། ཨ་ནི་ཕྱོགས་གཉིས་ཀའི་ཐོག་ནས་དཔྱད་པ་ནས་མར་གསུངས་བྱས་ནས་མར་གསུངས་ཡོང་བ་དེ་སེམས་ལ་བབ་པ་བློ་ལ་ཟུག་པོ། དོན་དངོས་པོའི་གནས་ཚུལ་ལ་ཕན་ཐོགས་ཡ་ཞེ་པོ་ཅིག་ཡོང་ཡ་འདི་ང་ཚོ་ནམ་རྒྱུན་ནས་མཐོང་བསྡད་ཀྱི་ཡོད་ལ། དེ་རིང་དམིགས་བསལ་ང་ལ་དམིགས་བསལ་ཚོར་བ་འདྲ་པོ་ཆེན་པོ་བྱུང་། དེ་འདྲ་ཡིན་ཙང་དགེ་བཤེས་ལགས་ལ་དམིགས་བསལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་མཐོ་སློབ་ཀྱི་ངོས་ནས་ང་ཚོ་དགེ་བཤེས་ལགས་ལ་གཏོང་མིན་ཙམ་ཅིག་ཕུལ་ཡ་ནི་སློབ་སྤྱི་མཆོག་ལ་ཕུལ་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་བསྟན་འཛིན་ནོར་བུ་ལགས་ལ་ཅིག་ཕུལ་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་འདི་གྲོལ་བ་དང་གསོལ་ཇ་བཞེས་ཐོག་ཡོད། ཚང་མ་ལོག་སྟེ་གསོལ་ཇ་བཞེས་ཐོག་ཞུ་རོགས་གནང་ཞུ་ཡ་ཡིན། སྨན་རྩིས་ཁང་མཐོ་སློབ་སློབ་མ་ཚོ་འདི་གསོལ་ཇ་བཞེས་ཐོག་མཆོད་ནས་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།